རྒྱུན་གནས་ཐུབ་པ་ཅིག་རང་ཁ་རང་གསོ་ཞིག་བཟོ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་དུས་ལ་སླེབས་འདུག་ཟེར་ནས་འདི་ག་འདྲ་བཟོ་དགོས་རེད་ཟེར་འདི་སྐོར་ལ་ཡ་ངས་དོན་ཚན་ལྔ་གི་ཐོག་ནས་བཤད་ཡ་ཡིན་ཏེ། ལྷག་པར་དུ་ད་ལོ་ཨ་རིའི་གཞུང་གི་རོགས་ཚོགས་འདི་ཆད་ཡོང་དུས་སྒང་ལ་ཡ། ང་ཚོ་བོད་མིའི་སྒྲིག་འཛུགས་དང་རྒྱ་བལ་འབྲུག་གསུམ་ནང་བོད་པའི་སྤྱི་ཡོངས་ཀྱི་ཆབ་སྲིད་ཐོག་ནས་ཡིན་ནའི་རེད། འཛིན་སྐྱོང་ཐོག་ནས་ཡིན་པ་ནི་རེད། གཞིས་ཆགས་བརྟན་ལྷིང་ཐོག་ནས་ཡིན་པ་ནི་རེད། ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། ང་ཚོ་སྐྱབས་བཅོལ་སླེབས་ནས་ད་ལོ་66་འདུག་འགྲོ་གི་ཡོད་རེད་དེ། ད་ལྟ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཞེ་པོ་ཅིག་ད་ལྟ་ང་ཚོས་ཀྱིས་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་དེ། གང་ལྟར་གང་བྱས་རང་ཁ་རང་གསོ་འདི་བཟོ་ཐུབ་ཡོད་མ་རེད་དེ། ལོ་66་ཕྱིན་ཡོད་དེ། ད་ལྟ་ཡིན་པ་ནི་93%ཙམ་ཅིག་ཨ་ནི་ཕྱིའི་རོགས་དངུལ་བརྟེན་བསྡད་དགོས་ཡ་དེ། ད་ཚོགས་པ་ག་འདྲ་ཞིག་ཡིན་པ་ཡིན་ན་དེ་ཛ་དྲག་པོ་རེད་བསམ་གྱི་ཡོད་རེད་ངས་དེ། ལྷག་པར་དུ་ད་ད་ལོ་ཨ་རིའི་ཌོ་ལར་ས་ཡ་14་དེ་རྒྱ་གར་ཚུར་བསྒྱུར་བ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་གི་སྔོན་རྩིས་སྒོར་མོ་ས་ཡ་3360་རེ་གྲངས་ཆགས་ཀྱི་ཡོད་རེད། འདི་ནང་ནས་ཨ་ནི་བརྒྱ་ཆ་30་སོ་གྲངས་ཤིག་ཆགས་ཀྱི་ཡོད་རེད་འདི། རྒྱ་གར་སྒོར་མོ་ས་ཡ་1400་ཙམ་ཞིག་འདི་གློ་བུར་མེད་པ་ཆགས་འགྲོ་དུས་རང་བཞིན་གྱིས་ད་ལས་གཞི་ག་རེ་ཐོག་ལ་ཡིན་པ་ཡིན་ན་མང་པོ་ཅིག་ཕྱིར་བསྡུ་བྱེད་དགོས་ཡ་དེ་རང་བཞིན་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ད་མ་འོངས་པ་ལ་ཡ། ད་ལྟ་ང་ཚོ་བསམ་བློ་བཏང་བྱས་ནས་བོད་མིའི་སྒྲིག་འཛུགས་འདི་རང་ཁ་རང་གསོ་ཅིག་བརྒྱ་ཆ་100་ཐམ་པ་དེ་ད་ཚོགས་པ་ག་འདྲ་ཞིག་ནས་ཡོང་ཡ་ཡོད་མ་རེད་དེ། ཡིན་ནའི་བརྒྱ་ཆ་50་60་བར་དུ་རང་ཁ་རང་གསོ་བཟོ་ཐུབ་ཡའི་ཐོག་ལ་ཡ་འབད་བརྩོན་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད་དེ། བཀྲ་ཤིས་བདེ་ལེགས་མི་མང་། སོ་ད་རིང་གི་ལེ་ཚན་འདི་རང་ཁ་རང་གསོ་ཡིན། འདི་དང་མཉམ་དུ་ཨ་ནི་ད་ཁོ་རང་གིས་གསུངས་པ་ནང་བཞིན་ད་ང་ཚོ་བཙན་བྱོལ་ལ་ཡོང་ནས་ལོ་60་གི་འདི་ནང་ལ་ཨ་ནི་ང་ཚོ་གིས་རང་ཁ་རང་གསོ་ཅིག་བཟོ་ཐུབ་ཡོད་མ་རེད། ད་དུང་ཡིན་ནའི་ཐབས་ཤེས་ཅིག་བྱས་པ་ཡིན་ན་ཨ་ནི་ཁོ་རང་ལ་རྒྱུ་མཚན་དྲང་ཡ་ཡོད། འདི་དང་མཉམ་དུ་བརྒྱ་ཆ་100་ཆ་མ་ཐུབ་ནའི་བརྒྱ་ཆ་40་50་ཅིག་ཆགས་ཡ་ཡོད་རེད་ས། ངས་ལབ་པ་ཡིན་ན་བརྒྱ་ཆ་100་མ་གཏོགས་དེ་ལས་ལྷག་ཙམ་བྱེད་ཐུབ་ཡ་གི་ནུས་པ་དེ་ང་རང་ཚོ་བོད་མི་རིགས་ལ་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་ང་རང་ཚོ་བོད་མི་རིགས་དེ་མི་རིགས་གཞན་དང་མ་འདྲ་བ་གི་ཨ་ནི་དཀའ་ལས་རྒྱབ་ཐུབ་མཁན་ལྟོ་གོས་གྲུང་པོ། ཨ་ནི་དེ་འདྲས་ཅིག་ཡིན་དུས་སྒང་ལ། ཨ་ནི་ག་ལབ་དགོས་རེད། ག་རེ་བྱས་ནས་བྱེད་ཐུབ་ཡག་གི་ནུས་པ་ཡོད་ཡིན་ཙང་ད་རིང་གི་ཉིན་མོ་ལ་ང་རང་ཚོ་ཕྱི་རྒྱལ་ག་པར་འགྲོ་སོང་ནས་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་མི་རིགས་རེད། དྲང་པོ་དྲང་བཞག་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚིག་མར་དཀའ་སྡུག་མྱངས་ཐུབ་མཁན་རེད། དཀའ་ལས་རྒྱབ་ནས་བཟོ་མཁན་གྱི་དཀའ་ལས་རྒྱབ་ནས་ལས་ཀ་ལས་ཐུབ་མཁན་གྱི་མི་རིགས་རེད་ལབ་ནས་ཨ་ནི་ང་རང་ཚོ་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་བདག་པོ་རྒྱག་གི་ཡོད་རེད། མི་མང་ཁྱེད་རང་ཚོ་གིས་ཧ་གོ་གི་རེད། ངས་འདས་པའི་བཙན་བྱོལ་བོད་བསྒྲགས་ནང་ལོགས་ལ་ངས་དེ་ཐེངས་མང་པོ་བཤད་ཚར་བ་ཡིན། དེ་ག་གཅིག་པུ་ཚིག་མར་ངས་རང་ཁ་རང་གསོ་གི་སྒང་ལ་ངས་ཀྱི་སྐབས་གཅིག་ལ་ངས་བཤད་མྱོང་ཡོད། ཐེངས་མང་པོ་བཤད་མྱོང་ཡོད། ད་ད་རིང་དེ་ཚང་མས་ཀྱི་ཁ་བཀྱག་ནས་ཡོང་ནས་ཨ་ནི་རང་ཁ་རང་གསོ་ལབ་འོ་མ་ཟད་རང་ཁ་རང་གསོ་ཕྱོགས་གཅིག་ནས་བྱེད་དགོས་ཀྱི་ཡོད་པ་དང་བྱེད་དགོས་ཡ་དང་ཨ་ནི་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཉེ་ཆར། ད་ཨ་རི་གིས་ཨ་ནི་ང་ཚོ་ལ་རོགས་དངུལ་སྤྲད་པའི་འདི་སྒང་ལ་ཨ་ནི་ཡ་ལ་བཙུགས་ས་ནང་བཞིན་དང་ལག་པ་ཕྱིས་ས་ནང་བཞིན་ཅིག་བཟོ་གི་འདུག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ང་རང་ཚོ་གིས་རང་ཁ་རང་གསོ་བྱེད་དགོས་ཡ་དེ་མི་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལ་མ་བལྟས་པ་ང་རང་ཚོ་སོ་སོས་ཀྱི་རྐང་པ་ལ་ལངས་དགོས་པ་དེ་ད་ག་རེད། རེད་བ། སོ་སོ་གི་རྐང་པ་ལ་ལངས་དགོས་ཀྱི་རེད་མ་གཏོགས་འདས་པའི་ལོ་56་དང་60་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་བོད་ནས་དང་པོ་མར་ཡོང་དུས་སྒང་ལ། ད་ས་ཆ་དེ་མི་གི་ལུང་པ་རེད། ཁ་ལག་ཟ་སྟངས་ལ་ཡང་ང་རང་ཚོ་འཐུས་ཤོར་ཤོར་གི་ཡོད་རེད། ཁ་ལག་ཟ་སྟངས་བཏུང་སྟངས་ཤེས་ཀྱི་ཡོད་མ་རེད། ཚ་གྲང་སྙོམས་མ་ཐུབ་ནས་ནད་ན་ནས་ཤི་སྐྱོ་མང་པོ་ཡོད་རེད། རེད་བ། དེ་ཚང་མ་ཡིན་ཚར་དུས་སྒང་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་མི་གི་རྒྱལ་ཁབ་ནང་ལོགས་ལ་ཐེངས་དང་པོ་འཛུལ་བའི་གི་གོམ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་དང་མཉམ་དུ་ག་རེ་ར་ཅིག་བྱེད་དགོས་ཀྱི་འདུག་ལབ་དུས་སྒང་ལ་དེ་གི་བརྒྱུད་ནས་ང་ཚོ་ལ་གལ་སྲིད་མི་ཕྱིའི་མི་གི་རོགས་པ་ཅིག་རག་གི་འདུག་ན་དེ་འདྲ་བོ་དེ་ཡིན་ན་མ་རྩ་ཆགས་ཀྱི་ཡོད་རེད། ད་དེ་མ་རྩ་ལ་བལྟས་ནས་ང་རང་ཚོ་གི་དེ་ནས་མར་སོ་སོ་ལངས་དགོས་ཀྱི་ཡོད་རེད་མ་གཏོགས། མི་ཚེ་ཧྲིལ་པོ་ཅིག་ཨ་ནི་ད་ག་ཚིག་མ་རེད། ད་འདོད་རྒྱུད་པ་ནི་རྒྱུད་པ་བྱས་ནས་ཨ་ནི་ཚང་མ་མི་སྒང་ལ་བརྙས་ཆགས་དགོས་ཀྱི་འདུག་ཨ་ནི་ང་རང་ཚོ་གི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་བོད་བསྟན་པ་གི་ཆབ་སྲིད་དེ་མི་སྒང་ལ་གནས་དགོས་ཀྱི་འདུག་ལབ་པ་ཡིན་ན་དེ་འུ་ཐུག་ད་ཐབས་སྡུག་གི་ལས་ཀ་རེད། ད་ད་ལྟ་བར་དུ་མི་རིགས་རྒན་པའི་གི་དཀའ་ལས་རྒྱག་པ་དེ་ཁོ་རང་ཚོ་གི་དུས་དང་སྟབས་བསྟུན་ནས་ཁོ་རང་ཚོ་གི་ག་རེ་བྱེད་ཐུབ་ཐུབ་དེ་ཁོ་རང་ཚོ་གི་བྱས་པ་རེད། ད་ནས་བཟུང་པ་ང་རང་ཚོ་གི་མི་ཐུག་ནས་ཨ་ནི་དེ་ག་རང་ལ་སྐྱོར་བ་མ་ཟད། ད་སྔོན་མ་ཡིན་ན་ང་རང་ཚོ་ཕ་མ་དེ་ཚོ་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུང་གི་འདུག་ཨ། ཁོ་རང་གི་ཡུམ་ཡིན་པ་ཡིན་ནས་ཨ་ནི་ལང་ཀ་ས་ར་གི་ལ་ཨ་ནི་ལང་ཀ་བཟོ་ངེས་རེད། རྡོ་དབོར་གི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་མང་ཆེ་གི་ཕ་མ་རྒན་པ་དེ་ཚོ་གི་དེ་ག་རང་བྱས་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ངས་ཁྱེད་རང་ཚོ་ལ་མང་པོ་བཤད་ཚར་བ་ཡིན། ང་ཆུང་ཆུང་སྒང་ལ་ང་རང་ཚོ་ཚོང་རྒྱག་ནས་ཡར་རྒྱུག་མར་རྒྱུག་བྱེད་དུས་སྒང་ལ་གཞིས་ཆགས་ཁག་ནས་མི་དེ་ཚོ་ཚོང་རྒྱག་ཡག་གི་མ་རྩ་ཡང་ཡོད་མ་རེད། དེ་ལབ་དུས་སྒང་ལ་དུས་དུས་བར་དུ་དེ་བོད་གཞུང་གིས་ད་གསོས་པ་རེད་བ། ས་ཆ་གཞིས་ཆགས་ཁག་ཅིག་ཡིན་པ་ཡིན་ན་རེད། སློབ་གྲྭ་ཁག་ནང་ལ་སྤུ་གུ་ཡིན་པ་ཡིན་ན་རེད། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ད་TCV དང་མ་སུ་རི་ལ་ནས་ད་སློབ་གྲྭ་ནང་ལོགས་ལ་སྤུ་གུ་མང་པོ་ཅིག་སློབ་སྦྱོང་སྤྲད་པ་ཡིན་ན་རེད། ད་དེ་གང་ག་མ་རྩ་ཆགས་ཀྱི་ཡོད་རེད། ད་དེ་མ་རྩ་ཆགས་ནས་ཡར་སླེབས་ནས་ཨ་ནི་སོ་སོ་གི་རང་གི་ཁ་དེ་རང་གིས་གསོ་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། སོ་སོ་རྐང་པ་ལ་ལངས་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ཨ་ནི་བྱུང་ན་ལངས་པ་མ་ཟད། སོ་སོ་རྐང་པ་ལ་ལངས་པ་མ་ཟད། ད་དུང་ཡིན་ན་ཡང་དེ་དང་དེ་འདྲ་བོ་གི་ང་ཚོ་ལ་གསོ་སྐྱོང་བྱེད་མཁན་ཅིག་བྱུང་སོང་ཨ། ང་རང་ཚོ་གི་སྐྱེ་བའི་ཕ་མ་གཅིག་པོ་མ་ཟད་པ་ང་རང་ཚོ་ལ་འགན་ཆེན་པོ་ཅིག་ཡོད་ཨ། འོ་དེ་འདྲའི་བསམ་བློ་བཏང་ཤེས་ནས་ཨ་ནི་བོད་སྤྱི་པ་ལ་ཚུར་སྤུངས་མཁན་ཅིག་དགོས་ཀྱི་ཡོད་རེད། ད་རིང་གི་ཉི་མ་ལ་དེ་གང་ག་ཡོད་མ་རེད། ད་དུང་ཡིན་ན་ཡང་ཐོབ་ཐང་དང་གོ་སྐབས་འཚོལ་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འཛུལ་ཡོང་ནས་ཨ་ནི་ཁ་ཅིག་ནས་ཞུ་ཅིག་རང་ཁ་རང་གསོ་གསོ་གི་ཡིན། རང་ཁ་རང་གསོ་བྱེད་ཀྱི་ཡིན། བཟོ་ཐུབ་ཀྱི་ཡིན་ལབ་མཁན་འདྲ་བོ། ད་ཨ་ནི་ད་དུང་ཞུ་ཅིག་རིག་པ་སྒྲིམ་པའི་ལབ་དེ་དེ་ཁྲོམ་པའི་ནང་གི་སྦེག་པེག་གི་སྐད་ཆ་རེད་ལབ་ནས་ལབ། དེ་འཛམ་བུ་གླིང་ཅིག་བསྐོར་དགོས་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་ཅིག་བསྐོར་མ་མྱོང་བ་ལ། མི་གཞན་པའི་གི་མི་རིགས་མཉམ་པོ་འདྲིས་མ་མྱོང་བ་ལ། ཨ་ནི་ད་ག་ཚད་ཨ་ནི་གཞིས་ཆགས་ཁག་ཅིག་གི་ནང་ལོགས་ལ་བསྡད་ནས་ཁ་རྒྱག་པ་ཅིག་བཤད་རྒྱུ་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད་པ་དེ་ངས་ད་རིང་དེ་ལ་གསལ་བཤད་བྱེད་ཀྱི་ཡིན་ལབ་ནས། འདི་བྱས་ནས་རང་ཁ་རང་གསོ་ལབ་དེ་དང་པོ་དེ་རང་གི་ཁ་དེ་རང་གིས་གསོ་དགོས་ཀྱི་རེད། རང་གི་གྲོད་ཁོག་དེ་རང་གིས་གསོ་དགོས་ཀྱི་རེད། རང་གི་རྐང་པ་སྒང་ལ་ལངས་དགོས་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སོ་སོ་ལ་གསོས་པ་མ་ཚད་ད་དུང་ཡིན་ན་ཡང་ང་རང་ཚོ་ལ་འགན་ཅིག་ཡོད་ད། འགན་དེ་སོ་སོ་སྐྱེ་བའི་ཕ་མ་དང་ཨ་ནི་ཕ་མ་གཅིག་ནས་བྱུང་ཀྱོག་གི་སྤུན་སྤུན་ཀྱག་དང་ནང་མི་ཙམ་མ་ཡིན་པར་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་འགན་དེ་བོད་ནང་ལོགས་ལ་ཡོད་ཀྱོག་བོད་མི་མང་གི་འགན་དེ་ང་རང་ཚོ་གི་སྒལ་པ་སྒང་ལ་ཡོད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་བོད་རྩ་དོན་གྱི་དོན་དག་ལ་མི་མང་པོ་ཅིག་ཁྲག་དང་རྣག་ལུས་པ་རེད། དེ་ཚོ་ཚང་མའི་གི་འགན་དེ་ང་ཚོ་ལ་ཡོད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོང་དགོས་པའི་གི་རྒྱུ་མཚན་དེ་ང་རང་ཚོ་གི་ངོ་བོ་སྲུང་སྐྱོབ་བྱེད་ཡ་ཆེད་དུ། བོད་པ་ཟེར་མཁན་ཐ་སྙད་དེ་ང་རང་ཚོ་ངོ་བོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་ཚོ་བྱུང་བ་རེད་ད། ང་ཚོ་དེ་ག་གི་འུ་ཐུག་སྒང་ལ་སླེབས་པ་རེད། ང་རང་ཚོ་གི་རྩ་དོན་དེ་སྒྲུབ་ཡ་ལ་ང་རང་ཚོ་བོད་མི་རིགས་ཀྱི་སོ་སོ་གི་འགན་དེ་སོ་སོ་འཁྱེར་མ་ཐུབ་པ་བྱས། ང་རང་ཚོ་གི་དངོས་གནས་ག་ལབ་དགོས་རེད། ཆོས་པ། བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེའི་སྒང་ལ་ང་རང་ཚོ་གི་འདུག་སེ་བྱས་ནས་འགན་འདི་ད་ལྟ་བར་དུ་བཅོལ་བ་རེད་ད། ད་ལྟ་བར་དུ་གནང་བ་འདི་གནང་བ་རེད། ད་ནས་བཟུང་པ་ང་རང་ཚོ་གི་འཇོན་པ་བྱེད་ཀྱི་ཡིན། བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་སོ་སོ་ལ་སྙིང་སྟོབས་སྐྱེ་བ་མ་ཟད་མི་ལ་ཕར་སྙིང་སྟོབས་སྤར་ཡག་གི་དུས་ཚོད་རེད། ཡིན་ནའི་འགའ་ཤས་ཅིག་གིས་ད་འདོད་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་སྤྱི་པ་དང་བོད་མིའི་སྒྲིག་འཛུགས་དང་དེ་ནས་མ་བསྐོ་ཐབས་དང་ད་འདོད་ཨ་ན་པ་ན་ང་ཅིག་ཚུར་སྤྲད་བྱས། ཨ་ནི་ད་འདོད་ཡིན་ནའི་འདི་གི་བརྒྱུད་ནས་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཨ་ནི་པད་ཁོ་རང་ཡོང་འབབ་རེད་ལབ་པ་ཡིན་ན་ཧ་ལས་པའི་ངན་ཚབས་ཆེན་གྱི་སྐད་ཆ་རེད། ད་རིང་གི་ལེ་ཚན་འདི་ངས་འདི་སྒང་ལ་འགྲེལ་བཤད་རྒྱག་གི་ཡིན། འདི་དང་མཉམ་དུ་འདི་ག་རེ་ཆགས་ཀྱི་ཡོད་ལབ་ན། ངས་ཀྱང་ད་འོས་མི་གི་སྒང་ལ་ལངས་དེ་གི་སྒང་ནས་ང་རང་གི་རང་ཁ་རང་གསོ་གི་བསམ་ཚུལ་གཅིག་ཆགས་ཀྱི་ཡོད། དེ་ཆ་ཚང་ཆགས་ཀྱི་མེད། ད་འདི་ཆ་ཁ་གཅིག་ཆགས་ཀྱི་ཡོད། ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལ་བཤད་པ་རྒྱག་མཁན་འདི་དང་འདི་འདྲ་བོ་དེ་འདྲ་ཁ་ཤས་ཤིག་སླེབས་ཀྱི་འདུག་ན། ང་དེ་ཚོ་ལ་ལན་འདེབས་རྒྱག་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན་རོ། དེ་ག་གཅིག་པུ་ཚད་ཀྱི་མ་རེད། རང་ཁ་རང་གསོ་ཟེར་མཁན་དེ་ཨ་ནི་ཕྱོགས་གཅིག་ནས་ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལ་བཤད་བསྡད་ཡ་དེ་ང་ཚོ་དཀོར་གྱིས་འཚོས་པ་རེད་ལབ་ཡ་དེ། ཨ་ནི་ང་ཚོ་དཀོར་ལ་འཚོས་མི་དགོས་ན་བསམ་ནས། ཨ་ནི་ང་རང་ཚོ་གི་རང་ཁ་རང་གསོ། སོ་སོ་གི་ཁ་དེ་སོ་སོ་གི་གསོ་ཐུབ་པ། སོ་སོ་གི་གྲོད་པ་དེ་སོ་སོ་གི་གསོ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་བར་དུ་ཞལ་འདེབས་རག་པ་དེ་རག་པ་རེད། དེ་མ་རྩ་གི་རྣམ་པ་ལ་ལྟོས་ནས་རྐྱེན་ངན་གྲོགས་ལ་འགྱུར་གྱི་ཡིན་ལབ་ཡ་གི་ཨ་ནི་མ་རྩ་འདྲ་བོ་དེ་ཡིན་ན་ད་དེ་ཆགས་ཀྱི་ཡོད་རེད། ངས་འདི་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་པ་ཡིན་ན། ཞལ་འདེབས་ཟེར་མཁན་དེ་ཞལ་འདེབས་རེད། ཁ་ཅིག་གིས་ད་ལྟ་བར་དུ་ང་རང་ཚོ་ལ་ཨ་ནི་ག་ལབ་དགོས་རེད། དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་ཡོད། རང་བཙན་ལ་རྒྱབ་སྐྱོར་མེད་ལབ་ནས་འཛམ་བུ་གླིང་གི་བཤད་བསྡད་ཡ་དེ་ད་ད་ལྟ་བར་དུ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ལ་ཕྱོགས་གཅིག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་རང་བཙན་ལ་རྒྱབ་སྐྱོར་མེད་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་ཨ་ནི་ཚོགས་པ་ཁག་ཁ་ཤས་ཅིག་ལ་ཡར་འགྲོ་ནས་ཨ་ནི་དེ་ཚོ་ལ་ཕན་ཌིང་འདྲ་བོ་ཅིག་སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་དང་དེ་འདྲ་བོ་གི་ཞལ་འདེབས་དེ་ཚོ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོ་ལ་བར་ཆད་བཟོ་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་འདྲ་བོ་གི་ཞལ་འདེབས་དེ་ཚོ་ང་ཚོ་ལ་དད་པ་དང་དམ་ཚིག་འཕྲོག་གི་ཡོད་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་འདི་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། གཞན་པ་དོན་ཚན་གཅིག་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་མི་ཚེ་གང་ མི་ཚེ་དང་མི་རྒྱུ་ཨ་ནི་ཧྲིལ་པོ་ཅིག་ཨ་ནི་མི་གི་སྒང་ལ་གནས་དགོས་པ་བྱུང་པ་ཡིན་ན་ཁག་པོ་རེད་བ། འདི་བྱས་ནས་ཨ་ནི་རང་ཁ་རང་གསོ་བྱེད་དགོས་ཡ་གི་གནས་བབ་ལ་སླེབས་ཀྱི་འདུག་མ་གཏོགས། ང་རང་ཚོ་གི་ཁ་དང་ང་རང་ཚོ་གི་གྲོད་ཁོག་དེ་གསོས་མ་ཚར་བ་དེ་ནི་ང་རང་ཚོ་དེ་བོད་རྩ་དོན་དེ་མ་རྩ་ལ་བཙུགས་ནས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་བྱས་ནས་སོ་སོ་གི་རང་གི་ཁ་དེ་རང་གིས་གསོ་དགོས་ཡ་དང་རང་གི་གྲོད་པ་དེ་རང་གིས་གསོ་དགོས་ཡ་རང་གི་རྐང་པ་ལ་ལངས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ངས་དེ་ཅིག་ཞུ་ཡ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། མཐའ་མ། སོ་སོ་གི་འགན་འདི་སོ་སོ་འཁུར་བ་མ་ཟད། གཞན་ལ་ཕན་ཐོགས་དང་། ད་འདོད་ཡིན་ནས་ཕན་ཐོགས་བྱེད་ཐུབ་ན། སོ་སོ་གི་ཁ་དེ་སོ་སོ་གི་གསོ་བ་མ་ཟད། སོ་སོ་གི་གྲོད་པ་དེ་སོ་སོ་གི་གསོ་བ་མ་ཟད། ད་འདོད་གཞན་ལ་ཕན་ཐོགས་ཐུབ་ན་འདི་རྩེ་གྲ་རོ་བ། གཞན་མེད་ན་རོ་བ། ཨ་ནི་རང་ཁ་རང་གསོ་དང་། ཨ་ནི་སྐྱོར་ཐུབ་ན། རང་ཁ་རང་གསོ་དང་སྐྱོར་ཐུབ་ན་དེ་ཡང་འགྲིག་པ་རེད། ད་ལབ་ཡ་དེ་ཨ་ནི་ཁྱོད་རང་གི་གྲོད་ཁོག་དེ་ཁྱོད་རང་གིས་གསོ་ཐུབ་པ་དང་རང་གི་ཁ་དེ་རང་གིས་གསོ་ཐུབ་པ་དང་། ཨ་ནི་ཡང་གཞན་ལ་ཕན་མ་ཐོགས་ནས་སོ་སོ་གཅིག་པོ་བྱེད་ཐུབ་ན་དེ་འགྲིག་གི་ཡོད་རེད། ཡིན་ན་ཡང་ཁ་ཤས་ཀྱིས་ཨ་ནི་ག་རེ་ཟ། རང་གི་ཁ་དེ་རང་གིས་གསོ་བ་ལ་ནི་མིང་ཙམ་འཁྱེར་བྱས་ཨ་ནི་སོ་སོས་གསོ་མ་ཐུབ་པ་བྱས། དེ་ནང་ལོགས་ལ་སོ་སོ་གིས་ཨ་ནི་དེ་ནང་ལོགས་ནས་ག་རེ་རག་གི་འདུག་བལྟ་བྱས། ད་འདོད་གཞན་པའི་གི་སེམས་པ་དཀྲུག་ཡ་དང་ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་དེ་རང་ཁ་རང་གསོ་ལབ་གི་ཡོད་མ་རེད། དེ་དེ་ག་རེ་ལབ་ལབ་ན་སྐབས་རྩོད་པ་ལབ་གི་ཡོད་རེད་ལབ་ནི། དེ་དང་མཉམ་དུ་མི་མང་གལ་སྲིད་ཁྱེད་རང་ཚོ་གིས་དྲན་གྱི་འདུག་ན། 2023ལ་ངེད་ཀྱི་བཀྲ་ཤིས་དབང་འདུས་ཁོ་རང་དང་བཅས་པ་མཉམ་དུ་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྲེལ་བཤད་བརྒྱབ་པ་ཡིན། དེ་འགྲེལ་བཤད་དེ་ནང་ལོགས་ལ་ངས་ག་རེ་བརྒྱབ་པ་ཡིན་ལབ་པ་ཡིན་ན། ཁོ་རང་ཚོ་འགའ་ཤས་ཀྱིས་ཨ་ནི་དེ་ཨ་རིའི་ནང་ལོགས་ལ་ཡོང་བ་མ་ཟད། མི་35ཁྲིད་ནས་ཡོང་བ་མ་ཟད། འདི་མི་35དེ་མ་ཇུ་ནུ་ཀ་ཏི་ལགས་ནས་ཁྲིད་ནས་ཡོང་ཤག་ཁ་ཡ་དང་བ་དང་ར་མ་ཇུ་ནུ་ཀ་ཏི་ལགས་ཀྱིས་ཨ་ནི་ཕ་གིའི་ན་ལ་དེ་དྲི་མ་ཁ་གི་འདུག་ལབ་ངས་ལབ་ཡིན་པ། འོ་དེ་དང་བཅས་པ་ཁོ་རང་ཚོ་གི་འདི་ནང་ལོགས་ལ་ག་རེ་ཡོད་ལབ་པ་ཡིན་ན། ད་ཁོ་དང་ཁོ་ནང་བཞིན་གྱི་མི་དེ་ཚོ་གིས་ག་རེ་མཐོང་གི་ཡོད་ལབ་ན། ག་པར་འགྲོ་ན་ཐོབ་ཐང་དེ་མ་གཏོགས་འགན་དེ་མཐོང་གི་ཡོད་མ་རེད། དེ་ཁོ་རང་ཚོ་མ་ཇུ་ནུ་ཀ་ཏི་ལགས་ནས་ཡོང་ནས་ཕྱོགས་གཅིག་ནས་ཨ་ནི་ག་རེ་ལབ་དགོས་རེད། self employment གི་མིང་སྒང་ལ་ཨ་ནི་རང་ཁ་རང་གསོ་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད་བ། ད་ self employment ལབ་ན། ད་སོ་སོ་གི་ self employment གི་མིང་སྒང་ལ་ཨ་ནི་མ་གིར་མ་ཇུ་ནུ་ཀ་ཏི་ལགས་ལ་ཧོ་ཊེལ་ག་འདྲས་བྱས་ནས་ག་རེ་ཟ་འགོ་ཁྲིད་བྱེད་ཀྱི་ཡོད། ཧོ་ཊེལ་ག་འདྲས་བཙུགས་ཀྱི་ཡོད། ཧོ་ཊེལ་གྱི་འགྲོ་སྟངས་ག་འདྲས་རེད། འདི་དེ་ཨ་རི་ལ་བསླབ་ག་སླེབས་ཀྱི་ཡིན་ལབ་པ་ཡིན་ན་འདི་དགོད་བྲོ་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ཁ་ཅིག་ནས་ཁོ་རང་རང་གི་ཁ་ནས་ག་རེ་ཐོན་པ་རེད་ལབ་པ་ཡིན་ན། ཨ་རིའི་ནང་ལོགས་ལ་ཐོབ་ཐང་མང་པོ་ཡོད་རེད། དེ་འདྲའི་འདྲ་བོ་ཐོབ་ཐང་མང་པོ་ཡོད་དུས་སྒང་ལ་ང་རང་ཚོ་བོད་མི་རིགས་འདི་ཚོ་ཐོབ་ཐང་ལེན་ཤེས་དགོས་རེད། ད་མི་མང་ཁྱེད་རང་ཚོ་མགོ་ཚོས་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་བོད་པ་ཅིག་རེད། བོད་པ་ཟེར་མཁན་དེ་ཕྱི་རྒྱལ་ཨ་རིའི་སྒང་ལ་ཡོང་དུས་སྒང་ལ་དེ་རྒྱལ་བ་རིན་པོ་ཆེ་གི་མི་རེད་ད་ལབ་ནས་རྒྱལ་བ་རིན་པོ་ཆེ་གི་ངོ་ལ་བལྟས་ནས་ཨ་ནི་ང་རང་ཚོ་ལ་ཁས་ལེན་གྱི་ཡོད་རེད། ད་ང་རང་ཚོ་ལ་ཁས་ལེན་ཡོང་དུས་སྒང་ལ་ང་ཚོ་དེ་ག་པར་འགྲོ་ནས་ཐོབ་ཐང་རྐྱང་རྐྱང་རྩོད་ནས་འགྲོ་བ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། དེ་འདྲའི་བྱེད་དུས་སྒང་ལ་ཨ་ནི་ཐོབ་ཐང་གི་མིང་ལ་དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་དམངས་གཙོ་རྩོད་བཞག་དུས་སྒང་ལ་དེ་སྟབས་བདེ་གི་ཡོད་མ་རེད། ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་མར་བར་ཆད་བཟོ་གི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ད་རྒྱག་རྟེན་བརྒྱབ་ནས་ indirectly ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ད་མཚན་སྨད་ཞུ་ཡ་དང་ཨ་ནི་ཞབས་འདྲེན་བྱེད་ཀྱི་ཡོད་རེད། འདི་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད་ལ་ངས་དེ་དུས་སྒང་ལ་ཅིག་བཤད་པ་ཡིན། དེ་བྱས་ནས་ད་དེ་དུས་སྒང་ལ་ཁོ་རང་ཚོ་གི་2023སྒང་ལ་ཁོ་རང་ཚོ་དེ་ཨ་རིའི་ནང་ལོགས་ལ་ཐོབ་ཐང་འདུག་ལབ་ནས་སླེབས་པ་རེད། ད་ཨ་རིའི་ནང་ལོགས་ལ་ཐོབ་ཐང་འདུག་ལབ་ནས་སླེབས་ཀྱོག་གི་མི་འདི་ཚོ་ད་ད་རིང་གི་ཉིན་མོ་ལ་ཨ་རི་གི་བཟོ་ལྟ་དེ་ག་འདྲས་ཅིག་ཡོད་རེད་ལབ་ན། ང་རང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་སླེབས་ནས་སོང་པ། ཨ་ནི་ illegal immigrants མང་པོ་ཅིག་མར་བཏོན་གྱི་ཡིན་ལབ་དུས་སྒང་ལ་དང་པོ་ངས་ཁ་སང་ཞུས་པ་ཡིན། དང་པོ་དེ་ཁོ་རང་ཚོ་གི་ཨ་ནི་མི་བསད་མཁན་དང་། ཌྲག་བཙོང་མཁན་དང་ཨ་ནི་སྡུག་རུས་ངན་རྫས་བྱེད་མཁན་དང་སྤྱོད་པ་ངན་པོ་བྱེད་མཁན་དེ་ཚོ་ཕུད་ཀྱི་རེད། དེ་ནས་ག་ལེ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 ་བྱས་ནས་གཞུག་རྩ། ཁྱོ་ག་རྫུན་མ་དང་སྐྱེ་དམན་རྫུན་མ་དང་སྤུ་གུ་རྫུན་མ་དང་དེ་ཚོ་གང་ག་གང་ལ་སླེབས་ཡ་རེད་འདུག་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་རང་ཨ་ནི་DC ཝ་ཤིང་ཊོན་ལ་ཨ་ནི་ National Security Guard གཉིས་བསད་ཡིན་ཙང་ཨ་ནི། ད་ཁོ་བསད་མཁན་དེ་ཨ་ནི་ཨབ་གྷན་སི་ཊི་ཛན་ཆགས་ཚར་ཙམ་ཅིག་རེད་འདུག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་གི་བྱེད་སྟངས་དེ་ལ་བལྟས་ནས་ད་ནས་བཟུང་པ་ད་སི་ཊི་ཛན་དང་གི་རིན་ཀཱཌ་ལབ་ས་མི་འདུག་ཆ་ཚང་ལ་ཨ་ནི་ངོ་ཅོག་བཏང་ནས་ཨ་ནི་ ཁོ་རང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ལབ་དུས་སྒང་ལ་ང་རང་ཚོ་འཛམ་བུ་གླིང་གི་geopolitics ལབ་ན་རེད། འཛམ་བུ་གླིང་གི་ཆབ་སྲིད་ལབ་ན་རེད། འགྱུར་བ་དེ་འདྲའི་འདྲ་བོ་ཅིག་འགྲོ་གི་ཡོད། དེ་འདྲའི་འདྲ་བོ་ཅིག་གི་འགྱུར་བ་ཅིག་ནང་ལོགས་ལ་ང་རང་ཚོ་མི་ཁག་ཅིག་གིས་བསམ་བློ་བཏང་མ་ཤེས་ནས་ཨ་ནི་ག་ལབ་དགོས་རེད། ཁྲོན་པའི་ནང་གི་སྦལ་པ་ནང་བཞིན་ཅིག་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ངེད་ཀྱི་ཚིག་འདི་རྩུབ་པོ་ཆགས་པ་ཡིན་ན་དགོངས་དག་ད་ཡིན་ན་ཡང་ངས་བཤད་དགོས་ཡ་དེ་ང་རང་ཚོ་གི་བསམ་བློ་ཆུང་ཆུང་འདྲ་བོ་ཅིག་ཁྱེར་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་འགྲིག་གི་ཡོད་མ་རེད་ལབ་ནས་ངས་ལབ་དགོས་དེ་ད་ག་རང་ཡིན། དེ་བྱས་ནས་རང་ཁ་རང་གསོ། ངེད་ཀྱི་དོན་དག་ལ་རང་ཁ་རང་གསོ་ལབ་ཡ་དེ་ཁ་སང་ཉེ་ཆར་ཨ་རི་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་ཡིན་པའི་གི་སྐབས་ལ་ཨ་ནི་རོགས་དངུལ་སྤྲད་པ་དེ་འདི་སྒང་ལ་ངས་རྩ་བ་ཉིད་ནས་ཞུ་གི་མེད། ངས་རང་ཁ་རང་གསོ་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ངས་ཉེ་ཆར་སྲིད་སྐྱོང་ཞབས་བཀྱག་ལ་ཕེབས་ནས་གསུངས་པ་ཨ་ནི་དེ་ཧ་ལམ་མ་སོང་ན་སྲིད་སྐྱོང་སྤེན་པ་ཚེ་རིང་གི་ནོར་འཁྲུལ་ཡིན་པ་ནང་བཞིན་ཅིག་ཁོ་རང་ཚོ་འགའ་ཤས་ཅིག་གིས་བཤད་ཀྱི་འདུག་བ། དེ་རྩ་བ་ཉིད་ནས་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ང་ཚོ་རང་ཁ་རང་གསོ་བྱེད་དགོས་ཡ་དེ་ང་རང་ཚོ་སོ་སོ་གི་མི་དེ་ཧྲ་ཐག་ཐག་བྱུང་ཡ་ཅིག་མི་ལ་རེ་བ་རྒྱག་མི་དགོས་ཡ། མི་ལ་གནས་མི་དགོས་ཡ། ཧ་གོ་སོང་བ། རེ་བ་རྒྱག་ན་ད་ཨོ་ཙི་རེད་བ། གནས་མི་དགོས་ཡ། སོ་སོ་གི་ཟ་ཡ་བཏུང་ཡ་ཡན་ཆད་ནས་མི་ལ་སྐྱབས་བཅོལ་དགོས་ན་ཨ་ནི་མི་གི་བེད་སྤྱོད་ད་ག་ནང་བཞིན་བཏང་གི་རེད། སུ་གི་ཡིན་ནའི་ཁྱོད་རང་ཚོ་ལ་པེ་ཤ་ཧྥི་རི་ལ་སྤྲད་གི་མ་རེད། ཌོ་ནེ་ཤན་ཧྥི་རི་ལ་སྤྲད་གི་མ་རེད། ངས་ནམ་ཞག་རྒྱུན་དུ་ནས་ངས་བཤད་བསྡད་དགོས་ཡ་རྒྱུ་བ་རྒྱུ་མཚན་ཁོ་ར་ད་ག་རང་ཡིན། དེ་བྱས་ནས་སོ་སོའི་གི་རྐང་པ་ལ་ལངས་ཐུབ་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ད། ད་དེ་ལབ་དུས་སྒང་ལ་ད་དང་པོ་ད་རིང་འདི་བ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་པར་ལྟ་སོང་ནས་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་དེ་ཧྥན་ཌིང་ལ་སྙད་བརྒྱབ་ནས་ད་ང་རང་ཚོ་གི་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་བསླབ་བཞག་རྒྱུ་གི་ཨ་ནི་སློབ་གྲྭ་ཐོན་བཞག་རྒྱུ་1053་དང་54་དེ་ཚོ་གང་ག་ཨིན་ཇི་ནི་ཡར་དང་ཌོག་ཊར་དང་ཨིན་ཇི་ཕ་ར་པོ་རེ་ཧ་ལས་པ་རྒྱག་གི་ཡོད་ལབ་འོར་དེ་དེ་ཚོ་གང་ག་ཧྥན་ཌིང་ལ་གཡར་ནས་ཨ་ནི་གང་བྱུང་མང་བྱུང་བཤད་དུས་སྒང་ལ་ང་རང་ཚོ་བོད་རྩ་དོན་ལ་ཕན་ཐོགས་ཀྱི་འདུག་གས། དྲི་བ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཁྲིམས་ཞིབ་པ་ཨ་ནི་སླར་གསོ་བྱེད་ཡས་ཀྱི་སྒང་ལ་ཁ་ཅིག་འདང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་གི་སློབ་སྦྱོང་དེ་ག་རེ་གི་སློབ་སྦྱོང་ལབ་ཀྱི་ཡོད། དེ་འདྲའི་འདྲ་བོ་གི་ཨ་ནི་ཁ་དེ་ཚོ་གསོས་ནས་ག་རེ་ག་རེ་གསོས་དགོས་ཡ་ལབ་ཀྱི་ཡོད། དེ་བྱས་ནས་དེའི་གང་ག་ཧ་མ་གོ་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ན་པ་ན་རེ་རེ་གཉིས་གཉིས་ཀྱི་གོང་གི་གོང་ཚད་དེ་ངོ་ཤེས་ཡོད་མ་རེད། མི་གི་ཞལ་འདེབས་རྒྱག་རྒྱུ་གི་ཨ་ནི་སྒོར་མོ་འབུམ་འབུམ་དང་ཀ་རོ་ཀ་རོ་དང་ཁྲི་ཁྲི་དང་ས་ཡ་ས་ཡ་འདུག་འདུག་སྤྲད་ཡོང་དུས་སྒང་ལ་ཨ་ནི་ལས་སླ་པོ་རག་གི་འདུག་ཨ་བསམ་ནས་ཨ་ནི་སྒོར་མོ་རེ་རེ་གཉིས་གཉིས་ཀྱི་གོང་ཚད་དེ་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་ངོ་མ་ཤེས་དུས་སྒང་ལ་པེ་ཤ་ཟེར་མཁན་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཀའ་ལས་ཟེར་མཁན་དེ་ངོ་ཤེས་དགོས་ཀྱི་ཡོད་རེད། དཀའ་ལས་ཟེར་མཁན་དེ་ངོ་མ་ཤེས་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤུ་གུ་དེ་ཚོ་ག་རེ་ཡིན་པ་ཡིན་ནའི་དེ་ཐོབ་ཐང་རེད། ངའི་ཐོབ་ཐང་རེད། ད་ད་ལྟ་དྲ་རྒྱ་གི་སྒང་ལ་ཨ་ནི་ཡུ་ཊུབ་བཟོ་མཁན་ག་ཚོད་འདུག་དེ་ཚོ་གང་ག་སའིཌ་ཨིན་ཀམ་ཡིན་ལབ་ནས་ཨ་ནི་སའིཌ་ཨིན་ཀམ་བཟོས་ནས་ང་རང་ཚོ་གི་རྩ་དོན་ལ་གནོད་པ་ག་ཚོད་བྱེད་ཀྱི་འདུག་དེ་གང་ག་རྟགས་མཚན་རེད། དེ་གང་ག་པུ་རུཕ་རེད། ཧ་གོ་སོང་ཨ། དེ་ཚོ་ཡིན་དུས་སྒང་ལ་དེ་ཚོ་གང་ག་ང་རང་ཚོ་གི་མཁྱེན་པ་གནང་དགོས་རེད་ལབ་ངས་འདི་གཅིག་ཞུ་ཡ་ཡིན། ད་འདི་དང་མཉམ་དུ་ཁོ་རང་གིས་ག་རེ་བཤད་ཀྱི་འདུག་སྐར་མ་15་དང་སྐར་མ་16་མན་ཙམ་རེད་ཤག་སྐར་མ་16་ལ་སྐར་མ་1་ཆག་ཀྱོག་རེད་ཤག་དེ་གཅིག་ངས་ང་ཚོ་ཉན་དགོས་མཉམ་དུ། ད་འདི་ངས་དོན་ཚན་ལྔ་ཐོག་ནས་ཞུས་ན་བསམ་སོང་། དང་པོ་འདི་ང་ཚོའི་སློབ་ཡོན་སྤྲད་ཕྱོགས་དེ་སྐོར་རེད། ད་ད་ལྟ་བར་དུ་འདས་པའི་ད་ལོ་30 40་ནང་ལ་ཡ་སློབ་ཡོན་འདི་ག་རེ་སྤྲད་འདུག་ཟེར་ན། སློབ་ཡོན་རང་སྤྲད་འདུག་ད། ད་ད་ལྟའི་ཆར་གནས་སྟངས་ཆགས་པ་ཡིན་ན་བརྩིས་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱི་སློབ་ཡོན་སྤུ་གུ་600་ཙམ་ཞིག་སྤྲད་ཀྱི་ཡོད་རེད། ཡིན་ནའི་འདི་མང་ཆེ་བ་འདི་མི་10000་སྤྲད་ཀྱི་ཡོད་རེད་ལོ་ལ་ཡ། ད་རྒྱ་གར་ནང་ལ་ཡ་ད་ལྟ་སློབ་སྦྱོང་བྱེད་མཁན་ཤུགས་ཆེ་འདི་ཨ་ནི་སྨན་ཞབས་པ་རེད། ད་ལོ་ཡིན་པ་ཡིན་ན་ཧ་ལམ་སྤུ་གུ་250་300་བར་སྨན་ཞབས་པ་སློབ་སྦྱོང་བྱེད་ཀྱི་ཡོད་རེད། འདིའི་ནང་ལ་ཡ་འགྲོ་སོང་འདི་རྒྱ་གར་སྒོར་མོ་འབུམ་གསུམ་ནས་བཞི་བར་འགྲོ་གི་ལོ་རེ་རེ་ལ་ཡ། དེའི་རྐྱེན་པས་ཀྱི་ཨ་ནི་སྤུ་གུ་མང་པོ་ཅིག་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཕ་མ་ཉམ་ཐག་དེ་ཚོ་ལོ་རེ་རེ་ལ་ཡ་སྒོར་མོ་འབུམ་གསུམ་ཟེར་འདྲ་བཏང་དགོས་ཡོད་ན། ད་བོད་མི་སྒྲིག་འཛུགས་རག་ཡ་དེ་10000་རེད། འབུམ་གཉིས་ཕྱེད་ཀ་ནང་བཏང་དགོས་དུས་སྒང་ལ་འདི་ཡང་ལོ་བཞི་ཡ་དུས་འབུམ་10་ཟེར་བཏང་དགོས་དུས་མང་པོ་ཅིག་བཏང་མ་ཐུབ་ནས་སློབ་སྦྱོང་བྱེད་མ་ཐུབ་མཁན་མང་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་ཡ། ད་འདི་སློབ་ཡོན་ཚབ་ལ་ཡ་ང་ཚོའི་སློབ་ཡོན་ལ་ཨེ་ཇུ་ཀེ་ཤན་ལོན་ལ་བཟོ་དགོས་འདུག་འདི་གི་ངེད་ཀྱི་ཁེ་ཕན་དོན་ཚན་ཁ་ཤས་ཞུ་གི་ཡིན། ད་དང་པོ་དེ་ལ་ཡ་ད་ཡུ་རོབ། ཨོ་ཁེ། ངས་དེ་ལ་མཚམས་བཞག་གི་ཡིན། ཁོ་རང་གི་ལབ་ཡག་དེ་10000་བོད་མིའི་སྒྲིག་འཛུགས་ནས་གནང་གི་ཡོད་རེད་ས། རེད་བ། བོད་མིའི་སྒྲིག་འཛུགས་ནས་10000་གནང་བ་དེ་ད་10000་དེ། མེད་ན་ཛི་རོ་རེད་ད། ཡོད་ན་50000་རེད། ད་དེ་རིང་ཁ་སང་གི་དུས་ཚོད་ལ་50000་དེ་ད་གལ་མེད་པ་ཡིན་པ་ཡིན་ན་ཡང་གལ་མེད་པ་ཡོད་མེད་པ་ལས་ད་ཡོད་པ་ཡག་གི་རེད་བ། དེ་50000་དེ་it's a lot རེད་བ། ད་དེ་གང་ག་གོ་ལི་པཱས་གང་ག་བོད་མི་སྒྲིག་འཛུགས་ཀྱིས་ཡ་གསོ་སྐྱོང་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། རྐང་བཙུགས་ནས་དང་པོ་ནས་ང་རང་ཚོ་གི་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་རེད། ཨ་ནི་བོད་པའི་གི་སྤུ་གུ་ལ་སློབ་གསོ་སྤྲད་ཡ་གི་སྒང་ལ་ཡིན་པ་ཡིན་ན་རེད། དེ་དང་པོ་ནས་གཅིག་སྤྲད་ཚར་དུས་སྒང་ལ་དང་པོ་ད་རིང་ལ་ཨ་ནི་TCV་དང་མ་སུ་རི་གི་སྤུ་གུ་དེ་ཚོ་གི་ཁོ་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ཁོ་རང་ཚོ་སློབ་སྦྱོང་ཐོན་ནས་ཡོང་མཁན་དེ་ཚོ་ཁོ་རང་ཚོ་གི་ཨ་ནི་TCV་གི་ཚོགས་པ་དང་མ་སུ་རི་གི་ཚོགས་པ་ལ་ནི་ཁོ་རང་ཚོ་གི་ཨ་ནི་ཚོགས་པ་བཙུགས་ནས་ཞལ་འདེབས་བསྡུས་ནས་ཨ་ནི་སློབ་གྲྭ་ཁག་ལ་བཏང་གི་འདུག་བ། ཨོ་དེ་གི་སྒང་ནས་ཕན་ཐོགས་ཐུབ་ན་ཐོགས་རེད། ཕན་ཐོགས་གི་མི་འདུག་ན་ད་འདོད་འདི་སྒང་ལ་ག་ཚོད་སྣོན་པ་སླེབས་ཐུབ་ཀྱི་འདུག་ལབ་ན་ཁོ་རང་ཚོ་ལ་ཞུ་ཡ་རེད་མ་གཏོགས། ཨ་ནི་ད་འདོད་ཡིན་ནའི་ཡང་བོད་མི་སྒྲིག་འཛུགས་རང་ལ་ག་ལབ་དགོས་རེད། དྲུད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལས་བྱེད་བ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་གི་ལབ་ཡ་དེ་དེ་ནང་ནས་སློབ་སྦྱོང་སྦྱང་མཁན་མང་ཆེ་བ་སྨན་ཞབས་པ་རེད་ས། སྨན་ཞབས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་སློབ་གྲྭ་གི་ཕིས་འདྲ་བོ་ཅིག་ཡིན་ན་སྒོར་མོ་30000་དང་40000་རེད་ས། ད་སྒོར་མོ་30000་40000་སྤྲད་ཐུབ་ཡ་ཡོད་ན་སྤྲད་ཡ་རེད་བ། སྤྲད་ཐུབ་ཡ་མེད་ན་ཨ་ནི་དེ་50000་རག་རྒྱུ་དེ་སྒང་ལ་ཨ་ནི་སོ་སོ་གི་ག་ཚོད་ཐབས་བརྩོན་བྱེད་ཐུབ་ན་ཐུབ་པ་རེད། མ་ཐུབ་ན་ད་འདོད་ཡིན་ནའི་ཡང་50000་མ་གཏོགས་རག་གི་མི་འདུག་ལབ་པ་ཡིན་ན་50000་དེ་མ་སྤྲད་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པས་ལབ་སྐད་ཆ་ཅིག་ཆགས་ཀྱི་འདུག་བ། དེ་དངོས་གནས་བསམ་བློ་བཏང་དགོས་ཡ་གི་སྐད་ཆ་ཅིག་རེད། ད་ཁོ་རང་གི་འདི་ལ་ཐབས་ཤེས་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་education loan་ཡིན་ན་ཅིག་ས། ད་དེ་education loan་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་གསར་གཏོད་ག་ཡི་མ་རེད། དེ་འདྲ་བོ་ཅིག་ཡིན་ན་ང་རང་ཚོ་གི་ཨ་རིའི་ནང་ལོགས་ལ་education loan་མང་པོ་ཡོད་རེད། དེ་education loan་དེ་ག་འདྲས་རེད་ལབ་པ་ཡིན་ན་རྐང་པ་ལ་ལྕགས་ཐག་བསྡམས་པ་དང་གཅིག་པ་རེད། གལ་སྲིད། ཁྱོད་རང་ཚོ་གི་ད་སྤུ་གུ་སུ་དང་སུ་ཡིན་པ་ཡིན་ན་education loan་ཅིག་བླངས་ནས་སློབ་སྦྱོང་སྦྱང་ཐུབ་ཀྱི་ཡོད་ལབ་པ་ཡིན་ན། དེ་ག་རེ་ཟ་དེ་loan་དེ་ལེན་དགོས་ཀྱི་མ་རེད། ཁོ་education་སྦྱང་གི་སྦྱང་གི་ལ་ཞར་དང་ཞོར་ལ་ལས་ཀ་ཡང་བྱས་ཡོད་རེད། ཞར་དང་ཞོར་ལ་དེ་གི་རྣམ་དཔྱོད་བཏོན་ནས་ག་འདྲས་བྱས་ནས་སོ་སོ་གི་ཕིས་དེ་སོ་སོ་འགྱངས་དགོས་ཀྱི་འདུག་སོ་སོ་གི་ཕིས་དེ་སོ་སོ་གི་སྒོར་མོ་རེ་རེ་གཉིས་གཉིས་བྱས་ནས་ཡར་བསྡུས་ནས་འགྱངས་བཞག་རྒྱུ་གི་སློབ་སྦྱོང་དེ་ལས་ཡག་ག་སློབ་སྦྱོང་གཞན་པ་ཡོད་མ་རེད། ཞལ་འདེབས་ཡིན་པ་ཡིན་ན་རེད། ད་སྐྱོབ་གསོ་གི་སྒང་ནས་ཡིན་པ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ཡི་གེ་སྒང་ནས་གནང་པ་ཡིན་པ་ཡིན་ན་རེད། དེ་ཚོ་བྱས་ཡོང་དུས་སྒང་ལ་གནང་མཁན་ནི་ཡོད་རེད། ཕིས་གཅིག་ད་རེད་འགྱངས་མཁན་ཡོད་རེད་ལབ་དུས་སྒང་ལ་ཁོ་ལོ་4་དང་5་དེ་ཨ་ནི་སྨན་ཞབས་པ་གི་སློབ་སྦྱོང་སྦྱང་ན་སྦྱང་། ཨིན་ཇི་ནི་ཡར་གྱི་སྦྱང་ན་སྦྱང་། ག་རེ་དང་ག་རེ་གི་སྦྱང་ན་སྦྱང་། དེ་ལོ་4་དང་5་གི་ཕིས་སྤྲད་མཁན་ཡོད་ཨ་བསམ་ནས་ཨ་ནི་སློབ་སྦྱོང་ལ་དོ་སྣང་མ་བྱེད་པ་བྱས་ལོ་4་དང་5་དེ་ཨ་ནི་སློབ་གྲྭ་ནང་ལོགས་ལ་ཨ་ནི་རེ་ཇི་སི་ཊེ་ཤན་ཅིག་བྱས། ཨ་ནི་དེ་ནས་མར་གཞས་འཁྲབ་ས་དང་ཨ་ནི་ག་བ་ག་ས་ལ་རྒྱུགས་འགྲོ་ས་དང་དེ་འདྲས་ཀྱི་ལམ་ཁ་དེ་ང་རང་ཚོ་གིས་བཟོ་གི་ཡོད་རེད། གལ་སྲིད་སྤུ་གུ་འདི་དང་འདི་འདྲ་བོ་ཅིག་སློབ་གྲྭ་འགྲོ་གི་ཡིན། སློབ་སྦྱོང་སྦྱང་གི་ཡིན། མུ་མཐུད་ནས་སོ་སོ་གི་ཤེས་ཡོན་ཡོན་ཏན་སྒང་ལ་འབད་བརྩོན་བྱེད་ཀྱི་ཡིན་ལབ་པ་ཡིན་ན་དེ་ལ་མཉམ་དུ་མཉམ་དུ་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ག་ལབ་ན་ཆུ་ཚོད་24་ཟེར་མཁན་དེ་ཚང་མ་ལ་ཡོད་རེད། དེ་ཚང་མ་ལ་ཡོད་ཀྱི་ཡོད་ཀྱི། ཨ་ནི་སློབ་གྲྭ་འགྲོ་མཁན་ཁག་ཅིག་དེ་བོད་གཞུང་གི་རྒྱབ་སྐྱོར་ཡོད་ལབ་ནས་ཨ་ནི་བོད་གཞུང་གི་འགྲོ་སོང་བཏང་གི་ཡོད་ལབ་ནས་དེ་འགྲོ་སོང་དེ་ལ་འགྲོ། ཨ་ནི་ཞར་དང་ཞོར་ལ་ཨ་ནི་ག་རེ་ཟ་ཁོ་རང་ཚོ་གི་དུས་ཚོད་ཆུ་ཚོད་24་ནས་ཆུ་ཚོད་ཁག་ཅིག་དེ་ཨ་ནི་ཁོ་རང་ཚོ་སྐྱིད་པོ་ར་བཏང་གཞས་ཞབས་བྲོ་ར་འཁྲབ་སྒོར་གཞས་ར་འཁྲབ་ཡ་ཟ་རྒྱུ་འདུག་རྒྱུ་ར་བྱས་བྱས་པ་ཡིན་ན་དེ་པེ་ཤག་དེ་དེ་ནས་མར་སློབ་གྲྭ་གི་ཕིས་སྤྲད་མཁན་ནི་འདུག་ཕར་འགྲོ་སོང་ན་ཕ་གི་ལ་ཁ་ལག་སྤྲད་མཁན་ནི་འདུག་ཕར་འགྲོ་སོང་ན་ཕ་གི་ལ་ཁང་གླ་སྤྲད་མཁན་ནི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ལ་དུག་ལོག་ཉོ་ཡ་གི་སྦྱིན་བདག་ཐོན་མཁན་འདུག་ལབ་ནས་ཨ་ནི་སྤུ་གུ་དེ་ཚོ་ཨ་ནི་ལམ་ཁ་ཊེག་བརླག་གི་ཡོད་རེད་ལབ་དེ་རྒྱུ་མཚན་འོ་འདུག་ཆགས་ཀྱི་ཡོད་རེད། ཡིན་པ་འགྲོ་ཡིན་པ་ཡིན་ན། ཨ་ནི་མཐོ་རིམ་སློབ་གྲྭ་འདི་ཚང་མ་རིན་མེད་ལ་ཤུགས་ཆེ་རེད། ཨ་རི་འགྲོ་ཡིན་པ་ཡིན་ན། ཨ་ནི་གཞུང་རང་གི་བུ་ལོན་གཡར་གི་ཡོད་རེད་དེ། ད་རྒྱ་གར་འགྲོ་ཡིན་པ་ཡིན་ན། དངུལ་ཁང་ནང་གི་བུ་ལོན་གཡར་གི་ཡོད་རེད། མཐོ་རིམ་སློབ་གྲྭ་སློབ་སྦྱོང་བྱེད་ཡ་ལ་ཡ། ཡིན་ནའི་བོད་པ་ཚོ་ལ་ཡ་རྒྱ་གར་ནང་བསྡད་མཁན་ཚོ་ལ་རྒྱ་བལ་འབྲུག་གསུམ་ལ་འགྲིག་གི་ད། འདི་ནང་ལ་ཡ་ང་ཚོ་གཏའ་མ་གས་སྟོན་ཡ་མེད་དུས་སྒང་ལ་ཡ་ས་ཁང་རིགས་ལས་གས་འུ་ཞིག་སྟོན་ཡ་མེད་དུས་སྒང་ལ་ཡ་ཨ་ནི་བུ་ལོན་རག་གི་ཡོད་མ་རེད། Exactly. So ཨ་རི་སྡེ་བ་ལས་ཨ་རི་གཞུང་གིས་གཡར་གི་ཡོད་རེད། རྒྱ་གར་སྡེ་བ་ལས་བེང་གི་དངུལ་ཁང་གིས་གཡར་གི་ཡོད་རེད། ཡིན་ན་ཡང་སྐྱེད་མ་བསྟན་དགོས་ཀྱི་ཡོད་རེད། དེ་བོད་པ་གཞིས་ཆགས་ཁག་ལ་བསྡད་མཁན་བོད་པ་སྤུ་གུ་ལ་གཅིག་པུ་མ་རེད། དེ་ས་གནས་ག་བ་དང་ག་བ་འགྲོ་ནས་སྐྱེད་མ་བསྟན་དགོས་ཀྱི་ཡོད་རེད། ང་ཚོ་ཨ་རི་ནང་ལོགས་ལ་ཡོད་མཁན་དེ་ཚོས་ཨ་རི་ལ་སྐྱེད་མ་བསྟན་དགོས་ཀྱི་ཡོད་རེད་མ་གཏོགས་སྐྱེད་མ་མ་བསྟན་པ་ལ་བུ་ལོན་གཡར་མཁན་སུ་གང་ཅིག་ཡོད་མ་རེད། དེ་ལབ་དུས་སྒང་ལ་བུ་ལོན་དེ་འཇལ་མ་ཐུབ་ན་ཨ་ནི་སོ་སོ་གི་སྐྱེད་མ་ལ་ག་རེ་ག་རེ་བཞག་ཡོད་རེད། ད་དཔེར་ན་ཆ་བཞག་ན་སོ་སོ་ལ་འགན་འགན་ཆ་འདྲ་བོ་ཅིག་ཡོད། ཡང་མིན་ན་ཕ་མ་གིས་སྤྲད་བཞག་རྒྱུ་གི་ཁང་པ་དང་ས་ཞིང་དང་དེ་འདྲས་ཡོད་བྱས་པ་ཡིན་ན་དེ་ཚོ་གང་ག་འཁྱེར་འགྲོ་གི་ཡོད་རེད། དེའི་རྐྱེན་གྱིས་ཨ་རི་ལ་མི་གིས་མི་ལ་ཁེར་རྐྱང་བྱེད་མ་ཐུབ་ཡ་རྒྱུ་མཚན་འདི་རེད། དེའི་རྐྱེན་གྱིས་ཨ་རིའི་ནང་ལོགས་ལ་སྤུ་གུ་ལོ་16་ཟིན་སོང་ན་ཕ་མ་གིས་སྤུ་གུ་དེ་སོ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 ་རྐང་པ་ལ་ལངས་ཨ་ལབ་ནས་བཏང་དགོས་ཡ་གི་རྒྱུ་མཚན་འདི་རེད། དེ་འདྲའི་འདྲ་བོ་ཅིག་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལོ་25་ཟིན་ན་ཟིན། 35་ཟིན་ན་ཟིན། མནའ་མ་ཁྲིད་ནས་ཡོང་ན་ཡོང་། མནའ་མ་ལ་སྤུ་གུ་སྐྱེས་ན་ཡོང་། དཔེ་སྐྱེས་ནས་ཡོང་ན་ཡོང་། ཚང་མ་ནང་གི་ཕ་མ་གིས་གསོས་བཞག་དུས་གང་ན་དེ་ཕ་མ་གི་མགོ་སྒང་ལེན་གྱི་ཡོད་རེད། དེ་རྐྱེན་གྱིས་ཨ་ནི་སྤུ་གུ་དེ་སློབ་གྲྭར་འགྲོ་གི་ཡོད་ན་འདྲ་མེད་ན་འདྲ། སོ་སོ་སྤུ་གུ་གི་པ་ཕ་ཆགས་ཚར་ནས་སློབ་གྲྭར་འགྲོ་ན་རེད་མ་འགྲོ་ན་རེད། གང་ལྟར་མ་ལྟར་དེ་སོ་སོ་གི་འགན་དེ་རང་ཁ་རང་གསོ་ལབ་ཡ་དེ་འོ་དེ་ནས་འགོ་བཙུགས་དགོས་ཀྱི་ཡོད་རེད། རང་ཁ་རང་གསོ་ལབ་ཡ་དེ་ཡང་ཐབས་ཤེས་བཏོན་པ་ཡིན་ལབ་ནས་ཁོ་རང་གི་ཐབས་ཤེས་བཏོན་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སོ་ཤ་ལིསི་གི་ལས་ཀ་འདྲ་བོ་རེད། འདི་དང་འདི་འདྲ་བོ་དེ་ཚོ་སོ་ཤ་ལིསི་དང་ཨེག་ཊི་བིསི་དང་དེ་འདྲ་མང་པོ་ཐོན་གྱི་རེད། ཡིན་ནའི་ངས་འདས་པའི་ལོ་འདི་ནང་ལོགས་ལ་ངས་ཁྱེད་རང་ཚོ་ལ་འདི་བཤད་ཚར་བ་ཡིན། ང་ཚོ་སྤྱི་ཚོགས་ག་པར་བལྟས་པ་ཡིན་ནའི་ཨེག་ཊི་བིསི་དང་སོ་ཤ་ལིསི་ད་ག་ནང་བཞིན་མང་པོ་བྱུང་བ་རེད་དེ། བྱུང་བ་དེ་སྒང་ལ་ང་ཚོ་ལ་སྤྱི་ཚོགས་ལ་ཕན་ཐོགས་ཡོད་རེད་པས་ལབ་ན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་རྙོག་པ་ད་ག་ནང་བཞིན་བཟོས་ཡོད་རེད། ག་ལབ་ན་དེ་ཁོ་རང་ཚོ་གི་སོ་སོ་གི་ཨ་ནི་ག་ལབ་དགོས་རེད། ཁ་ལག་ཟ་ས་གི་ཨ་ནི་སྡིངས་ཆ་ཅིག་བསྐྲུན་ནས་འགྲོ་བསྡད་པ་རེད་མ་གཏོགས་དེ་ང་རང་ཚོ་གི་དཀའ་ངལ་ལ་དངོས་གནས་གདོང་ལེན་བྱེད་མཁན་གྱི་ལམ་ཁ་བཟོ་གི་ཡོད་མ་རེད་ད། གཞན་མེད་ན་ད་ལྟ་བར་དུ་འདས་པའི་རིང་ནང་ལོགས་ལ་སོ་ཤ་ལིསི་དང་ཨེག་ཊི་བིསི་དེ་འདྲའི་མང་པོ་ཐོན་ཡོད་རེད། ང་ཚོ་གི་དཀའ་ངལ་འདི་རྫོགས་དགོས་ཡ་རེད་བ། རྫོགས་ཡ་ཅི་ཡང་མེད་པ་ལ་མནར་ནས་མནར་ནས་མནར་ནས་ག་རེ་བྱེད་འགྲོ་གི་ཡོད་ལབ་ན་དེ་ཁོ་རང་ཚོ་གི་ལྟོ་གོས་བཟོ་དགོས་ཀྱི་ཡོད་ཡིན་ཙང་། ཨ་ནི་ང་རང་ཚོ་གི་དཀའ་ངལ་མི་མང་གི་དཀའ་ངལ་དེ་སེལ་གྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། མགོ་ཚོས་ཀྱི་དེ་མི་མང་། དེ་འདྲ་རྐྱེན་པས་ཀྱིས་ཨ་ནི་སློབ་ཕྲུག་མང་པོ་ཅིག་སློབ་སྦྱོང་བྱེད་འདོད་ཡོད་ན་ཡང་ཨ་ནི་བྱེད་མ་ཐུབ་པའི་དཀའ་ངལ་ཅིག་ཡོད་རེད། ད་འགྲོ་སོང་ཆེ་ཙང་། དཔེར་ན་སྨན་པ་ཡིན་ནའི་རེད། གནམ་གྲུ་བཏང་མཁན་ཡིན་པ་ཡིན་ནའི་རེད། དེ་ནས་ཅིག་འཕྲུལ་ཆས་རིགས་དང་ཨིན་ཇི་ནི་ཡ་རིང་རིགས་ཡིན་པ་ཡིན་ནའི་རེད། ད་དེ་ནང་བཞིན་གྱི་ད་ཅིག་སློབ་སྦྱོང་མང་པོ་ཅིག་ལ་ཡ་འགྲོ་སོང་ཆེན་པོ་ཞེ་པོ་རྒྱ་གར་ལ་ཡ། རྒྱ་གར་གཅིག་པུ་མ་རེད། ཨ་རི་ལ་འགྲོ་སོང་ཧ་ལས་པ་ཆེན་པོ་རེད། ད་ག་གཅིག་པུ་ཚིག་མ་རེད། ངས་སྐབས་གཅིག་ལ་ཁྱེད་རང་ཚོ་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཨ་ནི་གསང་སྤྱོད་བཀྲུས་བསྡད་པ་གི་བི་ཌི་ཡོ་ཅིག་ངས་མཇལ་སོང་ལབ་ནས་ལབ་ཡིན་པ། དེ་དུས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ག་རེ་གསུངས་སོང་ལབ་པ་ཡིན་ན། ཨ་ནི་སོ་སོ་གི་བྱེད་སྙིང་འདོད་ཡ་ད་གནམ་གྲུ་ཡང་བཏང་སྙིང་བྲོ་གི་རེད། ཌོག་ཊར་ཡང་བྱེད་སྙིང་བྲོ་གི་རེད། སུ་པར་མོ་ཌེལ་ཡང་བྱེད་སྙིང་བྲོ་གི་རེད། ཨེག་ཊར་ཡང་ཆགས་སྙིང་བྲོ་གི་རེད། སིང་གར་ཆགས་སྙིང་བྲོ་གི་རེད། དེ་ཡིན་ན་ཡང་དེའི་ཆགས་ཡ་ལ་མེན་ཊེ་ནེན་སི་དགོས་ཀྱི་ཡོད་རེད། མེན་ཊེ་ནེན་སི་དེ་གོང་ཆེན་པོ་རེད། ཨེག་ཊར་ནང་བཞིན་རྫིག་པོ་དྲག་པོ་དྲག་མོ་བྱས་ནས་འགྲོ་ཡ་སྒྲིག་ཅིག་སྒྲིག་ཅིག་ལ་འགྲོ་ཡ་ལ་ཨ་ནི་དཔལ་འབྱོར་ད་ག་ནང་བཞིན་འགྲོ་གི་ཡོད་རེད། དེ་དཔལ་འབྱོར་བཟོ་ཡ་དེ་ཨ་ནི་ཁྱེད་རང་རྫིག་པོ་རྐྱང་རྐྱང་བྱས་ནས་བསྡད་པ་ཡིན་ན་དེ་དཔལ་འབྱོར་དེ་ཡོང་གི་མ་རེད། དེ་དཔལ་འབྱོར་ཡོང་ཡ་ཆེད་དུ་ཨ་ནི་ཁྱེད་རང་གི་ལས་ཀ་མ་རིག་མ་ཚད་དེ་བྱེད་དགོས་ཀྱི་རེད། དེ་ལས་ཀ་མ་རིག་མ་ཚད་ལབ་དུས་སྒང་ལ་ཨ་ནི་ཊོའི་ལེཊ་གཙང་མ་བཟོ་ཡ་ཡིན་ན་རེད། པ་ལམ་བར་བྱེད་ཡ་ཡིན་པ་ཡིན་ན་རེད། ཨ་ནི་ཁ་ལག་བཟོ་ནས་ཁ་ལག་བཙོང་ག་འགྲོ་ཡ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཁྱེད་རང་ལས་ཀ་ག་ལབ་དགོས་རེད། མི་གི་རྩ་ལ་ལས་ཀ་ལས་ཡ་གཡོག་པོ་རྒྱུག་ཡ་ཡིན་པ་ཡིན་ན་རེད། ག་རེ་དང་ག་རེ་ཡིན་ནའི་ཉམས་མྱོང་ཟེར་མཁན་དེ་བསགས་དགོས་ཀྱི་རེད། མི་ལ་རེ་མི་དགོས་ཚེ་ཁྱེད་རང་བྱེད་དགོས་ཀྱི་རེད། ག་ལབ་ན་ཁྱོད་རང་གི་དམིགས་ཡུལ་དེ་འགྲུབ་དགོས་ཀྱི་ཡོད་རེད་བ། ཁྱེད་རང་གི་དམིགས་ཡུལ་དེ་གནམ་ལ་གནམ་གྲུ་བཏང་ཡ་དང་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ཨིན་ཇི་ནི་ཡར་བྱེད་ཡ། ཁང་པ་བཟོ་ཡ་གི་ཨིན་ཇི་ནི་ཡར་བྱེད་ཡ་དང་སུ་པར་མོ་ཌེལ་ཆགས་ཡ་དང་སིང་གར་ཆགས་ཡ་དང་འདི་གང་ག་ཡིན་དུས་སྒང་ལ་འདི་གང་ག་རག་ཡ་ཆེད་དུ་to live your ག་ལབ་དགོས་རེད། American dream ལབ་དགོས་རེད་བ། To live your American dream, you have to work to the core. ཧ་གོ་སོང་ཨ། དེ་ལས་ཀ་རྩ་བ་ནས་མ་བྱེད་པའི་བྱས་ཡི་གེ་སྒང་ལ་གནམ་རྐྱང་རྐྱང་འཕུར་གྱི་ལབ་པ་ཡིན་ན། ཨ་ནི་གཡང་ནས་མར་ཡ་འཛེག་སྲིད་པ་རེད་ལབ་ཡ་དེ་རྒྱུ་མཚན་ད་ག་རང་རེད། ད་དེ་འདྲ་མང་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་མཐའ་མ་དེ་ལ་ད་ཅིག་གོང་ཁེ་ས་དང་ཨ་ནི་ཅིག་སྟབས་བདེ་ས་དེ་འདྲ་ཅིག་ལ་ཡ་ང་ཚོས་ད་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ད་དེ་འདྲ་རེད། ད་སློབ་སྦྱོང་བྱེད་ཡ་ཅིག་རག་གི་འདུག་ལབ་དུས་སྒང་ལ་སློབ་སྦྱོང་ནི་སློབ་སྦྱོང་རེད། སློབ་གྲྭ་རྫིག་པོ་འདི་ལ་སློབ་སྦྱོང་ད་ག་རང་བསླབ་ཀྱི་རེད། སློབ་གྲྭ་སྐྱོ་པོ་ཅིག་ལ་སློབ་སྦྱོང་ད་ག་རང་བསླབ་ཀྱི་རེད། ཧ་གོ་སོང་ཨ། ད་ཉེ་ཆར་ང་ཚོ་འདས་པའི་རིང་ནང་ལོགས་ལ་ང་ཚོ་གི་སྲིད་སྐྱོང་ཁ་ཅིག་འདི་ཧར་ཝརཌ་ནས་རེད་ལབ་ནས་ཧ་ལས་པའི་གི་ཧ་ལས་ཀྱི་ཡོད་རེད། ཨ་ནི་སྲིད་སྐྱོང་ཅིག་དེ་ང་རང་ཚོ་རྒྱ་གར་གྱི་སློབ་གྲྭ་ནས་སློབ་སྐྱོར་རེད་ལབ་ནས་བཤད་ཀྱི་མཐོང་ཆུང་ཡིན་པའི་སྐད་ཆ་རེད། ད་སློབ་སྦྱོང་ད་སློབ་སྦྱོང་རོ། ཡིན་ནའི་ཧར་ཝརཌ་གྱི་སློབ་སྦྱོང་ཡིན་ན་རེད། རྒྱ་གར་གྱི་སློབ་སྦྱོང་ཡིན་པ་ཡིན་ན་རེད། མཐའ་མ་མཐའ་གཞུག་ལ་སློབ་སྦྱོང་དེ་མི་སུ་ལ་སུ་གིས་ག་འདྲས་འཇུ་གི་འདུག་དེ་ལྟ་ཡ་རེད་མ་གཏོགས་སློབ་གྲྭ་རྫིག་པོ་ལ་འགྲོ་ཡིན་ལབ་ནས་དེ་སློབ་སྦྱོང་ཡིན་པ་དང་སློབ་གྲྭ་ཉམ་ཆུང་ལ་འགྲོ་ཡིན་ལབ་ནས་དེ་སློབ་གྲྭ་མིན་པའི་གི་སྐད་ཆ་ཅིག་ཆགས་ཀྱི་ཡོད་མ་རེད། ང་རང་ཚོ་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་ལྟ་སྲོལ་ཡོད་རྒྱུ་དེ་ཚོ་གང་ག་ང་རང་ཚོ་གི་བོད་པའི་སློབ་གྲྭ་འགྲོ་བཞག་རྒྱུ་དང་ཨ་ནི་བོད་པའི་གི་ག་ལབ་དགོས་རེད། སློབ་སྦྱོང་དང་རྩ་བ་ཟིན་ནས་བསྡད་བསྡད་རྒྱུ་དེ་ཚོ་ཁོ་རང་ཚོ་ཆགས་ཀྱི་ཡོད་རེད་མ་གཏོགས། ག་ལབ་དགོས་རེད། སློབ་གྲྭ་ཞེ་པོ་ག་རྫིག་པོ་ལ་འགྲོ་མཁན་དེ་འདྲ་ཡོད་ཀྱི་རེད། མཛུ་གུ་སྒང་ལ་གྲངས་ཀ་ཡོད་རྒྱུ་དེ་འདྲ་ཡོད་ཀྱི་རེད། ཧ་ལ་མ་སོང་ན་ག་ལབ་དགོས་རེད། རྒྱ་གར་དེ་ནས་ཕར་སློབ་གྲྭ་ཞེ་པོ་རྫིག་པོ་དེ་འདྲ་འགྲོ་ཡིན་ལབ་མཁན་དེ་འདྲ་ཡོད་ཀྱི་རེད། ཡིན་ན་ཡང་ཁོ་རང་ཚོ་དེ་ད་ང་ཚོ་སྤྱི་ཚོགས་ནང་ཞེ་དྲག་གོ་ཡ་མི་འདུག་ཨ། ཡིན་ནའི་གོ་ཡ་ཡོད་པའི་ཐམས་ཅད་དེ་ཨ་ནི་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ནས་སློབ་གྲྭ་འགྲོ་ནས་སྦྱངས་བཞག་རྒྱུ་རྐྱང་རྐྱང་རེད་འདུག་བ། མཐའ་མ་མཐའ་གཞུག་ལ་ཁྱེད་རང་ཚོ་ཧ་ཝར་ཌི་འགྲོ་ན་འགྲོ། ཨ་ནི་དུན་སློབ་གྲྭ་འགྲོ་ན་འགྲོ། དེ་ཚོ་གང་ག་གི་སློབ་སྦྱོང་དེ་ཨ་ནི་ག་ཨ་མེ་རི་ཀ་གི་སྲིད་འཛིན་ལངས་ཡ་ལ་ནི་ཕན་ཐོགས་གི་མི་འདུག་ཨ་ནི་ག་ལབ་དགོས་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བབས་ཡ་ལ་ནི་ཕན་ཐོགས་གི་མི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡིན་དུས་ག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། བོད་པའི་གི་སློབ་གྲྭ་ག་བ་དང་ག་བ་ནས་ཐོན་པ་ཡིན་ནའི་དེ་ནས་ཐོན་པ་ཡིན་ན་མ་འགྲིག་པ་མི་འདུག་ཨ། ད་ལབ་ཡ་དེ་ད་ག་རང་རེད། ཡག་སོང་ན་ཨ་ནི་འདི་དང་འདི་ནང་ལོགས་ལ་ཨ་ནི་སྤུས་དག་ཅིག་ལྟ་གི་ཡིན་ལབ་ཡ་ཅོ། ཨ་ནི་མ་ཡག་ན་ཨ་ནི་པད་ཀོ་ར་ག་རེ་ཡིན་ནའི་འགྲིག་གི་འདུག་ལབ་ནས་གང་བྱུང་མང་བྱུང་ལ་བབས་ཡོང་ཡ་ཅོ། འོ་འདི་བྱེད་རྒྱུ་ཡོད་མ་རེད། སོ་སོ་གི་བསྡད་ས་ལ་བསྡད་དགོས་གོ་རེད། དཔེར་ན་ཆ་བཞག་ན་སྔོན་མ་ངའི་ཨ་ཕ་ལབ་ཡོད་ནང་བཞིན་རེད། བྱུང་ན་ཁམས་པ་མ་བྱུང་ན་བོད་པ་ལབ་ཡ་ཅོ། ཨ་ནི་ང་ཚོ་བོད་པ་མ་རེད་པས་ལབ་ཡ་ཅོ། འོ་དེ་འདྲའི་འདྲ་བོ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་སུ་ད་པད་ཀོ་ར་མ་གཞི་རྩ་སྒང་ལ་འགྲོ་དུས་སྒང་ལ་ཨ་ནི་མ་བབས་ཡོང་དུས་སྒང་ལ་ཨ་ནི་སྟོང་པ་སྟོང་ཉིད་ལབ་ཡ་དེ་འདུག་སེ་བཏང་གི་ཡོད་རེད། ཧ་གོ་གི་ཡོད་ན། འོ་དེ་འདྲ་བྱས་ནས་ཚང་མ་སྟོང་པ་རེད་འདུག་ལབ་ནས་ཧ་གོ་བཞིན་དུ་སོ་སོ་གི་སོ་སོ་ལ་དཔྱད་པ་བྱས་ནས་སོ་སོ་གི་ཧ་གོ་ཐུབ་ན་དེ་ཡག་པོ་ཡོད་རེད་མ་གཏོགས་གཞན་སྤྱི་ཚོགས་ནང་ལོགས་ལ་མར་ཐོན་ནས་ཡོང་ནས་སོ་སོ་ལ་གོ་རྟོགས་མེད་པ་ལ་ཨ་ནི་སྤྱི་ཚོགས་ནང་ལ་གོ་བ་ཅིག་སྤེལ་བའི་གི་སྐད་ཆ་གི་རྣམ་པ་ཅིག་སྟོན་པ་ཡིན་ན་དེ། དངོས་གནས་དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་སྔོན་མ་བཤད་འདུག་ཨ། ང་ཚོ་གྲོས་ཚོགས་ནང་ནས་བྱས་ནས་ཁ་ཤས་ལབ་ཀྱི་འདུག་ཨ། དགེ་རྒན་དེ་འདྲ་ག་འདྲས་རེད་ལབ་ཀྱི་འདུག་ཨོ་ཙི་རེད་ལབ་ཀྱི། གཞན་མིན་ན་དགེ་རྒན་དེ་འདྲས་འདྲ་བོ་ཅིག་ཐོན་པ་ཡིན་ན་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བེཆ་གཅིག་གང་ཟག་ཇེ་ནེ་རེ་ཤན་གཅིག་གང་ཟག་འཕྲོ་བརླག་འགྲོ་གི་རེད་ད་ལབ་ཀྱི། འོ་འདི་རེད། འདི་བྱས་ནས་ངས་གཞིས་ཆགས་ཁག་གི་མི་དེ་ཚོ་ལ་ང་དངོས་གནས་ཕྱོགས་གཅིག་ནས་ངས་ཀྱི་བཤད་དགོས་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ཁྱེད་རང་ཚོ་ཧ་ལས་པའི་གི་བསོད་བདེ་ཆེན་པོ་རེད་ད། དེ་འདྲའི་ཁྱེད་རང་ཚོ་དང་ང་ཚོ་སྐབས་གཅིག་ལ་དུས་གཅིག་ལ་བཙན་བྱོལ་འདི་ནང་ལོགས་ལ་བྱུང་བ་རེད། ང་ཚོ་ང་འདྲ་བོ་ཅིག་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ལ་བརྙས་ཨ་ན་ཞར་ཀོ་ཅིག་རྒྱག་མ་མྱོང་། ཨ་ན་ཞར་ཀོ་ཅིག You understand? ཨ་ན་ཞར་ཀོ་ཅིག་ད་ལྟ་བར་དུ་ཁྱེད་རང་ཚོ་གི་གཞིས་ཆགས་ཁག་ནི་ཞིང་ཁ་སྐྱེས་མི་འདུག་ཞིང་ཁ་མེ་ཤོར་སོང་། ཁྲོམ་ས་མེ་ཚིག་སོང་། གཅིག་གཅིག་གཉིས་གཉིས་བྱས་སོང་། རྒྱ་གར་གྱིས་བརྡུངས་སོང་། གཅིག་གི་ཁ་རེད་ཤག་གཅིག་གི་སྣ་རེད་ཤག་གཅིག་གི་པ་ཕ་རབ་གསལ་རེད་ཤག་ཨ་མ་གྲོངས་ཤག་སྤུ་གུ་སྐྱེས་ཚར་ཚར་རེད་ཤག་དེ་འདྲའི་འདྲ་བོ་གི་སྒང་ལ་ང་ཚོ་གི་ཞལ་འདེབས་རྒྱབ་རྒྱབ་ནས་ངའི་ཨ་མ་གིས་བཤད་གི་རེད། དེའི་ཞལ་འདེབས་རྒྱག་རྒྱུ་གི་ཤོག་གུ་དེ་དེ་འདྲའི་བྱས་ནས་རྩིག་པ་བརྩིགས་ནས་ཡར་བསླངས་པ་ཡིན་ན་ཁང་པ་རྒྱབ་ཐུབ་ཀྱི་ཡོད། བིལ་ཌིང་རྒྱབ་ཐུབ་ཀྱི་ཡོད་ལབ་ནས། འོ་དེ་འདྲའི་ཡིན་དུས་སྒང་ལ་དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་འདྲ་བོ་ཡིན་ན་གཞིས་ཆགས་ཁག་ནང་ལོགས་ལ་བོད་མི་མང་གི་དཀྱིལ་མ་ལ་བསྡད་ཡ་ད་ཚ་རུག་རུག་བྱས་ནས་བསྡད་ཡ་རག་པ་དེ་ཧ་ལས་པའི་གི་བསོད་བདེ་ཆེན་པོ་རེད་ད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། དེ་བྱས་ནས་ད་དུང་ཡིན་ནའི་ཡང་སྤྱི་ཚོགས་ནང་ལ་ཤོང་མ་སོང་། འགྲིག་མ་སོང་། ད་དུང་ཡིན་ནའི་བྱུང་མ་སོང་། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་བྱུང་མ་སོང་། 50000་ལབ་དུས་སྒང་ལ་50000་གཅིག་པོ་རག་གི་ཡོད་རེད་སྐད་ཆ་དེ་ཚོ་མ་ཤེས་ནས་ཡོད་གི་རེད། ག་ཅི་ལབ་ན་སྐབས་གཅིག་ལ་ཁྱོད་རང་ཚོ་ལ་50000་ཕར་བཞག་དང་སྟོང་ཕྲག་ཁྲི་གཅིག་གི་ཁྲི་གཅིག་གི་མ་རྩ་བཙུགས་ནས་ཚོང་རྒྱག་ཡག་གི་པེ་ཤ་ཡོད་པས། འདི་ག་རེ་ཟ་ལྡེ་ར་ལྡུན། ལྡེ་ར་ལྡུན་གྱི་ལྡེ་ར་ལྡུན་མ་རེད། ག་རེ་ཟ། པན་ཇབ་ནས་ཕར་རེད། ལུ་དི་ཡ་ན། ལུ་དི་ཡ་ན་གི་ལ་ལག་དེ་ཚོ་གང་ག་དཔང་རྟགས་རེད་ད། ང་རང་ཚོ་གི་བོད་པ་དེ་ཚོ་ལ་བུ་ལོན་སྤྲད་སྤྲད་ནས་བུ་ལོན་སྤྲད་སྤྲད་ནས་འདུག་བྱས་ནས་ཁྱོད་རང་ཚོ་གི་མ་རྩ་དེ་གང་ག་བུ་ལོན་རེད་ད། དེ་འདྲས་ནས་པེ་ཤ་ཡར་བླང་རྒྱུ་རྐྱང་རྐྱང་རེད། དེ་གང་ག་ལུ་དི་ཡ་ན་གི་པན་ཇ་བི་དེ་ཚོ་གང་ག་སུ་ཊར་ཚོང་རྒྱག་མཁན་དེ་ཚོ་གང་ག་ཁོ་རང་ཚོ་དཔང་རྟགས་རེད་ད། ང་རང་ཚོ་བོད་པའི་ཡར་ལངས་ཐུབ་ཡ་དེ། ཁོ་རང་ཚོ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཡང་ང་ཚོ་མ་རྩ་ཅིག་བཙུགས་མི་དགོས་པ་བྱས་རྒྱལ་བ་རིན་པོ་ཆེ་གི་ངོ་ལ་བལྟས་ནས་ཨ་ནི་ལུ་དི་ཡ་ན་ལ་ལག་གི་ཨ་ནི་བུ་ལོན་རྐྱང་རྐྱང་སྤྲད་ནས་འདུག་ང་ཚོ་ཡར་འཚར་ལོངས་བྱས་ནས་ཕྱུག་པོ་ཆགས་ཡོང་རྒྱུ་རྐྱང་རྐྱང་ཡིན་དུས་སྒང་ལ་ད་ལྟ་ཡིན་ནའི་50000་གཅིག་པོ་རེད་ལབ་ཡིན་ན་ཡ་མཚན་པོ་རེད་ད། 50000་རྡོག་རྡོག་སོ་ལིཌ་ཁེ་ཤི་རེད་ད། ཧ་གོ་གི་ཡོད་ན། སྐབས་གཅིག་ལ་ཁྱེད་རང་ཚོ་ཚོང་རྒྱག་ཡ་ལ་མ་རྩ་ཡན་ཆད་མེད་ནས་ཨ་ནི། ལུ་དི་ཡ་ན་གི་ལ་ལ་རྩ་ནས་བུ་ལོན་ལེན་ལེན་ནས་ཚོང་རྒྱག་དུས་སྒང་ལ་ང་ཚོ་མཐོང་མྱོང་། ཧ་གོ་གི་ཡོད། དེ་འདྲའི་ད་རིང་གི་ཉིན་མོ་ལ་50000་ལས་ཕྱག་ལས་ཚ་མདོག་ཁ་པོ་བལྟ་བ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། དེ་དངོས་གནས་ག་ལབ་དགོས་རེད། ངོ་ཚ་ཡ་མེད་རྒྱུ། ཨ་ནི་ག་ལ་ཞེ་དྲན་ཡ་མེད་རྒྱུ། ཨ་ནི་ག་ལབ་དགོས་རེད། ཚུར་ཕན་ཐོགས་ཡ་ཅི་ཡང་མེད་པ་ལ་ད་འདྲའི་འགྲེལ་ལོག་རྒྱག་ཡོང་ཡ་ཅིག་ཧ་ལས་པའི་གི་ཡ་མཚན་རེད་ད་ལ་ངས་འདི་ཅིག་ཞུ་ཡ་ཡིན། ད་ཕ་མ་སྐྱོ་བ་རིགས་གཅིག་ནི་སློབ་ཕྲུག་ཁོ་ན་བཏང་ཐུབ་ཀྱི་ཡོད་མ་རེད། ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་ཡང་མི་འདས། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ཅིག་འཁྲབ་དགོས་འདུག་ལབ་ན་ཕ་མ་སྐྱོ་བོ་དེ་ཚོ་འཁྱེར་ཡོང་གི་རེད། ཨ་ནི་སྐྱེ་དམན་ཐབས་སྡུག་པོ་དཀའ་ངལ་མྱངས་རྒྱུ་དེ་ཚོ་འཁྱེར་ཡོང་གི་རེད། ཨ་ནི་ཅིག་ཐོབ་ཐང་དང་གོ་སྐབས་འདུག་ལབ་ན་ཨ་ནི་དེ་ཁ་རྒྱག་པ་དང་རྫིག་རི་རྫིག་རྫས་དང་ཨ་ནི་ཅིག་དཔལ་འབྱོར་ཡོད། ཞེ་པོ་དགའ་ཡོད། རྒྱབ་དང་དཔུང་ཡོད། མི་5000་འཁྱེར་ཡོང་ཡ་ཡོད། མི་500་ཡོད་ལབ་མཁན་རྐྱང་རྐྱང་རེད། ཁ་རེ་སོ་སྣ་རེ་སོ་མི་མང་གི་འོས་རག་དགོས་ཀྱི་འདུག་མི་མང་གི་ཨ་ནི་ག་ལབ་དགོས་རེད། མི་མང་ལ་ཚུར་བཀུག་དགོས་ཀྱི་འདུག་ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་ཁ་དེ་མར་སྐྱོག་དགོས་ཀྱི་འདུག་ལབ་དུས་སྒང་ལ་ཉམ་ཆུང་ཉམ་ཐག་ཨ་ནི་ཆུང་རིགས་ཆུང་ཚད་དང་སྡུག་རིགས་སྡུག་ཚད་གང་ག་སྐྱོ་ལུགས་གང་ག་བཤད་ཡོང་གི་རེད། ཡིན་ནའི་དངོས་གནས་ཀྱི་ཐོབ་ཐང་རག་གི་འདུག་གས་ལབ་དུས་སྒང་ལ་དེ་སྐྱོ་པོ་དེ་ཚོ་ལ་རག་གི་ཡོད་རེད་པས། དྲི་བ་ཡིན། ངས་ལབ་སོང་ཨ། ཆུ་བཞི་སྒང་དྲུག་ལབ་མཁན་དེ། ཨ་རི་གི་མི་1000་འཐེན་གྱི་ཡོད་རེད་ལབ་དུས་སྒང་ལ་ཆུ་བཞི་སྒང་དྲུག་ཡིན་ཚད་ཀྱི་ནང་ལོགས་ལ་མི་རེ་རེ་གཉིས་གཉིས་གང་ག་གི་མིང་ཐོ་རྒྱག་ཤོག་ཨ་ལབ་ནས་ང་ཚོ་མིང་ཐོ་རྒྱག་པ་རེད། ང་ཚོ་ལ་འཐེན་ཡོད་རེད་པས། འཐེན་ཡོད་མ་རེད། ང་ལ་འཐེན་ཡོད་མ་རེད། གལ་མི་འདུག་རོང་ང་དང་ང་འདྲ་བོ་ཁ་ཤས་ལ་འཐེན་ཡོད་མ་རེད། ཁོ་རང་ཚོ་སོ་སོ་རང་མགོ་ཐོན་ནས་ཕྱི་རྒྱལ་ཡོ་རོབ་ཁ་སླེབས་འགྲིག་གི་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ན་ཡང་གཞིས་ཆགས་ཁག་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ནང་མི་གི་རྒྱུད་པ་དེ་ཚོ་དངོས་གནས་ཧ་ལས་པའི་གི་མྱངས་བསྡད་འདུག་ད། དེ་ཚོ་ལ་ལྟ་གི་ཡོད་པས་ལབ་དུས་སྒང་ལ་ལྟ་ཡོད་མ་རེད། ད་མཐོང་སོང་བ། ང་རང་ཚོ་གི་སྐྱོ་པོ་སྡུག་པོ་མྱངས་སྐྱོ་ཨ། སྡུག་རིགས་སྡུག་ཚད་གང་ག་ལ་བེད་སྤྱོད་བཏང་ས་རེད་ད། ཁྱེད་རང་ང་ཚོ་ཐབས་ཅི་རེད་ད། ངས་རྟག་པར་ཤོད་དགོས་དེ་ད་ག་རང་རེད། དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་ཐོབ་ཐང་རྩོད་ས་དེ་ས་ཡིན་ནི་ཡ། ཨ་ནི། དཀྱིལ་མ་ལ། འདི་དང་འདི་འདྲ་བོ་དེ་ཚོ་སོ་ཤ་ལིསི་ཡིན་ལབ་ཡ་འདྲ་བོ་དང་ཨེག་ཊི་བིསི་ཡིན་ལབ་ཡ་འདྲ་བོ་དེ་ཚོ་དཀྱིལ་མ་ལ་ཡོང་ནས་ཁྱོད་རང་ཚོ་དེ་བེད་སྤྱོད་བཏང་བཏང་ནས་ཐབས་ཤེས་ནང་བཞིན་ག་བ་ལ་ཕྱི་དགོས་ཀྱི་འདུག་ག་བ་ལ་བཙོག་པ་སྤུངས་དགོས་ཀྱི་འདུག་དེ་འདྲས་བཟོས་ནས་ཁོ་རང་ཚོ་གི་གྲོད་ཁོག་རྒྱག་ནས་འགྲོ་བསྡད་ཡོད་རེད་མ་གཏོགས་དངོས་གནས། ང་རང་ཚོ་གི་ཐོབ་ཐང་རྩོད་ས་དང་དངོས་གནས་ང་རང་ཚོ་གི་དཀའ་སྡུག་གོ་དགོས་ས་དང་དེ་བ་ལ་ང་ཚོ་གི་སྐད་ཆ་དེ་སླེབས་ཀྱི་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད་ལབ་ངས་འདི་ཅིག་ཞུ་ཡ་ཡིན། དཔེར་ན། ང་ཚོ་གཞིས་ཆགས་འདི་ང་ཚོ་ཉེ་ཆར་བུ་མོ་གཅིག་ད་ནར་སིང་ད་ལོ་སློབ་གྲྭ་འགྲོ་རེད་ས། ད་མོ་ཐོན་ནས་ལོ་དྲུག་བདུན་འགྲོ་གི་ཡོད་རེད། ད་ལྟ་བར་འགྲོ་ཐུབ་མི་འདུག་གང་ཟེར་ན། མི་ཚང་སྐྱོ་བོ་བྱས། དཔལ་འབྱོར་མ་འདང་བའི་རྐྱེན་གྱིས། ད་ཨེ་འདྲ་རོ་ཨ། ཁོ་རང་ཚོ་གཞིས་ཆགས་ནང་ལ་བྱུང་རྒྱུ་དེ་ག་རང་ལབ་ཀྱི་ཡོད། ཁོ་རང་ཚོ་མ་གཏོགས་མཐོང་གི་ཡོད་མ་རེད། ཨ་ནི་གཞིས་ཆགས་ནས་མར་ཕྱི་ལོགས་ཐོན་ད་ཤི་ལོང་ནང་ལོགས་ལ། ཤི་ལོང་ནང་ལོགས་ལ། ངས་ཧ་གོ་ཡ་ལ། ད་སྤུ་གུ་དེ་མིང་ག་རེ་བཏགས། སྤུ་གུ་དེ་མིང་བརྗེད་ཤག་གང་ལྟར་མ་ལྟར་ཁོ་དང་ང་ཀོ་ལེཇ་གཅིག་པ་ཡིན་སྐབས་གཅིག་ལ། ཁོ་གི་པ་ཕ་དེ་བོད་པ་རེད། ཁོ་གི་ཨ་མ་དེ་ཁ་སི་ཡ་རེད། ཁང་པ་གི་བདག་པོ་ལབ་ན་རོ་ཨ། ཁྱེད་རང་དེ་ཨ་མེ་རི་ཀ་གི་བྷི་ལོག་གཉིས་ཀྱི་ཁང་པ་གི་བདག་པོ་རེད། ཧ་གོ་སོང་ཨ། ཨ་ནི་སྤུ་གུ་དེ་ང་དང་མཉམ་དུ་ཀོ་ལེཇ་བྱས་པ་རེད། མཐའ་མ་མཐའ་ཤུལ་ལ་ཁོ་ལས་ཀ་འགོ་བཙུགས་ས་དེ་པུ་ལིས་ཀྱི་ཧ་ཝལ་དར་ནས་འགོ་བཙུགས་པ་རེད། ཧ་གོ་སོང་ཨ། ཤི་ལོང་ལ། པུ་ལིས་ཀྱི་ཧ་ཝལ་དར་ནས། ཧ་གོ་སོང་ཨ། ག་རེ་བྱས་ནས་ལབ་ན་ཁོ་ཨ་མ་གིས་ཁོ་ལ་འགྲོ་སོང་སྤྲད་ཀྱི་མེད་ལབ་ཀྱི་ཡོད་རེད། ཁོ་ཁོ་རང་ག་རེ་བྱེད་ན་ཁོ་རང་རང་བྱེད། རྗེས་ཀྱི་དེ་རྗེས་ལ་བསམ་བློ་བཏང་གི་ཡིན། ད་ལྟ་ཁོ་རང་ག་རེ་བྱེད་ཀྱི་ཡིན་ན་ཁོ་རང་རང་བྱེད་མ་གཏོགས་ང་རོགས་པ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲས་རེད། དེ་ཡིན་དུས་སྒང་ལ། ད་ཕྱོགས་གཅིག་འདི་བོད་པ་གི་སྤུ་གུ་མ་རེད་པས་ལབ་ན་བོད་པ་གི་སྤུ་གུ་རེད། ད་ཁྱོད་རང་ཚོ་གི་ཡར་ལ་ཚུར་ད་ཁ་བོ་རེད། ཁོ་བོད་པ་ཕྱེད་ཀ་རེད་འདུག་བ་ལབ་ནི་ད་ཡིན་པ་ཆ་ཞོག་རེད་བ། ད་གཞིས་ཆགས་ཁག་ནང་ལོགས་ལ། ང་ཚོ་བཙན་བྱོལ་ནང་ལ་སླེབས་ནས་གསུམ་པ་གཞིས་ཆགས་ནང་ལོགས་ལ་བསྡད་ཡ་ཡོད་པོ། ཚགས་ཚུད་པོ་ཡོད་པོ། སློབ་གྲྭ་འགྲོ་ཡ་རག་རྒྱོ། ད་མཐའ་མ་མཐའ་ཤུལ་ལ་སློབ་གྲྭ་འགྲོ་ནི་ཨ་ནི་སློབ་གྲྭ་དེ་ཁུངས་འཁྱོལ་ཡོད་མ་རེད། ཨ་ནི་ལོ་ལྔ་དྲུག་ཕྱིན་པ་རེད། ད་ལྟ་ཡང་འདུག་བསྡད་ཡོད་རེད། དེ་ཡང་བསྐྱར་ཇོའིན་བྱེད་ཀྱི་རེད་པས་དྲི་བ་ཡིན་དང་པོ། རེད་བ། ཨ་ནི་ཕྱོགས་གཅིག་ནས་དེ་ལ་ཨ་ནི་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ལོ་བཞི་ལོ་ལྔ་དྲུག་ད་ག་ཚོད་འཐུས་ཤོར་བཏང་བ་ལས་དེ་ལོ་ལྔ་དྲུག་ནང་ལོགས་ལ་མོས་ཀྱི་དཀའ་ལས་ཅིག་བརྒྱབ་པ་ཡིན་ན། ལས་ཀ་ག་འདྲའི་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན་ཡང་མོས་ཀྱི་ཁྱེད་རང་ལབ་ཀྱི་ད་50000་གས་མ་རེད་ལབ་ཀྱི་ད་དེ་འདྲའི་འདྲ་བོ་50000་འདྲ་བོ་ཚད་ཀྱི་མ་རེད། འབུམ་འབུམ་མོ་རང་གིས་བཟོས་ནས་མོ་རང་གི་སློབ་གྲྭ་གི་ཕིས་དེ་མོ་རང་གིས་བརྒྱབ་ནས་མོ་རང་སློབ་སྦྱོང་ལ་འགྲོ་ཐུབ་ཀྱི་རེད། དེ་ལོ་ལྔ་དྲུག་དེ་ང་ལ་ག་ཡི་བྱེད་ཡ་མི་འདུག་སློབ་གྲྭ་ལ་འགྲོ་སོང་བཏང་ཡ་གི་མ་རྩ་མི་འདུག་ལབ་ནས་ད་ག་ཚོད་ལོ་ལྔ་དྲུག་དེ་འཐུས་ཤོར་མ་བཏང་བ་བྱས། ལོ་ལྔ་དྲུག་ནང་ལ་མོ་རང་གཅིག་པུ་མ་རེད། མོ་རང་ནང་ལ་ཨ་མ་དང་སྤུན་ཀྱག་དང་སུ་དང་སུ་ཡོད་པ་ཡིན་ན་དེ་ཚོ་གས་ཅིག་ཤུགས། ཐིགས་པ་བསགས་པའི་གི་རྒྱ་མཚོ་འདྲ་བོ་བྱས་ནས་ཤུགས་རྒྱག་པ་ཡིན་ན། ལོ་ལྔ་དྲུག་དེ་འཐུས་ཤོར་འགྲོ་གི་མ་རེད། མོ་ཞར་དང་ཞོར་ལ་དེ་པེ་ཤ་དེ་ཐིགས་པ་བསགས་པའི་རྒྱ་མཚོ་དེ་ག་བ་ག་ས་ནས་མོས་ཀྱི་རུག་གི་རུག་གི་བྱས་ལས་ཀ་བྱས་ནས་དཀའ་ལས་རྒྱག་གི་རྒྱག་གི་བྱས་སློབ་གྲྭ་འགྲོ་ཡོད་ན་ད་རིང་མོས་ཀྱི་ཐོན་སྐྱོག་གི་ཌིག་རི་དེ་མོ་ལ་ཕན་ཐོགས་ཡག་ག་ཡོང་གི་རེད། ག་ཅི་ལབ་ན་ཕྱོགས་གཅིག་ནས་སློབ་གྲྭ་ལ་འགྲོ་བའི་གི་ཐེ་རི་གི་སློབ་སྦྱོང་ཅིག་རག་གི་རེད། ཨ་ནི་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལ་མྱངས་པའི་གི་པྲེག་ཊི་ཀ་ལི་ཊི་གི་སྒང་ནས་མོ་རང་ལ་ཡོན་ཏན་ཡག་ག་ཅིག་རག་གི་རེད། སྐད་ཆ་འོང་འདི་རེད། དེ་འདྲས་མ་གཏོགས་ཁྱེད་རང་ཚོ་རྟག་པར་རེ་ཞིག་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་བཤད་ནས་ཨ་ནི་ དཀྱིལ་མ་ལ་བར་སྣང་དཀྱིལ་ལ་ཡོང་མཁན་དེ་ཚོ་གི་ཨ་ནི་ཡུལ་དང་འབོར་ཤོག་དང་དེ་འདྲས་བཤད་བསྡད་དུས་སྒང་ལ་ཡ་གི་སྒང་ལ། སྒྲིག་འཛུགས་ཅིག་ཡིན་པ་ཡིན་ན་རེད། གཞུང་ཅིག་ཡིན་པ་ཡིན་ན་རེད། ཁོ་རང་ཚོ་ལ་ལས་ཀ་བྱེད་ཡ་ཁག་པོ་རག་དགོས་ས་གི་ཉམ་ཐག་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཡང་མ་རག་པ། དཀྱིལ་མ་ལ་ཨ་ནི་པར་སེན་ཊེཇ་དང་བརྒྱ་ཆ་ཟ་ནས་དཀྱིལ་མ་ལ་བར་སྣང་དཀྱིལ་ལ་མ་འབུ་སྲིན་ནང་བཞིན་ལངས་བསྡད་མཁན་དེ་ཚོ་གིས་དེ་འདྲས་བྱས་བཞག་དུས་སྒང་ལ་དཀའ་ངལ་ང་ཚོ་དེར་འཕྲད་ཀྱི་ཡོད་རེད། ད་སྤྱི་ཚོགས་ནང་ལ་ཨ་ནི་ཁ་མང་ཅིག་རྒྱག་དགོས་འདུག་ལབ་ན་ཨ་ནི་མི་སྐྱ་བ་ནི་བྱས་ནས་སྐྱོ་པོ་ནི་བྱས་ནས་ཉམ་ཐག་ནི་བྱས་ནས་གང་ག་ཡར་ལངས་ནས་ཡོང་ནས་ཨ་ནི་འགྲིག་གི་མི་འདུག་དང་འགྲིག་གི་མི་འདུག་ཅིག་བཤད་ཡོང་གི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཡ་གི་སྒང་གི་སྤྲད་ཡིན་དྲན་གོ། མི་སྐྱ་བ་གི་རག་མ་སོང་ལབ་གོ་རེད། དཀྱིལ་མ་ལ་སུས་ཀྱིས་འཁྱེར་བ་རེད། སྐད་ཆ་ད་ག་རང་ཆགས་གོ། ད་ད་ལོ་ཁོ་རང་ཚོ་ཞིང་ཁ་ཡ་ག་གསུམ་དེ་བཙོང་བྱས་ནས་ཨ་ནི་བུ་མོ་དེ་སློབ་གྲྭ་འགྲོ་ཡ་འགོ་བཙུགས་འདུག་སྨན་ཞབས་སློབ་སྦྱོང་བྱེད་ག་ལ་ཡ། དེ་ལྟར་ལབ་ཀྱི་ཡོད། ཞིང་ཁ་ཨེ་ཀར་གསུམ་བཞི་ཙམ་བཙོང་ནས་ཡིན་པ་ཡིན་ན་ཡ་དེ་ལོ་ལྔ་དྲུག་གི་སྔོན་ནས་བཙོང་ནས་ཨ་ནི་དེ་པེ་ཤ་དེ་ག་འདྲ་བྱས་ནས་ཡང་མེད་ན་བེང་ནང་ལ་བཞག་ནས་སྐྱེད་ཀ་སྟོན་དགོས་འདུག་ཡང་མེད་ན་ད་ག་རང་སྐབས་ལ་སྤྲད་པ་ཡིན་ན་དེ་ལོ་ལྔ་དྲུག་དེ་འཕྲོ་བརླག་འགྲོ་གི་མ་རེད་བ། ད་སྐད་ཆ་བཤད་པ་ལ་བཤད་སྟངས་ཡོད་རེད་བ། མི་མང་སྒྲུང་བཤད་ནས་བཤད་སྟངས་ཡོད་རེད་བ། བུ་མོ་དེ་སློབ་གྲྭ་འགྲོ་ཐུབ་མི་འདུག་ལོ་ལྔ་དྲུག་ད་ག་འཕྲོ་བརླག་ཕྱིན་བཞག་ཨ་ནི་དེ་ནས་མ་ད་ད་ལྟ་གཞི་ནས་ཨ་ནི་ས་ཆ་ཁག་ཅིག་བཙོང་ནས་ཨ་ནི་གཞི་ནས་ག་ལབ་དགོས་རེད། སློབ་གྲྭ་བཏང་བཞག་ལབ་ཡ་དེ། ད་དེ་འདྲས་ཀྱི་རྒྱབ་བཞག་གི་བཞག་གི་ལ་སློབ་སྦྱོང་ཅིག་ཡོང་གི་རེད་དང་མ་རེད་དེ་ང་ཚོ་ཚང་མ་སློབ་གྲྭ་འགྲོ་མཁན་གྱི་སྤུ་གུ་རེད། ང་ཚོ་ཟླ་བ་ཁ་ཤས་ཅིག་སློབ་གྲྭ་ནས་ཆད་སོང་ནས་སློབ་གྲྭ་ལ་ཕར་རང་འཇགས་ཡང་ཀོན་ཊི་ནིའུ་བྱེད་ཡ་ལ་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་འདུག་བ། ཡང་མིན་ན་ཁ་ཤས་ཀྱིས་ཨེན་ཊ་ཡར་ལི་ལོ་གཅིག་གླེང་ནས་ཨ་ནི་བསམ་བློ་ཡག་པོ་བཏང་ནས་ནའོ་ད་ནི་གསུམ་པ་ང་པེ་ཤ་འཕྲོ་བརླག་བཏང་གི་མེད་ལབ་ནས་ཡང་བསམ་བློ་བཏང་ནས་འགྱུར་བ་བཏང་ཅིག་གླེང་མཁན་ཅིག་ཡོད་རེད། རེད་བ། དེ་ཡིན་དུས་ག་ལ་གནས་སྟངས་ག་རེ་དང་ག་རེ་ཡོང་སྲིད་ཀྱི་རེད། ཡིན་ན་ཡང་སྐད་ཆ་དེ་འདྲའི་བྱས་ནས་སྐད་ཆ་ཅིག་བཤད་ནས་སྤྱི་ཚོགས་ནང་ལ་གོ་བ་སྤེལ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ངས་ཨེ་འདྲ་དྲན་གྱི་འདུག་ད་ལོ་ཁ་ཤས་སྔོན་ལ་ཡང་ངོ་མ་ང་ས་གནས་འགོ་འཛིན་བྱེད་པའི་སྐབས་ལ་ཡ་པཱ་ལགས་ཅིག་སླེབས་སོང་། ད་ངའི་གི་བུ་མོ་འདི་མཐོ་རིམ་སློབ་གྲྭ་འགྲོ་འདོད་ཡོད་ས། ལོ་རིམ་གསུམ་པ་ཡིན་ས། ཨེ་སྐུ་ངོ་ཐུགས་རྗེ་གཟིགས། འདི་ལ་ཡ་རོགས་ཚོགས་ཅིག་འཚོལ་རོགས་བྱེད་ས། ང་ག་རེ་བྱས་སོང་ལབ་ཡིན་པ། ལོ་དང་པོ་དེ་ལ་ཡ་སྤུན་ཀྱག་ཕྱི་རྒྱལ་ཡོད་མཁན་ཚོ་གིས་ང་ཚོའི་འགྲོ་སོང་བཏང་དགོས་ལབ་སོང་། ངས་བུ་མོ་དེ་བཏང་ཡིན་ས། ལོ་གཉིས་པ་ལ་ཡང་ཁོང་ཚོ་འབྲེལ་བ་བྱེད་ཐུབ་མ་སོང་ས། ད་ཁོང་ཚོ་ལས་ཀ་ཤོར་ག་ཡིན་ནས་ཁོང་ཚོས་དངུལ་བཏང་མ་སོང་། དེ་འདྲ་སོང་ཙང་ངའི་ནང་ལ་བ་ཕྱུགས་ཅིག་འདི་བཙོང་ནས་བུ་མོ་དེ་འགྲོ་སོང་བཏང་བ་ཡིན་ས། ད་ད་ལོ། ད་ང་ལན་བཏང་ཡ་མི་འདུག་ཨ་ནི་རོགས་རམ་ཅིག་བྱུང་ན་ཡག་པོ་འདུག་འདི་མེད་ན་ད་བུ་མོ་འདི་སློབ་གྲྭ་བཞག་དགོས་ས་རེད། འདི་འདྲའི་གནས་སྟངས་འདུག་དེ་དང་དེ་འདྲ་བའི་ད་གནས་ཚུལ་མང་པོ་ཞེ་པོ་ཅིག་རང་ཚོ་བོད་ནས་ཡོང་མཁན་ཚོ། ད་སློབ་གྲྭ་བཞག་དགོས་ན་བཞག་རྒྱུ་རེད་བ། བྱས་མེད་རེད། ངས་འདི་འདྲ་བཤད་དུས་སྒང་ལ་ཁྱེད་རང་ཚོ་གི་ང་དེ་དཔེ་ག་ལབ་དགོས་རེད། སྙིང་རྗེ་མེད་པ་དང་རྩུབ་པོ་ཞེ་པོ་བཤད་ཀྱི་འདུག་བསམ་གྱི་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་པ་ཡིན་ན། དང་པོ་ནི། སོ་སོ་གི་ག་ལབ་དགོས་རེད། རང་ཁ་རང་གསོ་ཅིག་གི་ཁ་སྒང་ལ་སྐད་ཆ་ཅིག་ད་ཁོ་རང་འདྲ་བོ་ཅིག་ན་རང་ཁ་རང་གསོ་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། དེ་བོད་གཞུང་རང་ཁ་རང་གསོ་བཟོ་ཐབས་ས་རེད་བ། དེ་ལ་ཚ་བའི་རྗེས་ལ་རང་ཁ་རང་གསོ་གི་ཁ་ནས་སྐད་ཆ་ཅིག་བཤད་ཀྱི་བཤད་ཀྱི་ལ་ཡང་སྤྱི་ཚོགས་ནང་ལོགས་ནས་མི་མང་ཡོངས་ནས་ད་སྐུ་ངོ་ང་ཚོ་ལ་ག་རེ་ཟ་རོགས་རམ་ཅིག་རག་རོགས་བྱས་ན་ལབ་དུས་སྒང་ལ་ད་ག་རང་ལ་ལབ་དགོས་ཀྱི་ཡོད་རེད། कल करो सो आज करो, आज करो सो अभी करो ལབ་ཀྱི་འདུག་ཨ། དེ་དང་གཅིག་པ། མི་ག་རེ་ཟ་གཞུང་ལ་རྐྱང་རྐྱང་ལབ་ཡག་གི་སྔོན་ལ་མི་རེ་རེ་གཉིས་གཉིས་ཙམ་ནས་བཤད་དགོས་ཀྱི་ཡོད་རེད། ད་མི་རེ་རེ་གཉིས་གཉིས་དེ་སུ་རེད་ལབ་ན་སོ་སོ་ཡ་རེད། སོ་སོ་གི་མདུན་ལ་ཡོང་མཁན་སུ་དང་སུ་ཡིན་པ་ཡིན་ན་དེ་ལ་ཡ་རང་ཁ་རང་གསོ་དེ་ལབ་དགོས་ཀྱི་ཡོད་རེད། རང་ཁ་རང་གསོ་དེ་ལ་མ་ལབ་པ་བྱས་དེ་ཚོ་གི་སྐད་ཆ་དེ་ཚོ་འཁྱེར་ནས་ཡོང་ནས་ཨ་ནི་ཡི་གེ་སྒང་ལ་རང་ཁ་རང་གསོ་ལབ་ག་སླེབས་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ཁྱེད་རང་རྩ་ལ་ཡོང་མཁན་པ་ཕ་དེ་ཡིན་པ་ཡིན་ན་རེད། དེ་ལ་ལབ་དགོས་ཀྱི་ཡོད་རེད། འོ་ད་སོ་སོ་གི་རང་ཁ་རང་གསོ་ཅིག་བྱེད་དགོས་ཀྱི་འདུག་ངས་ཐབས་ཤེས་ཁྱེད་རང་གིས་ཐབས་ཤེས་བྱེད་ཐུབ་ཀྱི་འདུག་ན་བྱེད་ཡ་རེད། དེ་མ་གཏོགས་རང་ཁ་རང་གསོ་ལབ་ཡ་ཅིག་ཡོད་རེད། ང་ཚོ་རང་ཁ་རང་གསོ་སྒང་ལ་སོ་སོ་གིས་བྱེད་དགོས་ཀྱི་འདུག་ཨ་ནི་སོ་སོ་སྦ་གི་ནང་ལོགས་ལ་ག་ཚོད་ཡོད་རེད་དེ་སྒང་ལ་འགྲོ་དགོས་ཀྱི་འདུག་མ་གཏོགས། ཨ་ནི་མཐོང་གི་འདུག་ཨ། ཁ་སང་ཉེ་ཆར་ག་རེ་དེ། རྣམ་རྒྱལ་ག་རེ་ཟ། རྣམ་རྒྱལ་ནང་མི་གི། Justice for རྣམ་རྒྱལ་ནང་མི་ལ་ཐོན་ཡོང་དུས་སྒང་ལ་ཨ་ནི་བུ་མོ་ལོ་ཆུང་ཆུང་ཅིག་ཨ་ནི་བོད་ནས་ཡོང་མཁན་གསར་འབྱོར་ཡིན་ལབ་ནས་ཨ་ནི་སློབ་གྲྭ་ཡིན་ན་ཅིག་འགྲོ་གི་ཡོད། མོ་ལ་སྦྱིན་བདག་ཨ་ནི་ཁག་13ཅིག་ཡོད་ལབ་སོང་། སེན་མོ་གང་ག་རིང་པོ་རིང་པོ་བྱས། ཨ་ནི་མིག་སྤུ་ཨེ་འདྲ་རིང་པོ་རིང་པོ་བྱས། ཨ་ནི་ཁ་ལ་དམར་མོ་བྱུགས་ནས་ཨ་རེ་ཕྱིན་ཐོན་ཡོང་གི་འདུག་ཨ། ཨ་ནི་སྙིང་རྗེ་མི་གི་བད་ཁོ་ར། དཔལ་འབྱོར་བསྡུས་བསྡུས་ནས་ཨ་ནི་ཕ་གི་ལ་ཞལ་འདེབས་བརྒྱབ་བརྒྱབ་ནས་སློབ་གྲྭ་གི་ཕིས་སྤྲད། སྦྱིན་བདག་ཁག་13འདྲ་བོ་ཅིག་ཟིན། ཨ་ནི་དེ་ནས་སྤུ་གུ་དེ་ཚོ་བད་ཁོ་ར་སློབ་གྲྭ་འགྲོ་གི་ཡོད་ཀྱི་མིང་ལ་ཨ་ནི་སེན་མོ་རིང་པོ་དང་མིག་སྤུ་རིང་པོ་དང་ཨ་ནི་དེ་འདྲའི་གྱོན་ནས་ཡོང་དུས་སྒང་ལ་ཡ་མཚན་བསམ་མེད་ཅིག་ཧ། དེ་གང་ག་སྐོར་མ་རེད་པས་ལབ་ཅིག་ཨ། ཨ་ནི་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ཐོན་ཡོང་དུས་སྒང་ལ་ཡ་མཚན་ཨ་ལ་ལབ་ཅིག་ཨ། ང་ཚོ་དེ་འདྲའི་གང་ག་བྱེད་དགོས་ཀྱི་ཡོད་མ་རེད། དེ་བྱས་ནས་ང་རང་ཚོ་མཚམས་མཚམས་ངས་ཀྱི་སྡུག་ག་ལབ་ཀྱི་མེད་དེ། ཡིན་ན་ཡང་མཚམས་མཚམས་ང་རང་ཚོ་གི་མི་གི་སྐྱོབ་གསོ་སྤྲད་ཀྱི་འདུག་ལབ་དུས་སྒང་ལ་ང་ཚོ་གི་སྐྱོབ་གསོ་དེ་བེད་སྤྱོད་ལོག་པ་ལ་བཏང་གི་མེད་པས་ལབ་དེ་སོ་སོ་ལ་དྲི་དགོས་ཡ་ཅིག་རྩ་ གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་ཟེར་ངས་འདི་ཅིག་ཞུ་ཡ་ཡིན། ཕ་མ་བོད་ལ་བྱས། འདི་ལ་ཡ་ད་ཅིག་གི་སློབ་སྦྱོང་ཅིག་བྱེད་དགོས་བསམ་དུས་སྒང་ལ་ཡ་ཨ་ནི་ཅིག་གི་སློབ་ཡོན་འདི་ཆུང་དྲགས་པའི་རྐྱེན་གྱིས་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། སློབ་དཔོན། སློབ་དཔོན་ལབ་ན་ད་སློབ་གྲྭ་འགྲོ་རྒྱུ་གི་ཨ་ནི་ཅིག་དཔལ་འབྱོར་རག་གི་འདུག་ལབ་ཀྱི་ཡོད་རེད། འོ་འདི་ཆུང་དྲགས་པས་ས། ང་ཚོ་སློབ་གྲྭ་འགྲོ་དུས་སྒང་ལ་སློབ་དཔོན་འདྲ་བོ་ཅིག་གོ་མྱོང་མེད། ཨ་ནི་ཕལ་ཆེར་དེ་དུས་སྒང་ལ་TCV་དང་མ་སུ་རི་དང་CST་དེ་ཚོ་ལ་སློབ་དཔོན་འདྲ་བོ་ཅིག་ཡོད་ས་མ་རེད། ང་རང་ཚོ་ཚང་མ་ད་ལྟ་བར་དུ་ཡོང་བཞག་རྒྱུ་50,000་53,000་54་འདྲ་བོ་དེ་ཚོ་ཡིན་པ་ཡིན་ན་སློབ་དཔོན་ཅིག་དེ་ཡོད་ཨ་ཡིན་ན་བསམ་གྱི་འདུག་ད་དངོས་གནས་སློབ་སྦྱོང་སྦྱང་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་གོ་སྐབས་ཅིག་རག་ཡོད་ཀྱི་རེད། ཕྱི་རྒྱལ་ལ། ཕྱི་རྒྱལ་ཁག་ཅིག་ལ་ནི་སློབ་གྲྭ་ནང་ལོགས་ལ་ཅིག་ཡོད་རེད་ལབ་ཡ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡོད་ཀྱི་རེད་མ་གཏོགས་གཞན་སློབ་དཔོན་ལབ་ཡ་དེ་ཡོད་མ་རེད། ད་དེ་སློབ་དཔོན་དེ་ག་དུས་ནས་བྱུང་བ་རེད་ལབ་ན་བློ་བཟང་སེང་གེ་གིས་འཁྱེར་ཡོང་རྒྱུ་རེད་བ། བློ་བཟང་སེང་གེ་གི་སྐབས་ལ་འཁྱེར་ཡོང་རྒྱུ་རེད་བ། དེ་བློ་བཟང་སེང་གེ་གིས་ཨ་ནི་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ག་ཆེན་ཡིན་པའི་གི་རྣམ་པ་ཅིག་སྟོན་ཡ་ཁོ་རང་གྲབས་ཆ་ཐོན་པ་རེད་མ་གཏོགས་ཁོ་རང་གི་བསམ་བློ་འདི་བཏང་ཡོད་མ་རེད། ཕུགས་རྒྱང་རིང་པོ་ལ་ང་ཚོ་དེ་འདྲས་བྱེད་ཐུབ་ཀྱི་རེད་དམ་མ་རེད་པས། ད་ལྟ་ད། ཕྱོགས་གཅིག་ནས་སློབ་གྲྭ་གང་ག་སྒོ་རྒྱག་ཡ་གི་དུས་ཚོད་ལ་སླེབས་ཀྱི་ཡོད་རེད། ཕྱོགས་གཅིག་ནས་སློབ་གྲྭ་གི་སྤུ་གུ་དེ་ཚོ་ལ་སློབ་དཔོན་སྤྲད་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲས་ཡིན་པ་ཡིན་ན། དེ་སློབ་དཔོན་སྤྲད་ས་གི་སྤུ་གུ་ཁག་ཅིག་ལ་ཁེ་ཕན་རག་གི་ཡོད་རེད་དེ། མ་འོངས་པ་ལ་ཡོང་མཁན་སྤུ་གུ་དེ་ཚོ་ལ་སློབ་གྲྭ་མི་འདུག་ལབ་ནས་ཕ་མ་དེ་ཚོ་དེ་རིང་ཁ་སང་ག་ཚོད་སྐད་རྒྱག་གི་འདུག་ཕྱི་རྒྱལ་གྱི་ས་གནས་དེ་བ་ལ་སློབ་གྲྭ་བཙུགས་རོགས་གྱིས། སློབ་གྲྭ་བཙུགས་རོགས་གྱིས། མ་གིར་རྡ་རམ་ས་ལ་ལ་སློབ་གྲྭ་ཡོད་པའི་དེ་ཨབ་སུང་སྡོད་ཀྱི་ཡོད་མ་རེད། ཕྱི་རྒྱལ་ཁག་དེ་བ་ལ་སློབ་གྲྭ་བཙུགས་དགོས་ཡོད་དང་སློབ་གྲྭ་བཙུགས་དགོས་ཡོད་རྙོག་དྲ་ག་ཚོད་བཤད་ཀྱི་འདུག་དེ་འདྲའི་རྐྱང་རྐྱང་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་བྱས་ན་ཕ་མ་དེ་ཚོ་ཡིན་པ་ཡིན་ན་དངོས་གནས་སོ་སོ་གི་སྤུ་གུ་དེ་ཚོ་ལྟ་ཐུབ་ཐུབ་བར་དུ་ལྟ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 ་དེ་ག་ལ་གང་འཚམ་ཅིག་ལ་རྡོག་རྡོག་ཅིག་ཆེན་པོ་ཆགས་ཐུབ་ཀྱི་འདུག་དེ་སོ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 ་ཅིག་བྱེད་ཐུབ་ས་རེད་བསམ་ན་མར་སློབ་གྲྭ་ལ་བཏང་ནས་ཧོ་སི་ཊེལ་ལ་བླུགས་བཞག་པ་ཡིན་ན་ཕ་མ་དེ་ཚོ་ཕྱི་རྒྱལ་ཁག་ལ་སོ་སོ་གི་དཔལ་འབྱོར་བཟོ་ཡ་ལ་སྟབས་བདེ་ཡ། འདུམ་བདེ་ཡ། སྤུ་གུ་དེ་ཚོ་ཡིན་ནའི་མ་གི་ལ་སློབ་སྦྱོང་ར་ཏག་ཏག་སྦྱང་གི་རེད། དེ་ནས་མར་ཨ་ནི་ཡར་ཆེན་པོ་ཆགས་སོང་ན་སོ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 ་དེ་ཨ་རི་དེ་བ་ལ་ག་བ་བསྡད་ཀྱི་ཡོད་ན་དེ་བ་ལ་འཐེན་བྱས་ནས་ཨ་ནི་དེ་བ་ལ་ཨིན་ཇི་སྐད་བསླབ་ག་བཏང་ན་རེད། ཨིན་ཇི་གི་སློབ་གྲྭ་ནང་ལ་བཏང་པ་ཡིན་ན་རེད། དེ་འགྲིག་གི་ཡོད་རེད་བ། ག་ལབ་ན་སོ་སོ་གི་རྩ་བ་དེ་བརྗེད་ཀྱི་ཡོད་མ་རེད་ལབ་དེ་རྩ་བ་དེ་ལབ་ཀྱི་ཡོད་རེད་ད། གཞན་མེད་ན་དེ་ཨ་རི་དང་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལ་ཨ་ནི་སྤྱི་ཁང་ཁབ་གཙང་བཙུགས་ཡ་དང་ཨ་ནི་བོད་པའི་གི་སློབ་གྲྭ་ཁབ་གཙང་བཙུགས་ཡ་འདྲ་བོ་དང་དེ་འདྲས་དཔེ་ག་ལབ་དགོས་རེད། སོ་སོ་གི་སོ་སོ་ཨ་ལེ་དང་པོ་དེ་ལ་རང་མགོ་ཐོན་གྱི་ཡིན་ལབ་ནས་ལས་ཀ་བྱས་པ་རེད་དེ། སོ་སོ་རང་མགོ་མ་ཐོན་ད་འདོད་ག་རེ་ཟ་སྤུ་གུ་དེ་བཅོལ་ས་ག་བ་རག་གི་འདུག་སྤུ་གུ་དེ་ཨ་ནི་སློབ་གྲྭ་ཡག་པོ་ཤེས་ཀྱི་མི་འདུག་ཞེ་པོ་ཅིག་ཨ་ནི་བད་ཁོ་རང་སོ་སོ་གི་རིག་གཞུང་ལ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་དེ། ཨ་ནི་ཡང་བརྩིས་ནས་བཏང་ས་མི་འདུག་ལབ་ཡ་འདྲ་བོ་དེ་ཚོ། ཁྱེད་རང་ཚོ་འགྲོ་ས་ག་བ་ག་ས་དེ་བ་ལ་མི་ཐ་ར་ཐོ་རེ་ཁ་ཤས་ཅིག་རེད་དེ། མི་ཐ་ར་ཐོ་རེ་ཁ་ཤས་ཀྱི་དེ་བ་ལ་ག་བ་ག་ས་ལ་ང་ཚོ་བོད་པའི་གི་སློབ་གྲྭ་བཙུགས་འགྲོ་ལོང་ག་བ་ཡོད་རེད། ཁྱེད་རང་ཚོ་དེ་ག་ཟིག་གི་ཞེན་ཁོག་ཡོད། དེ་ག་ཟིག་གི་སྙིང་སྟོབས་ཡོད་བྱས་པ་ཡིན་ན་མར་རྡ་རམ་ས་ལ་ལ་TCV་དང་མ་སུ་རི་སློབ་གྲྭ་དེ་སླར་གསོ་བྱེད་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་སོ་སོ་ལ་ལྟོ་གོས་བཟོ་ཡ་ལ་ལས་སླ་པོ་ཡོང་གི་རེད། སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ནའི་འགྲོ་ས་ཅིག་འདུག་ཨ། སྦྱང་ས་ཅིག་འདུག་ཨ། སོ་སོ་གི་རྩ་བ་ཡོད་ས་ཅིག་འདུག་ཨ། སོ་སོ་གི་མི་རིགས་མཉམ་དུ་འདུག་ཨ། གཅིག་དང་གཅིག་གཉིས་དང་གཉིས་བྱས་ནས་ཨ་ནི་ཕར་ཚུར་གཤིས་ཀ་ཡིན་ནའི་གཤིས་ཀ་འཇམ་པོ་དང་གཤིས་ཀ་ཡག་པོ་དེ་དང་གཤིས་ཀ་བཟང་པོ་དེ་དང་བོད་པའི་གི་རིག་གཞུང་དང་གང་ག་འཛིན་ཡག་གི་གོ་སྐབས་དེ་ཕ་ནས་མར་རག་གི་འདུག་ཨ་ལབ་ནས་ཕར་བཏང་དགོས་ཀྱི་ཡོད་རེད། ཡོད་མ་རེད། གང་ག་ཕར་ཕྱི་རྒྱལ་ལ་འཁྱེར་ཡོང་གི་ཡིན་རྐྱང་རྐྱང་ལབ་ཀྱི་ཡོད་རེད། ཕྱི་རྒྱལ་ལ་འཁྱེར་ཡོང་དགོས་ཡ་ཆགས་ཀྱི་ཡོད་མ་རེད། ཕྱི་རྒྱལ་ལ་འཁྱེར་ཡོང་པ་ཡིན་ནའི་ང་ཚོ་གི་ག་ཚོད་མང་པོ་ག་ཚོད་བྱས་པ་ཡིན་ནའི་ཡོང་། ག་ལབ་དགོས་རེད། ཐབས་ཤེས་ཅིག་ད་རེད། ཐབས་ཤེས་བཟང་པོ་ཅིག་རེད། དེ་ཡིན་ནའི་ཡང་བད་ཁོ་རང་ཡག་པོ་ཡོང་ཐུབ་ཡ་རེད་པས། བད་ང་ཚོ་གནས་ཐུབ་ཀྱི་རེད་པས་ལབ་ན་གནས་ཐུབ་ཀྱི་མ་རེད། དེ་ལས་ང་ཚོ་ཡོད་བཞག་པ་དེ་ང་ཚོ་གི་བཟོ་ཐུབ་སྐྱོབ་ཐུབ་ཡ་བྱེད་ཡ་རེད། མེན་ཊེན་བྱེད་ཡ་རེད་མ་གཏོགས་གསར་པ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 ། ད་རིང་ང་ཚོ་དེ་ནིའུ་ཡོག་ལ་སྤོས་ཡིན་ལབ་ནས་ནིའུ་ཡོག་ལ་བཟོ། སང་ཉིན་སི་ཨེ་ཊལ་ལ་སྤོས་ཡིན་ལབ་ནས་སི་ཨེ་ཊལ་ལ་བཟོས། གནངས་ཉིན་ང་མི་ནི་སོ་ཊ་སྤོས་ཡིན་ལབ་ནས་མི་ནི་སོ་ཊ་ལ་བཟོས་བྱས་པ་ཡིན་ན། དེ་འདྲའི་བྱས་ནས་བཟོས་ནས་བཟོ་བ་ཡིན་ན་ཨ་ནི་ང་རང་ཚོ་གི་མི་རིགས་དེ་རོ་ག་འདྲའི་འདྲ་བོ་ཅིག་ཡོང་གི་རེད་ལབ་པ་ཡིན་ན། བད་ཁོ་རང་རྡོག་ཁྲེས་རྐྱང་རྐྱང་རྒྱབ་ལ་འཁྱེར་ནས་འགྲོ་བསྡད་མཁན་ཅིག་ཡིན་ནའི། དེ་ཞིང་ཁ་རྐྱང་རྐྱང་རྨོ། ཨ་ནི་ཞིང་ཁ་རྨོ་ཚར་ནས་ཨ་ནི་སྟོན་ཐོག་སྐྱེ་དུས་སྒང་ལ་ཟ་ཡག་རྙེད་སོང་ལབ་དུས་སྒང་ལ་གང་ཞིག་ཧ་གོ་མ་སོང་ལབ་ཅིག་སྟོན་ཐོག་ག་དུས་སྐྱེ་ག་དུས་སྐྱེ། སྟོན་ཐོག་སྐྱེ་ཡ་ཅི་ཡང་མི་དགོས་ཅིག་ག་ལབ་ན་ཞིང་ཁ་དེ་སྔོ་བྱས་ཕར་འགྲོ། ཕ་གི་ལ་སྔོ་བྱས་ཕར་འགྲོ། ཕར་དེ་སྔོ་བྱས་ཨེ་འདྲ་ཅིག་འགྲོ་གི་ཡོད་ཡིན་ཙང་། ཨ་ནི་ང་རང་ཚོ་ལ་དངོས་གནས་འབྲས་བུ་དེ་སྨིན་ཐུབ་ཀྱི་མི་འདུག་ལབ་ཡ་གི་རྒྱུ་བ་རྒྱུ་མཚན་འདི་རེད། ང་ཚོ་ཨབ་སེན་ཐུབ་ཀྱི་མི་འདུག་ལབ་ཡ་དེ་ང་ཚོ་ཨབ་སེན་མ་ཐུབ་ཡ་དེ་དེ་ལ་ཆགས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་བྱས་ནས་འདི་ཚོ་གང་ག་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་འདུག་རྒྱ་ཆེན་པོ་ཅིག་བཏང་དགོས་ཀྱི་འདུག་མ་གཏོགས། ཧ་ལམ་མ་སོང་ན། ཕྱོགས་གཅིག་ནས་ང་རང་ཚོ་ཕྱི་རྒྱལ་ཕྱི་རྒྱལ་ཁབ་དང་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་འདྲ་གི་མ་རེད། ཕྱི་རྒྱལ་ཁབ་ཀྱི་དམངས་གཙོ་དང་ང་རང་ཚོ་གི་དམངས་གཙོ་དེ་འདྲ་གི་མ་རེད་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། དམངས་གཙོ་དང་དམངས་གཙོ་རེད། རང་དབང་ཡོད་དེ་ཡོད། སོ་སོ་ཁ་ཤས་ཀྱི་གོ་རྟོགས་མ་འཕྲོད་ནས་ཨ་ནི་དམངས་གཙོ་ཡིན་ལབ་ནས་སུ་ཐེབས་ཐེབས་ལ་ཁ་དམག་རྒྱག་གི་འདུག་ཨ། ཨ་ནི་ཁ་རྡུང་བཏང་གི་འདུག་ཨ། འོ་དེ་འགྲིག་གི་ཡོད་མ་རེད། ཡིན་ན་ཡང་ཚེ་ག་ལབ་དགོས་རེད། ཚད་དང་ལྡན་པ། དཔང་རྟགས་དང་མཉམ་དུ་ཨ་ནི་ཡར་རྒྱས་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་དོན་དག་ལ་བཤད་ཀྱི་ཡོད་པ་ཡིན་ན་བཤད་རིན་ཆོག་གི་ཡོད་རེད། སུ་དང་སུ་ཡིན་པ་ཡིན་ན་ཡང་། ད་ག་གཅིག་པུ་ཚིག་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གསུངས་ཡོད་རེད། དེ་ནས་ཚད་དང་ལྡན་པ་མཉམ་དུ་ཨ་ནི་དགག་པ་རྒྱག་གི་ཡོད་པ་ཡིན་ན་དེ་སྤྱི་ཚོགས་ལ་ཕན་གྱི་ཡོད་ཡིན་ཙང་ཡིན་ད་ཡིན། དེ་མ་ཟད་པ། ད་ག་ཚོད་ཁ་ལ་འཁྱེར་ནས་སོ་སོ་གནས་སྐབས་རིང་ང་ཡག་པོ་མཐོང་ཡ། སོ་སོ་གནས་སྐབས་རིང་ང་ཨ་ནི་གསོན་ཡ། སོ་སོ་གནས་སྐབས་རིང་ང་སོ་སོ་གཅིག་པོ་བལྟས་པ་ཡིན་ན་ང་རང་ཚོ་མ་འོངས་པ་ལ་མི་གཞན་ལ་མ་བལྟ་བ་བྱས། མ་འོངས་པ་གི་སོན་རྩ་མ་ལབ་པ་བྱས། སོན་རྩ་ལ་བསམ་བློ་མ་བཏང་ན་ཨ་ནི་ང་ཚོ་དེ་དེ་འདྲའི་འདྲ་བོ་ཅིག་བྱས་ནས་འགྲོ་བ་ཡིན་ན་ཕན་ཐོགས་ཡོད་མ་རེད། ཚེ་འདི་ལ་རེད་མ་གཏོགས་ཚེ་གཞན་མ་ལ་ཨ་ནི་ཚ་ཚ་བ་རེད་ལབ་ཡ་དེ་ད་ག་རང་རེད། དེ་ནང་བཞིན་གྱི་སློབ་ཡོན་བཏང་བ་ཡིན་ན། ཕྱོགས་གཅིག་ནས་ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་དེ་དཔའ་བའི་གི་ཨ་ནི་དངུལ་གྱི་བུ་ལོན་གཡར་བྱས་ནས་ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་རག་གི་རེད། གཉིས་ལྡན་ནས་བུ་ལོན་ཅིག་ལེན་བཞག་ཡོད་ཡིན་ན། ཨ་ནི་སློབ་ཕྲུག་དེ་ནས་རང་བཞིན་གྱིས་ད་ང་མ་འོངས་པ་བུ་ལོན་དེ་སེལ་དགོས་ཡོད་བསམ་ནས་སློབ་སྦྱོང་ལ་ཅིག་འབད་བརྩོན་ཤུགས་ཆེ་ཡོང་གི་རེད་བསམ་གི་རང་བཞིན་གྱིས། This is very sickening. ག་རེ་བྱས་ནས་ལབ་པ་ཡིན་ན་བུ་ལོན་ཡོད་བསམ་ནས་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་ལབ་པ་ཡིན་ན་འདི་པྲེ་ཤར་རེད། ད་ག་རང་ག་རེ་ལབ་ན། It's in other words, like, you know, དེ་འདྲས་ཀྱི་རྒྱུ་ཡིན་ནི་མི་ཁ་ཤས་ལ་སུ་སའི་ཌལ་ཕི་ལིང་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁྱོད་རང་གིས་ན་ནིང་2023་ལ་མི་35་ཁྲིད་ནས་ཡོང་ཡིན་ལབ་ཀྱི་འདུག་ཕ་ཁ་གཞུག་ལ་ཕར་ལོག་ནས་ཁྲིད་ཡིན་ལབ་ཀྱི་འདུག་གང་ཞིག་ཧ་གོ་མ་སོང་། ག་རེ་ག་རེ་ཡིན་པ་ཡིན་ན་ཡང་། ཡིན་ནའི་ངས་ཁྱོད་རང་ལ་ག་རེ་ཤོད་དགོས་ལབ་ན། ང་རང་འདས་པའི་རིང་ལ་ཨ་རིའི་ནང་ལོགས་ལ་མི་ཁ་ཤས་བུ་ལོན་ལེན་ལེན་ནས་ཨ་རིའི་ནང་ལོགས་ལ་སླེབས་ཀྱོག་དེ་བུ་ལོན་སྤྲད་ཡ་ལ་དཀའ་ངལ་འདུག་ལབ་ནས་ར་གཏོང་གཏོང་ནས་ཤི་འགྲོ་མཁན་ཡོད་རེད། ཧ་གོ་སོང་ཨ། འདི་གང་ག་གནོན་ཤུགས་རེད། དེ་འདྲས་ཀྱི་གནོན་ཤུགས་དེ་ང་རང་ཚོ་སྤུ་གུ་ལ་དགོས་ཡ་ཡོད་མ་རེད། སློབ་སྦྱོང་ཟེར་མཁན་དེ་ཡིན་གཅིག་མིན་གཅིག་མ་ནི་མ་རེད། སློབ་སྦྱོང་ཟེར་མཁན་དེ་སོ་སོ་གི་ཉམས་མྱོང་། སོ་སོ་བསྡད་པའི་རིང་ང་སྐྱག་པ་ནང་བཞིན་ཚར་ནས་མ་ཡོང་ཨ་ལབ་ངས་ལབ་ཀྱི་འདུག་ཨ། སྐྱག་པ་ནང་བཞིན་མ་རེད་ད། ཕ་མ་གིས་ཕབ་བཞག་རྒྱུ་ཆག་པ་ནང་བཞིན་མིན་པ་བྱས། སོ་སོ་གི་དངོས་གནས་རེ་རེ་གཉིས་གཉིས་ལ་དུས་ཚོད་བཏང་ནས་དོ་སྣང་བྱས་ནས་མི་ལ་ཁ་གཡང་མིག་གཡང་བྱས་ནས་འགྲོ་མ་བདེ་བ་བྱས། སོ་སོ་གི་དུས་ཚོད་འདི་ལ་མི་ལུས་རིན་ཆེན་གསེར་རེད་ཨ་བསམ་ནས་ངོ་ཤེས་ཐུབ་ན་ད་ག་རང་སློབ་སྦྱོང་རེད། སློབ་སྦྱོང་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཌིག་རི་གཅིག་པོ་ཡང་མ་རེད། ད་ག་རང་བྱས་ནས་ངས་ལབ་ཀྱི་ཡོད་རེད། ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ། ག་ལབ་དགོས་རེད། ཁྲིམས་ཞིབ་པ་སླར་གསོ་བྱེད་དུས་སྒང་ལ། ཡང་མེད་ན་སློབ་སྦྱོང་འདང་མི་འདུག་ཡང་མེད་ན་ཉམས་མྱོང་བསགས་མི་འདུག་ཡང་མེད་ན་ལོ་སླེབས་མི་འདུག་ལབ་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཡོང་མ་སྲིད་པའི་སྐད་ཆ་རེད། གང་ལྟར་མ་ལྟར་འདི་ང་རང་ཚོ་བོད་པའི་གི་སྤྱི་ཚོགས་རེད། བོད་པའི་གི་སྤྱི་ཚོགས་འདིའི་ནང་ལོགས་ལ། བོད་པའི་གི་མི། ང་རང་ཚོ་གི་འོས་བླུགས་ནས་སུ་དང་སུ་ཡིན་ནའི་བདམས་ཆོག་གི་ཡོད་རེད། ཡོད་ན། སློབ་སྦྱོང་ཡོད་པ་ཉམས་མྱོང་ཡོད་པ་ཡོད་ན་ཡག་ཤོས་རེད། མེད་ན། ང་རང་ཚོ་གི་ནང་ལོགས་ནས་ཐོན་ཡག་རེད་མ་གཏོགས། དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་ལབ་ནས་གང་ག་དགོངས་འཇགས་རྒྱག་ནས་བཞག་ཡག་གི་ལས་ཀ་དེ་ལས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་། ད་ལྟ་ཉེ་ཆར་ག་ལབ་དགོས་རེད། གྲོས་ཚོགས་ནང་ལོགས་ལ་ཨ་ནི། ཡོད་པ་གི་སུ་མོ་ཊོ་དེ་མེད་པ་བཟོས་སོང་ཨ། འོ། དེ་ཚོ་གི་ལས་ཀ་དེ་ག་རེ་ལབ་ན་རྒྱ་མི་ལ་དགོས་ཡག་གི་ལས་ཀ་དེ་རེད། ང་རང་ཚོ་སོ་སོ་གི་རྐང་པ་ལ་སྟ་རེ་རྒྱག་ཡག་གི་ལས་ཀ་དེ་རེད། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། མཐའ་མ་མཐའ་གཞུག་ལ་ཐབས་ཤེས་གང་ཡང་མི་འདུག་ལབ་དུས་སྒང་ལ་ཐབས་ཤེས་གཅིག་ཡོད་པ་དེ་སུ་མོ་ཊོ་གཅིག་ཡོད་པ་ཡིན་ན་དེ་སུ་མོ་ཊོ་གི་བརྒྱུད་ནས་འགན་ཅིག་བཞེས་ནས་བྱེད་དགོས་ཀྱི་ཡོད་རེད་བ། ད་དེ་ཚོ་གང་ག་བཀག་བཞག་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། སོ་སོ་ནང་གི་རྙོག་དྲ་རེད་མ་གཏོགས་ཕྱིར་གྱི་ཡོང་ནས་རོགས་པ་ནི་བྱེད་ག་ཡོང་གི་མ་རེད། སོ་སོ་ནང་ལོགས་ནས་ཐབས་ལམ་འཚོལ་རྒྱུ་རེད་མ་གཏོགས། རྟག་པར་རེ་ཞིག་ཐོབ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། སློབ་གྲྭ་འགྲོ་ཡ་གི་དཔལ་འབྱོར་བཟོ་ཡ་སྒང་ལ་ཡིན་ན་རེད། ས་རང་ཁ་རང་གསོ་གི་སྐད་ཆ་བཤད་ཀྱི་བཤད་ཀྱི་ལས་ཨ་ནི་དཔལ་འབྱོར་ཅིག་རག་ཐབས་དང་དཔལ་འབྱོར་ཅིག་གཞུང་རྩ་ནས་བཀོག་ཡ་དང་ཨ་ནི་མི་མང་གི་སེམས་ཁམས་དཀྲུག་ཡ་དང་དེ་འདྲའི་རྐྱང་རྐྱང་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་སོ་སོ་གི་ལག་པ་ལ་བྱེད་ཐུབ་ཡས་ཀྱི་ནུས་པ་ཡང་ཅིག་མར་གཏུབ་བཞག་གི་ཡོད་རེད། སུ་མོ་ཊོ་འདྲ་བོ་ཅིག་ཡིན་ན་ཡང་བྱམས་བརྩེ་ཀྱང་གཏུབ་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་ཁྲིམས་ཞིབ་ཁང་ནང་ལོགས་ལ་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་ལབ་ནས་འདི་ལོ་འདས་པའི་ལོ་ལྔ་དེ་ནང་ལོགས་ལ་དཀའ་སྡུག་དཀའ་ལས་ཞེ་པོ་བཏང་རེད། ད་ང་ཚོ་བོད་མི་མང་ལ། མི་ཁ་ཤས་ཅིག་རོ་ཁ་ཤས་ཅིག་གིས་ཨ་ནི་སོ་སོ་མགོ་ཚོས་ཀྱི་མེད། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་མེད། ཨ་ནི་ཁྲིམས་ཀྱི་དང་སྒྲིག་གཞི་ངོ་ཤེས་ཀྱི་མེད། སོ་སོ་སྡིངས་ཆ་ག་རེ་སྒང་ལངས་ཀྱི་ཡོད་དེ་ངོ་ཤེས་ཀྱི་མེད་བྱས་ནས་དེ་འདྲའི་བྱས་ནས་ང་རང་ཚོ་སྤྱི་ཚོགས་དེ་ཞེ་པོ་ཅིག་བརྡབ་གསིག་དཀྲུགས་ཡོད་རེད། མར་རྗེས་ལུས་ཐེབས་བསྡད་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲ་སོང་ཙང་ད་གང་ལྟར་ང་ཚོའི་སློབ་དཔོན་ནང་ལ་བཟོས་པ་ཡིན་ན། ཨ་ནི་ཁེ་ཕན་དེ་ཚོ་རེད། ད་འདི་སྒང་ལ་ཡ་གཙོ་བོ་དེ་ག་རེ་ཟེར་ན། ཁེ་ཕན་ཁེ་ཕན་རེད། ཨ་ནི། གང་ག་ཧྥི་རི་རེད་བ། ཧྥན་ཌིང་རག་གི་ཡོད་རེད། ད་ལྟ་ཉེ་ཆར་ནེ་པཱལ་ནང་ལོགས་ལ་SFT་དང་TYC་གི་ དར་ལྕོག་མཐོང་ཡོད་རེད། SFT གི་རྒྱབ་ལོགས་ལ་ཕན་ཌིང་འདུག་ལབ་ནས་སླེབས་ཡོད་རེད། ཨ་ནི་ཇེན་ཛི་གི་རྙོག་དྲ་ལབ་ནས་ཞེ་པོ་འདི་ནང་ལོགས་ལ་བོད་པ་དང་བོད་པ་ལབ་ནས་ཆུ་བཞི་སྒང་དྲུག་ཡན་ཆད་འདི་ནང་ལོགས་ལ་བྲིས་ཡོད་རེད། གོམ་པ་ཨ་རུ་ལབ་ནས་བྲིས་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ད་ཁྱོད་རང་ཚོ་རང་བཙན་ཁ་ལ་བརྩོན་འགྲོ་མཁན་ Tibet Freedom Movement ལབ་མཁན་དེ་ཚོ་ཁྱོད་རང་ཚོ་གང་ག་བལ་ཡུལ་ནང་ལོགས་ལ་དེ་འདྲའི་ནེ་པ་ལི་གི་སྐད་རྒྱག་གི་འདུག་ཁྱོད་རང་ཚོ་ནང་ལོགས་ནས་ཚོགས་པ་གི་ཚོགས་གཙོ་ཡིན་ལབ་ནས་གཅིག་ཐོན་ཡོད་པས། མོ་གོ་ས་ལ་ཁྱོད་རང་ཚོ་ཅི་ཅི་ཅི་ཚོགས་པ་གཞོན་ནུ་ཚོགས་པ་ཡིན། ཅི་ཅི་ཅི་བུད་མེད་ཚོགས་པ་ཡིན། ཅི་ཅི་ཅི་SFT ཡིན། ཅི་ཅི་ཅི་ཆུ་བཞི་སྒང་དྲུག་ཡིན། ཅི་ཅི་ཅི་ཉམས་པ་སླར་གསོ་ཡིན། ཅི་ཅི་ཅི་Independence of Freedom Movement ལབ་ཡ་འདྲ་བོ་དང་ Tibet Freedom Movement ལབ་ཡ་འདྲ་བོ་དང་དེ་འཇིགས་མེད་ཨོ་རྒྱན་དང་དེ་ཚོ་གང་ག་ཐོན་སླེབས་སོང་ཨ། ད་ད་རེས་བལ་ཡུལ་ནང་ལོགས་ལ་རྙོག་དྲ་ཆགས་དུས་སྒང་ལ་ཁྱོད་རང་ཚོ་ནང་ལོགས་ལ་ཁ་ནང་ལོགས་ལ་ག་རེ་བརྫངས་སོང་། ས་རྒྱལ་བ་རིན་པོ་ཆེ་གི་མིང་ཡང་ཅིག་ཕ་གི་ལ་བྲིས་འདྲ་མ་འདྲ་ཅིག་བཤད་ཡོང་གི་འདུག་ཨ། དེ་བལ་ཡུལ་ནང་ལོགས་ལ་བྱུང་རྒྱུ་གི་སྐད་ཆ་དེ་ཚོ་ཁྱེར་ནས་ཡོང་གྲོས་ཚོགས་ནང་ལ་བཤད་ཡོང་གི་འདུག་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཁ་ཕར་བསྟན་ནས་དེ་སྒང་ལ་ཚིག་གཅིག་ཀྱང་འགན་འཁྱེར་ནས་བཤད་མི་དགོས་ཡ་དེ་ག་རེ་རྟགས་སྟོན་གི་ཡོད་རེད། དེ་གང་ག་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་ཚོ་གང་ག་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཨ་ནི་བད་ཁོ་རང་འདི་ཡའི་ཧྥི་རི་རེད། འདི་ཡའི་ཧྥི་རི་རེད། འདི་ཡའི་ཕན་ཌིང་རེད། འདི་ཡའི་ཌོ་ནེ་ཤན་རེད། དེ་འདྲའི་ལ་ལ་གཉིས་ཀྱི་ཨ་ནི་ཌོ་ནེ་ཤན་དང་ཧྥི་རི་རྐྱང་རྐྱང་ལ་རྔམ་ནས་ཨ་ནི་འདུག་བྱས་ནས་གཡང་འགྲོ་གི་ཡོད་རེད། ཐ་ན་ངས་ལབ་སོང་ཨ། ད་ལྟ་བར་དུ་ཨ་རི་ནང་ལོགས་ལ་དེ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་གི་བརྒྱུད་ནས་མི་ག་ཚོད་ཅིག་ཨ་རི་ནང་ལོགས་ལ་བརྫངས་ཡིན་པས། SFT གི་བརྒྱུད་ནས་མི་ག་ཚོད་བརྫངས་ཡོང་པས། དེ་ཚོ་གང་ག་ཁྱོད་རང་ཚོ་གི་བོད་རྩ་དོན་གྱི་མ་རྩ་བཙོངས་ནས་ཁྱོད་རང་ཚོ་སོ་སོ་གྲོད་ཁོག་དང་རྐང་པ་བཙོངས་ནས་རྐུབ་བཙོངས་ནས་འགྲོ་བསྡད་རེད་མ་གཏོགས་དངོས་གནས་ང་རང་ཚོ་བོད་རྩ་དོན་ལ་ཕན་རྩ་བ་ཉིད་ནས་ཐོགས་ཡོད་མ་རེད། ངས་བཤད་དེ་ད་ག་ན་བཤད་གི་ཡོད་རེད། ཡིན་ནའི་བོད་རྩ་དོན་ལ་ག་རེ་ཁྱོད་རང་ཚོ་གཅིག་པོ་གི་འདི་རེད་པས། བོད་རྩ་དོན་ཟེར་མཁན་དེ་ང་རང་ཚོ་ཡོངས་གྲགས་མི་མང་ཚང་མས་ཀྱི་རེད། ང་ཚོ་ཚང་མས་ཀྱི་འདི་ནང་ལོགས་ལ་བཤད་ཀྱིན་བཤད་ཀྱིན་ལ་ཁྱོད་རང་ཚོ་དེ་འདི་ཡའི་ངའི་རེད། འདི་ཡའི་ངའི་རེད། འདི་ཡའི་ངའི་རེད་ལབ་དུས་སྒང་ལ་ཆེ་བསྟོད་ཚང་འདྲ་བོ་ཅིག་ཡིན་ན་ཁ་སང་མི་མང་ལ་བཀའ་བཀྱོན་གཏོང་གི་འདུག་བ། ཁྱོད་རང་ཚོ་ང་ཚོ་ཡོང་ས་ལ་ཡོང་གི་ཡོད་པས། ག་རེ་བྱས་ནས་ཡོང་དགོས་རེད། ཁྱོད་རང་ཚོ་དྲན་དེ་རང་བཙན་བཙོངས་ནས་འགྲོ་མཁན་ཡིན་པ། སྦ་ཁྱི་རྒྱང་འགྲོ་མཁན་ཡིན་པ། དེ་ཡིན་ཙང་ད་ལྟ་འགན་འཁུར་ཐུབ་ཀྱི་འདུག་ན་ད་རིང་གི་ཉིན་མོ་ལ་ཕྱི་དྲགས་ཡོད་མ་རེད། ཕ་ག་བལ་ཡུལ་ལ་ཁ་གཏད་ནས་ཕ་འགན་ཅིག་བཞེས་ནས་འདི་ཁྱེད་རང་ཚོ་གི་རང་བཙན་ལབ་བསྡད་ཡ་འདི་དང་SFT ལབ་བསྡད་ས་འདི་འདི་འདྲ་དང་འདི་འདྲ་རེད། ནོར་སོང་ན་ནོར་སོང་དགོངས་དག་ལབ་ནས་ཁས་ལེན་དང་། ལེན་གྱི་མེད་བ། ཐ་མ་ཐ་ཤུ་ལ་འདི་གང་ག་བོད་མི་སྒྲིག་འཛུགས་ཀྱི་སྒོ་སྒང་ལ་གཡོག་ཡ་དང་ང་རང་ཚོ་གི་ངོ་བོ་རྒྱལ་བ་རིན་པོ་ཆེ་ལ་གཡོག་ཡ་དང་དེ་ལག་པ་ཕྱི་ས་དང་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱེད་རང་ཚོ་གི་འགན་འཁྱེར་མེད་བ། ང་ཚོ་གང་ག་བསམ་བློ་བཏང་ཡ་གི་ཅག་རེད། ཧ་གོ་གི་ཡོད་ན། དེ་ཧྥི་རི་རེད། ཧ་གོ་སོང་ཨ། ཚང་མ་ཧྥི་རི་རེད། ད་ལྟ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ཁ་ཤས་ཅིག་ཨ་ནི་ཧྥི་རི་གི་པེ་ཤག་ཟ་ནས་ཨ་ནི་ཡར་རྒྱུག་མར་རྒྱུག་ཚོགས་པ་ཁག་གཅིག་དང་གཉིས་ཀྱི་རྒྱབ་ལ་རྒྱུག་ནས་ཨ་ནི་དེ་ཚོགས་པ་ཁག་གཅིག་དང་གཉིས་གསོད་བསྡད་ཡ་གི་ཚབ་ལ་ང་རང་ཚོ་གི་བོད་རྩ་དོན་དེ་ཤོར་འགྲོ་གི་ཡོད་རེད། ང་རང་ཚོ་གི་དངོས་གནས་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པ་ཟེར་མཁན་དེ་འགན་ཆེན་པོ་ཅིག་ཡོད་རེད་ད། ང་ཚོ་གི་ཆབ་སྲིད་དེ་ཆོས་སྲིད་གཉིས་ཀྱི་ཆབ་སྲིད་རེད་ད། ཆོས་སྲིད་གཉིས་ཀྱི་ཆབ་སྲིད་རེད་ལབ་དུས་སྒང་ལ་འཛམ་བུ་གླིང་ལ་བདེ་བ་སྡུག་བསྔལ་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་ཡོད་དུས་སྒང་ལ་དེ་གི་འགན་དེ་ང་ཚོ་ལ་ཡོད་རེད་ད་ལབ་དུས་སྒང་ལ་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་གཅིག་དང་གཉིས་ཀྱི་རྒྱབ་ལྗོངས་འཁྱེར་ནས་འདི་བྷི་རེན་ཌི་བཟོ་རྒྱུ་མི་ཁ་ཤས་ཅིག་གི་མིང་འཁྱེར་ནས་ཨ་ནི་ང་རང་ཚོ་གི་ཆབ་སྲིད་འདི་བེད་སྤྱོད་བཏང་ནས་བཙོང་གི་འདུག་བ། འོ་འདི་རེད་གཅིག་ཧ་གོ་སོང་ཨ། གཉིས་ནི་མིན་ཕྱོགས་གཅིག་ནས་ཨ་ནི་ག་རེ་ཟ། ཆོས་ཀྱི་ཆོས་རེད་ལབ་ནས་ཨ་ནི་མན་ཏྲ་བཙོང་དགོས་འདུག་ཞེས་ག་ལབ་དགོས་རེད། གསང་སྔགས་དེ་ཚོ་གང་ག་དབྱངས་ལ་སྐྱོར་ནས་བཙོང་དགོས་ཀྱི་འདུག་ཨ་ནི་ཡང་ག་རེ་ཟ། ནང་ཆོས་རེད་ལབ་ནས་ཀི་ལ་སི་ལ་ཆུ་ཚོད་ཆུ་ཚོད་ལ་བཀའ་དགོངས་བཞག་ནས་བཙོང་དགོས་ཀྱི་འདུག་འདི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ལབ་ཀྱི་འདུག་བ། དེ་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲའི་གང་ག་བྱས་ཡོང་དུས་སྐབས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ང་རང་ཚོ་གི་སྤུ་གུ་དེ་ཚོ་གིས་ང་རང་ཚོ་གི་ནང་ཆོས་དང་ང་རང་ཚོ་གི་རིག་གཞུང་ལ་མཐོང་ཆུང་བྱས། དབྱིན་ཇི་དེ་ཚོ་གིས་ཨ་ནི་ང་རང་ཚོ་གི་རིག་གཞུང་ལ་དད་པ་སྐྱེས། དུས་ཚོད་བཏང་། དཔལ་འབྱོར་བཏང་། ཡོན་ཏན་སྦྱང་དགོས། ད་རིང་ཡིན་ན་ཡང་། རྡ་རམ་ས་ལ་དང་ང་རང་ཚོ་བོད་པའི་གི་གཞིས་ཆགས་ཁག་ལ་ཡོང་བསྡད་མཁན་གྱི་དབྱིན་ཇི་དེ་ཚོ་རེད་བ། སོ་སོ་གི་འགྲོ་སོང་བཏང་ནས་ཡོང་གི་ཡོད་རེད་ད། སོ་སོ་གི་མི་ཚེ་དཀའ་ལས་བརྒྱབ་བཞག་རྒྱུ་གི་པེ་ཤག་སོ་སོ་ལ་ག་ཚོད་སྦ་ཁུག་ལ་ག་ཚོད་འདུག་འདི་ལ་དཔག་པའི་གི་དཔལ་འབྱོར་འགྲོ་སོང་བཏང་ནས་ཕྱི་རྒྱ་གར་ཁག་ལ་ཡོང་ནས་བོད་ཡིག་སྦྱང་ས་རག་གི་འདུག་ཧྥི་རི་ཀི་ལ་སི་ག་ནས་རག་གི་འདུག་ལའི་བྷི་རི་ཧྥི་རི་ག་པར་རག་གི་འདུག་དེ་ཚོ་གང་ག་ལ་འགྲོ་ནས་ཁོ་ཚོ་སློབ་སྦྱོང་སྦྱང་གི་ཡོད་རེད། དེ་སྦྱངས་ཚར་རྗེས་ལ་སྐད་སྒྱུར་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་དམིགས་ཡུལ་ཟིན་ནས་སྐད་སྒྱུར་བྱེད་ཡ་གི་ཁོ་རང་ཚོ་འབད་བརྩོན་བྱས་ནས་སྐད་སྒྱུར་བྱེད་ཀྱི་ཡོད་རེད། དེ་གང་ག་བྱས་ཚར་བའི་རྗེས་ལ་ད་རིང་ཡིན་ན་ཡང་ང་རང་ཚོ་བོད་པའི་གི་སྤུ་གུ་ལས་ལྷག་ཙམ་ཅིག་དབྱིན་ཇི་གི་སྤུ་གུ་དེ་ཚོ་གིས་ཨ་ནི་རྒྱ་གར་གི་སྤུ་གུ་དེ་ཚོ་གིས་ཨ་ནི་ཡོན་ཏན་སྦྱངས་ནས་ཕར་ཕྱིའི་རྒྱལ་ཁབ་ལ་བསླབ་ཀྱི་ཡོད་རེད། བསླབ་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ཆུ་ཚོད་ལ་གོང་ལེན་ནས་ལེན་རིན་ཆོག་རེད་བ། ག་ལབ་ན་ཁོ་རང་ཚོ་གི་དུས་ཚོད་ད་ག་ནང་བཞིན་བཏང་ཡོད་རེད། འགྲོ་སོང་ད་ག་ནང་བཞིན་བཏང་ཡོད་རེད། དེ་ང་རང་ཚོ་གི་སྤུ་གུ་གིས་བྱེད་ཐུབ་ཀྱི་རེད་བ། ཡིན་ན་ང་རང་ཚོ་གི་སྤུ་གུ་ང་རང་ཚོ་གི་ཆོས་ནང་ཆོས་རིག་གཞུང་དེ་ལ་དབྱིངས་ཁོ་རང་ཡོད་མ་རེད། ག་ལབ་ན། སོ་སོ་གི་རེ་བ། ག་དུས་བྱེད་ཀྱི་རེད་ལབ་ཡ་ཅིག་ག་དུས་ག་དུས་བྱེད་གས། ད་ག་རང་ལབ་དགོས་རེད། ག་དུས་ག་དུས་བྱེད་གས། ག་དུས་བྱེད་ཀྱི་རེད་ལབ་ནི་ག་དུས་ག་དུས་བྱེད་ཀྱི་ཡིན་པས། དྲི་བ་ཁོ་རང་ད་ག་རང་རེད། དེ་འདྲའི་བྱས་ནས་མཐོ་དམན་ཤོར་གི་ཡོད་རེད། ཧ་གོ་སོང་ཨ། བཀྲ་ཤིས་དབང་འདུས་ཁྱེད་རང་། རྟག་པར་རེ་ཞིག་དོན་ནི་བཀྲ་ཤིས་ངས་མང་པོ་ཅིག་བཤད་དེ། འདི་རང་བཞིན་གྱི་ཡང་བོད་མི་སྒྲིག་འཛུགས་ལ་བཙུགས་ངེས་ཚུལ་བློ་སྦུག་ལ་བ། ད་ད་ལོ་འདྲ་བོ་ཞིག་ན། སློབ་ཕྲུག་610་ཙམ་ཅིག་ལ་ཡ་སློབ་ཡོན། རྒྱ་སྒོར་མོ་ས་ཡ་42་ཙམ་ཞིག་འདུག་ཟེར་ནས་གནང་གི་ཡོད་རེད་དེ། ད་དེ་ཡང་། ད་མ་མཐའ་གི་ལོ་གསུམ་ལོ་བཞི་སློབ་སྦྱོང་བྱེད་དགོས་རེད་བ། ད་འདས་པའི་ལོ་གསུམ་ག་ཅིག་སྤུ་གུ་འདུག་བརྩིས་པ་ཡིན་ན་ལོ་རེ་རེ་ལ་ཡ་ས་ཡ་127་ཙམ་ཞིག་འདུག་ཟེར་ནས་ཤེས་རིག་ལས་ཁུངས་ཀྱིས་བཏང་བསྡད་ཡོད་རེད་དེ། བྱས་ད་ལྟ་འདི་བུ་ལོན་བཏང་ཞོར་ན་ཨིན། ལོ་རེ་བཞིན་དུ་དེ་དངུལ་དེ་ཚུར་རང་བཞིན་འཁོར་ཡོང་གི་རེད་བ། ངས་དཔེ་ཆུང་ཆུང་བཞག་པ་ཡིན་ན་ད་འདས་པའི་ལོ་35་རིང་ལ་ཡ། ཆ་སྙོམས་ཀྱི་ཁྲི་ལྔ་ལ་རྩིས་ཤིག་སྤུ་གུ་600་ལ་ཡ། སྤུ་གུ་རེ་རེ་ལ་ཡ་ལོ་གསུམ་གསུམ་སྤྲད་དགོས་ཡོད་དུས་འདི་ཚུར་རྩིས་ཤིག་བསྐོར་བ་ཡིན་ན། ས་ཡ་3140་ཙམ་ཅིག་འདུག་ཆགས་ཡོད་རེད། ད་འདི་ང་ཚོ་ལོ་གཅིག་གི་བོད་གཞུང་དངུལ་རྩིས་དང་གཅིག་པ་ཆགས་ཡོད་རེད། ད་འདི་ག་ཟིག་ང་ཚོ་དངུལ་བསགས་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་མ་འོངས་པ་ལ་ཡ་ང་ཚོའི་གི་འདི་སློབ་ཡོན་གྱི་ཚབ་ལ་ཡ་སློབ་ཡོན་ཨེ་ཇུ་ཀེ་ཤན་ལོན་ལབ་དེ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་རེད་འདི། ད་ངས་ཁོ་རང་གི་བཤད་ཡ་དེ། ད་ད་ལྟ་བར་དུ་ཨ་ནི་སྤུ་གུ་ག་རེ་610་ཡིན་ན་600་ག་ཚོད་ཡིན་ན་ཅིག་ལ་ཨ་ནི་སྒོར་མོ་50,000་50་བྱས་ནས་ཤེས་རིག་གི་བརྒྱུད་ནས་སྤྲད་ཀྱི་ཡོད་རེད། དེ་ཨ་ནི་ས་ཡ་ག་ཚོད་རེད། 42,000་ཡིན་ན་ཅིག་ཆགས་ཀྱི་འདུག་ད་དེ་འདྲས་ཅིག་སྤྲད་པ་ལས་ད་དེ་ཚོ་གང་ག་ལོན་ལ་གཡར་བ་ཡིན་ན། ཨ་འདི་ཡོང་འབབ་དེ་ཚུར་སླེབས་ཀྱི་རེད་བ་གི་སྐད་ཆ་འདི་རེ་བ་རེད་ཤག་འདི་ཁོ་རང་གི་རེ་བ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་དེ་འདྲས་ཅིག་བྱུང་གི་རེད་བ་ལབ་ཡ་ཅིག་ཨེ་འདྲས་བྱས་ན་ལབ་ཡ་ཅིག་སྐད་ཆ་ཅིག་རེད་ཤག་ད་དང་ཤོས་ནི་རེད་བ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་འབྱོར་ཤུགས་ཆེ་བ་ཅིག་སློབ་གྲྭ་ཁག་ལ་བཏང་གི་ཡོད་རེད་ལབ་དུས་གང་ལ་ང་ཚོ་སློབ་གྲྭ་ཁག་ལ་བཏང་ཡ་དེ་ད། ད་ལྟ་ཤེས་རིག་གི་གལ་སྲིད་སྤུ་གུ་དེ་ཚོ་ལ་སྤུ་གུ་སློབ་སྦྱོང་སྦྱང་མཁན་དེ་ཚོ་ལ་50,000་50་ཞིག་སྤྲད་ཀྱི་ཡོད་པ་ཡིན་ན། དངོས་གནས་བྱས་ན། དེ་ཚོ་ཡང་སྤྲད་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་གང་ག་ལུགས་སྲོལ་དེ་བློ་བཟང་སེང་གེ་གིས་འཁྱེར་ཡོང་ཡིན་ཙང་བྱེད་ཀྱི་ཡོད་རེད། ད་ང་ཚོ་གིས་ག་རེ་བྱས་ཡོད་ལབ་ན་ད་དེ་པེ་ཤ་དེ་གལ་སྲིད་50,000་སྤྲད་ཚར་བའི་རྗེས་ལ་ད་ཐོབ་ཐང་མ་སྤྲད་ན། ང་ཚོ་སྒྲིག་འཛུགས་ཀྱིས་སྤུ་གུ་ལ་ལྟ་གི་མི་འདུག་ལབ་ཀྱི་རེད་བ། སྤྲད་ཚར་བའི་རྗེས་ལ། སྤྲད་ཚར་བའི་རྗེས་ལ་དེ་སྤུ་གུ་དེ་གི་སློབ་སྦྱོང་དེ་ཡང་དག་པ་ཅིག་བྱེད་ཀྱི་འདུག་དང་མི་འདུག་དེ་ལྟ་དགོས་ཀྱི་རེད་མ་གཏོགས་པེ་ཤ་གཅིག་པུ་སྤྲད་ཡིན་ལབ་ནི་འགྲིག་གི་ཡོད་མ་རེད། པེ་ཤ་གིས་མི་བཟོ་ཐུབ་ཀྱི་ཡོད་མ་རེད་ད། དེ་པེ་ཤ་སྤྲད་པ་ཙམ་མེད་པ་ཤེས་རིག་གི་རྒྱུན་སྤྲད་ཀྱི་ཡོད་པ་ཡིན་ན་ཤེས་རིག་གི་པེ་ཤ་དེ་མར་སྤྲད་ཚར་བའི་རྗེས་ལ་དེ་སྤུ་གུ་སུ་དང་སུ་ཐོ་ནང་ལ་མིང་དེ་ཚོ་ལ་སྤྲད་ཡོད་ན་དེ་ཚོ་དེ་མུ་མཐུད་ནས་སློབ་གྲྭ་འགྲོ་གི་འདུག་སློབ་གྲྭ་གི་གྷི་རེ་ཌི་ག་འདྲས་འདུག་དེ་ཚོ་སྔོན་མ་ག་འདྲས་འདུག་ད་ལྟ་མར་ཆག་འདུག་ད་ད་དུང་ཡིན་ན་ཡང་གཅིག་པ་འགྲོ་གི་འདུག་ད་ད་ལྟ་ཡང་ཡར་རྒྱས་འགྲོ་འདུག་ད་དེ་ཚོ་ཡང་ང་ཚོ་ལྟ་དགོས་ཀྱི་རེད་མ་གཏོགས་པེ་ཤ་རྡོག་རྡོག་50,000་ཅིག་མི་རེ་རེ་ལ་ཡ་ཁྱོད་རང་ལ་ཡ་ལབ་ནས་དེ་ང་ཚོ་ག་ལབ་དགོས་རེད། བླ་མ་གི་ཕྱག་དབང་ཞུ་ག་འགྲོ་དུས་སྒང་ལ་བྱིན་རླབས་རག་གི་ཡོད་པ་ནང་བཞིན་བྱས་ནས་གང་ག་ལ་དེ་འདྲས་བྱས་ནས་ཐོབ་ཐང་ཡིན་པ་ནང་བཞིན་བྱས་ནས་སྤྲད་བཞག་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་པེ་ཤ་དེ་འགྲོ་སོང་བཏང་ཚར་བའི་རྗེས་ལ་དེ་པེ་ཤ་དེ་གི་ཕན་ཐོགས་འདུག་དང་མི་འདུག་ལབ་ནས། ད་འདོད་དེ་མེད་པ་ལ་ད་འདོད་དེ་མ་རྩ་གི་བརྒྱུད་ནས་ཨ་ནི་ལོན་ཅིག་གི་རྣམ་པ་ལ་སྟོན་དགོས་ཀྱི་འདུག་ལབ་དུས་སྒང་ལ་དེ་ད་འདོད་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་རེ། ཁ་ས། ལོན་ལེན་ཡ་ལ་སྐྱེད་མ་ལབ་ཀྱི་འདུག་བ། ཁྱོད་རང་ཚོ་གི་སྐྱེད་མ་ལབ་ཀྱི་འདུག་མོར་གེཇ་འདྲ་བོ་ཅིག་དེ་དགོས་ཀྱི་ཡོད་རེད་བ། དེ་སྐྱེད་མ་བྱས་སྟོན་དགོས་ཀྱི་ཡོད་རེད་ཅིག་ཨ་ནི་སློབ་གྲྭ་གི་སྤུ་གུ་ཡིན་ཚར་བ་བྱས་ལ་སྐྱེད་མ་བྱས་སྟོན་ཡ་ཨ་ཡོད་ན་ལས་ཅོ། ཨ་ནི་ཕ་མ་གིས་ཨ་ནི་སྐྱེད་མ་ཅིག་ཡོད་པ་ཡིན་པ་ཡིན་ན་ཕ་མ་གིས་དེ་སྐྱེད་མ་དེ་ཁྱེར་ནས་ཨ་ནི་ག་རེ་ཟ་བེང་རྒྱ་གར་གི་བེང་ནང་ནས་རག་གི་རེད་བ། ཡིན་གཅིག་མིན་གཅིག་བོད་མི་སྒྲིག་འཛུགས་རང་ལ་སྒུག་དགོས་ཡ་ཆགས་ཀྱི་མི་འདུག་བ། ཨ་ནི་ད་ག་རང་རེད། ཨ་ནི་ཕྱོགས་གཅིག་ནས་ག་རེ་ལབ་དགོས་རེད། སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སྐྱེད་མ་ག་ས་ལོན་བྱས་པ་ཡིན་ན་ཨ་ནི་ལོན་ཡོད་ཨ་བསམ་ནས་སློབ་སྦྱོང་སྦྱང་གི་རེད་ལབ་དུས་སྒང་ལ་དེ་སྤུ་གུ་ལ་གནོན་ཤུགས་སླེབས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་གི་ག་དུས་ཡིན་ན་ཡང་བྱས་པ་དེ་ལ་ཀུན་སློང་ཡག་པོ་ཅིག་འཁྱེར་དགོས་ཀྱི་འདུག་མ་གཏོགས་ཀུན་སློང་ཡག་པོ་མེད་པ་ཡིན་ན། ཀུན་སློང་དེ་འདྲའི་འདྲ་པོ་ཅིག་སྤུ་གུ་དེ་ལ་ཨ་ནི་ང་ཚོ་གི་བུ་ལོན་སྤྲད་པ་ཡིན་ན་སྤུ་གུ་དེ་ལ་བུ་ལོན་ཡོད་ཨ་བསམ་ནས་ཁོ་བྱེད་ཀྱི་རེད་ལབ་པ་ཡིན་ན། དེ་འདྲའི་གི་སློབ་སྦྱོང་དུ་ཡོད་ལས་མེད་པ་ཡག་གི་རེད་མ་གཏོགས་གཞན། དང་པོ་ད་རིང་དེ་བ་ལ་དེ་ཨེ་ཕོ་བོལ་གི་ལབ་ཀྱི་འདུག་བ། ང་ཚོ་ཊི་སི་བི་འགྲོ་ནས་སྤྲིན་སྔོ་ནག་པོ་རག་སོང་ལབ་ཀྱི་འདུག་བ། དེ་ཀྲིང་མོ་ནག་པོ་དེ་རག་པ་རེད་མ་གཏོགས་ཁྱོད་རང་ལ་ཟ་ཡ་ཡོད་ན་ཀྲིང་མོ་དཀར་པོ་དེ་ནང་ལ་ཟ་ནས་བསྡད་དགོས་རེད་བ་ལས་བྱ། དེ་ཀྲིང་མོ་ནག་པོ་རག་གི་འདུག་ལབ་དུས་སྒང་ལ་ཁྱོད་རང་གི་གཡས་གཡོན་ལ་ཡ་ཀྲིང་མོ་ནག་པོ་རང་རག་ཡོད་ཀྱི་རེད་བ། དེ་མ་མ་ལགས་དང་མ་བྱན་འདི་ཚོ་གས་ཀྲིང་མོ་ནག་པོ་རང་ཟ་ཡིན་གྱི་རེད་བ། དེ་འདྲའི་བཤད་ནས་མཛུ་གུ་བཙུགས་འགྲོ་བ་ཡིན་ན་བཙུགས་འགྲོ་ཚར་ཡ་ཡོད་མ་རེད། དེ་བྱས་ནས་སོ་སོ་ལ་བསམ་བློ་ཅིག་བཏང་ཨ་ཟེར་ནས་ཧ་གོ་སོང་བ། དེ་དུས་རང་བཞིན་གྱི་དངུལ་ཚུར་སྐོར་ར་བརྒྱབ་བྱས་ན་མ་འོངས་པ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་གཙོ་བོ་བྱས་པའི་ད་ཅིག་སྒྲིག་འཛུགས་སྤྱི་ཡོངས་ལ་ཡ་འགྲོ་སོང་བཏང་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནི་འདི་ཡི་སྐད་དུ་སྐྱོན་དེ་ངས་འདུག་ཞུས་པ་ཡིན། དེ་ནས་གཉིས་པ་འདི། ད་ང་ཚོ་གཞིས་ཆགས་ཁག་ཡར་རྒྱས་བཏང་ཡ་ཆེད་དུ། ད་འདས་པའི་ལོ་ཤས་ནང་ལ་ཡ། བོད་མི་སྒྲིག་འཛུགས་ཀྱི་དངུལ་མང་པོ་ཅིག་གཞིས་ཆགས་ཁག་ལ་ཡ་ཅིག་སྤྱི་ཁང་རྒྱག་ཡ་ཟེར་བ་དང་ལམ་ཁ་བཟོ་ཡ་ཟེར་བ་དང་གསང་སྤྱོད་རྒྱག་ཡ་ཟེར་བ་དེ་འདྲ་ལ་ཡ་འགྲོ་སོང་ཞེ་པོ་བཏང་ཡོད་རེད་དེ། ཨོ་རེད། འདི་རིགས་འདི། ང་ཚོས་སུ་ལ་འགན་སྤྲད་དགོས་ཟེར་ན། གཞིས་ཆགས་ཟུར་པ། དེ་ཐེངས་གཅིག་བཟོས་ཚར་བ་རེད། ཡང་སེ་ཡང་སེ་བཟོ་དགོས་མ་རེད། ཡང་སེ་ཡང་སེ་དེ་མེན་ཊེ་ནན་སི་བྱེད་དགོས་རེད། དེ་མེན་ཊེ་ནན་སི་བྱེད་ཡ་དེ། དེ་སུ་ལ་སྤྲད་དགོས་འདུག་དང་སྤྲད་དགོས་མི་འདུག་ཡོད་མ་རེད། དེ་གཞིས་ཆགས་དེ་ནང་ལོགས་ལ་བསྡད་མཁན་མི་ཚང་མ་སོ་སོ་གི་འགན་རེད། ཐེངས་གཅིག་རོགས་པ་བྱེད་ཀྱི་རེད། གཞུང་གི་ཡིན་ན་རེད། བོད་མི་སྒྲིག་འཛུགས་ཀྱི་ཡིན་ན་རེད། ཐེངས་གཅིག་རོགས་པ་བྱས་པ་རེད། རྟག་པར་རེ་ཞིག་ཁྱོད་རང་ཚོ་དེ། གཞུང་གི་རྒྱུ་རེད་ལབ་ནས་བདག་པོ་ཅི་ཡང་མ་རྒྱག་པ་བྱས། ཨ་ནི་གཞུང་འདི་ལོ་ལྟར་རེ་བཞིན་སྲིད་སྐྱོང་གསར་པར་སླེབས་སྟངས་རེ་རེ་གཉིས་གཉིས་ལ་རྟག་པར་རེ་བཞིན་ད་ག་རང་བཟོས་བསྡད་དགོས་ཀྱི་ཡོད་ན་ཧ་ལས་པའི་གི་ཐབས་སྡུག་པོ་རེད། དེ་ཁྱེད་རང་ཚོ་སོ་སོ་གི་འགན་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། མི་ག་རེ་ལབ་དགོས་རེད། ང་ཚོ་བོད་མི་སྒྲིག་འཛུགས་དེ་ང་ཚོ་ཨ་ད་མི་གཞན་གྱི་གཞུང་ག་ལབ་དགོས་རེད། རྒྱལ་ཁབ་གཞན་པ་གི་གཞུང་དང་འདྲ་གི་མ་རེད་ལབ་དགོས་རྒྱུ་མཚན་ད་ག་རང་ཁོ་རང་ད་ག་རང་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་རེད། ང་ཚོ་བོད་ནང་ལོགས་ལ་ཡོད་མ་རེད་ད། སོ་སོ་རྒྱལ་ཁབ་སོ་སོ་གི་སྐྱོང་ནས་འགྲོ་བསྡད་ཀྱི་ཡོད་དེ་འདྲ་མ་རེད་ད། ང་ཚོ་སྐུ་ཚབ་ཡིན་པའི་གི་སྐད་ཆ་རེད། དེ་སྐུ་ཚབ་ཡིན་གྱི་ཡིན་གྱི་ལ་ཡོད་པའི་གི་མ་རྩ་དེ་རང་ང་ཚོ་གི་སྐུ་ཚབ་ད་ག་རང་བོད་མི་སྒྲིག་འཛུགས་ཀྱི་ཆགས་ཡོད་རེད། དེ་བོད་མི་སྒྲིག་འཛུགས་ནས་བཀོལ་མ་ཐུབ་པ་བསྡད་པ་ཡིན་པ་ཡིན་ན། དེ་ང་རང་ཚོ་མ་འོངས་པ་ལ་ག་འདྲས་གནས་ཀྱི་ཡིན་པས། ང་རང་ཚོ་གི་མ་རྩ་ཁོ་རང་བོད་མི་སྒྲིག་འཛུགས་རེད། དེ་བོད་མི་སྒྲིག་འཛུགས་ས་ནས་སུ་ཡིན་ནའི་ཐོབ་ཐང་འཚོལ་ག་སླེབས་ཀྱི་ཡོད་རེད། སུ་ཡིན་ནའི་གོ་སྐབས་འཚོལ་ག་སླེབས་ཀྱི་ཡོད་རེད། བཀོལ་རྐྱང་བཀོལ་རྐྱང་བྱས་ནས་འཁྱེར་འགྲོ་གི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་མ་རྩ་ཁོ་རང་མེད་ན་ག་རེ་བྱེད་ཀྱི་ཡིན་པས། དེ་བྱས་ནས་ཐེངས་གཅིག་རོགས་པ་བྱས་པ་རེད། དེ་མ་རྩ་རེད། དེ་གི་རྗེས་ལ་མི་མང་ཁོ་རང་ཚོ་སོ་སོ་གི་འགན་འཁྱེར་ནས་མེན་ཊེན་བྱེད་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་འདོད་ཧ་ལ་མ་སོང་ན་ཐོབ་ཐང་ཡིན་པའི་བཟོ་འདྲ། དེ་སྔོན་མ་ག་རེ་ཟ་ཅིག་ཅིག་བྱེད་ཀྱི་འདུག་ཨ་ནི་དེ་གི་འགན་དེ་གང་ག་འདི་ལ་སྤྲད་དགོས་ཀྱི་འདུག་ད་འདི་ལ་སྤྲད་དགོས་ཀྱི་འདུག་དེ་ཚོ་གང་ག་ཐོབ་ཐང་བརྩི་གི་ཡོད་རེད་ད། དཔེར་ན་ཆ་བཞག་ན་མདང་དགོང་ད་རིང་འདི་བ་ལ། མདང་དགོང་ང་དེ་སྤྱི་མཐུན་ཚོགས་པ་ལ་འགྲོ་བ་ཡིན། སྤྱི་མཐུན་ཚོགས་པ་ལ་ད་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཨ་ནི་གསལ་བཤད་དང་གསལ་བསྒྲགས་བྱེད་ག་ཕེབས་ཤག་དེའི་ནང་ལོགས་ལ་ཁོ་རང་ཚོ་ངན་པ་ལ་སོགས་ཁག་ཅིག་གིས་ལབ་ཀྱི་འདུག་ག་རེ་ཟ་སྔོན་མ་ཡིན་ན་ག་རེ་ཟ་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ཨ་ནི་འོས་བསྡུ་གི་རྒྱུན་ལས་ནང་ལ་ཡོད་རེད། ད་ལན་ཡོད་མ་རེད། ངས་འདི་སྐད་ཆ་དེ་ཐེངས་དང་པོ་གོ་རེད། ད་ཁོ་རང་ཚོ་མདང་དགོང་བཤད་དུས་སྒང་ལ་ཨ་ནི་དེ་གང་ག་ཡིན་དུས་སྒང་ལ་ད། ཁོ་རང་ཚོ་སྔོན་མ་ཡིན་ན་ཁོ་ཚོ་རྒྱུན་ལས་ནང་ལ་ཡོད་རེད། ད་ད་རིང་འདི་ལ་ཁོ་རང་ཚོ་དང་པོ་སྙན་ཞུ་རྒྱག་དུས་སྒང་ལ་ཁོ་རང་ཚོ་ལ་ཡ་བྱས་མ་སོང་། བཞུགས་ས་རེ་ང་མི་གཅིག་ལ་གོ་སྐབས་སྤྲད་དགོས་ལབ་སོང་། དེ་རྗེས་ལ་ཨ་ནི་མི་གསུམ་གསུམ་ལ་གོ་སྐབས་སྤྲད་དགོས་ལབ་སོང་། ད་འདོད་ཡིན་ནའི་དོགས་པ་ཡོད་ལབ་དུས་སྒང་ལ་དེ་ག་རེ་སྟོན་གྱི་ཡོད་ལབ་ན། ཁོ་རང་ཚོ་གི་འཆར་གཞི་ཁོ་རང་ག་རེ་སྟོན་གྱི་ཡོད་ལབ་ན། ཁོ་རང་ཚོ་མ་བི་ག་འདྲས་བྱེད་དགོས། སྐྱག་རྫུན་ག་འདྲས་བྱེད་དགོས། རྫུན་མ་ག་འདྲས་བྱེད་དགོས། ཧམ་པ་ག་འདྲས་བཤད་དགོས། དེ་རྐྱང་རྐྱང་ཀལ་ཀུ་ལེ་ཊི་བྱས་ནས་འགྲོ་གི་ཡོད་ཡིན་ཙང་། ཁོ་རང་ཚོ་གི་ཁ་ནས་སྐད་ཆ་དེ་དང་དེ་འདྲ་བོ་ཅིག་ཐོན་གྱི་ཡོད་རེད། ཧ་གོ་སོང་ཨ། གཞན་མ་གཏོགས་རེད་བ། འདས་པའི་ལོ་བཞི་དང་ལྔ་དེ་ནང་ལོགས་ལ་ང་ཚོ་ནིའུ་ཡོག་ནིའུ་ཇེར་སི་ནང་ལོགས་ལ་གཞོན་ནུ་ལབ་ཡ་མི་འདུག་བུད་མེད་ལབ་ཡ་མི་འདུག་གོ་ཡ་ཚོར་ཡ་ཅི་ཡང་མི་འདུག་ཕྱོགས་གཅིག་ནས་སྤྱི་ཁང་ནང་ལོགས་ལ་ཨ་ནི་སྤྱི་མཐུན་ཚོགས་པ་གང་ག་རྒྱུན་ལས་རེད། རྒྱུན་ལས་གང་སྤྱི་མཐུན་ཚོགས་པ་རྒྱུན་ལས་སྤྱི་མཐུན་ཚོགས་པ་གི་ཚོགས་མི་དེ་ཚོ་གང་ག་ག་རེ་ལབ་པ་ཡིན་ན་ཝོ་ལན་ཊི་རིང་རེད། ཁོ་རང་ཚོ་ཨ་མེ་རི་ཀ་ནང་ལོགས་ལ་ཆུ་ཚོད་ལ་གླ་ཆ་ཟ་ནས་པེ་ཤ་ཟ་ནས་འགྲོ་ས་ཡོད་རྒྱུ་དེ་ཕར་ཟུར་ལ་སྤངས། ཡང་མིན་ན་དེ་དང་མཉམ་དུ་ཐང་ཆད་ཀྱི་ཆད་ཀྱི་ལ་ཡིན་ནའི་མི་མང་ལ་ཞབས་ཕྱི་ཞུས་ནས་དུས་ཚོད་བཏང་གི་ཡོད་རེད། དེའི་ནང་ལོགས་ལ་ཁོ་རང་ཚོ་ཐང་ཆད་ནས་བསྡད་ཡོད་རེད། དེ་ལ་རོགས་པ་བྱེད་ག་ཡོང་དགོས་ཀྱི་རེད་བ། ད་རོགས་པ་བྱེད་ཀྱི་ཡོད་མ་གནོད་སྐྱེལ་གྱི་ཡོད་རེད། གནོད་སྐྱེལ་བ་མ་ཟད་ད་འདོད་ཡིན་ནའི་རོགས་པ་བྱེད་ཡ་ལ་ཁྱོན་ནས་སླེབས་ཀྱི་ཡོད་མ་རེད། ད་ད་རིང་ཚ་ཚུན་པོ་ཞེ་པོ་འགྲོ་བ་རེད། ང་རང་ཚོ་གི་ག་ས་སྤྱི་ཁང་གི་སྤྱི་མཐུན་ཚོགས་པ་དེ་ཚོ་ཧ་ལས་པ་ཚ་ཚུན་པོ་ཡག་པོ་འགྲོ་ཡོད་རེད་ད་ལྟ་བར་དུ། ད་འགྲོ་བ་འདི་ལ་ད་ད་རིང་ཡང་ཐོབ་ཐང་ལབ་དུས་སྒང་ལ་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ཐོབ་ཐང་རྩོད་ག་སླེབས་ཀྱི་ཡོད་རེད་ད། རོགས་པ་བྱེད་ག་སླེབས་ཀྱི་ཡོད་མ་རེད། མི་མང་ལ་ཞབས་ཕྱི་ཞུ་ག་སླེབས་ཀྱི་ཡོད་མ་རེད་ད། ཐོབ་ཐང་རྩོད་ག་སླེབས་ཀྱི་ཡོད་རེད། ཐོབ་ཐང་ག་རེ་རྩོད་ག་སླེབས་ཀྱི་ཡོད་རེད། འོས་བསྡུ་གི་རྒྱུན་ལས་བྱེད་ག་འོས་བསྡུ་གི་རྒྱུན་ལས་བྱེད་ཡ་ལ་ཁོང་ཚོ་ལ་དེ་འདྲས་ཀྱི་འཚང་ཁ་ཤིག་ཤིག་དང་ཨ་ནི་ག་ལབ་དགོས་རེད། དེ་འདྲས་ཀྱི་དགོས་པོ་ག་རེ་རེད། དེ་ཁོ་རང་ཚོ་གི་མ་བི་བྱེད་དགོས། ཁྲམ་པ་བྱེད་དགོས། སྐྱག་རྫུན་བྱེད་དགོས། རྫུན་མ་བྱེད་དགོས། དེ་གི་བསམ་བློ་ཡོད་ཡིན་ཙང་ཁོ་རང་ཚོ་འདུག་སླེབས་ཀྱི་ཡོད་རེད་བ། མ་གཏོགས་དངོས་གནས་མི་ལ་བསམ་ཤེས་ཡོད། མི་མང་ལ་བསམ་ཤེས་ཡོད། ད་ང་ཚོ་ག་འདྲས་བཟོ་ཐབས་བྱེད་ག་ང་ཚོ་ག་འདྲས་འགྲིག་ཐབས་བྱེད་ག་ལབ་པ་ཡིན་ན། ཕ་གིའི་ནང་ལོགས་ལ་ང་རང་ཚོ་གི་དེ་བོད་མི་སྤྱི་ཁང་ལབ་པ་ཡིན་ན་རེད། སྤྱི་མཐུན་ཚོགས་པ་ལབ་པ་ཡིན་ན་རེད། དེ་ནང་ལོགས་ལ་རྒྱུན་ལས་དེ་ཚོ་ལ་ལས་ཀ་རོགས་པ་ག་རེ་དགོས་ཀྱི་འདུག་ཁོ་རང་ཚོ་ལ་ད་ལྟ་བར་དུ་ད་ད་ལྟ་ག་ལབ་དགོས་རེད། འོས་ཀྱི་དོན་དག་ལ་ད་ལྟ་དེ་དེབ་སྐྱེལ་བྱེད་ཡ་དེ་ཚོ་གང་ག་དུས་ཚོད་རྫོགས་རེད་ཀྱི་འདུག་ད་ལྟ་མང་པོ་ཅིག་ལྷག་འདུག་ན་དེ་བ་ལ་ང་ཚོ་རོགས་པ་བྱེད་དགོས་ཀྱི་འདུག་བས། ག་འདྲའི་འདྲ་བོ་བྱེད་དགོས་ཀྱི་འདུག་བས། དེ་ཚོ་གང་ལ་ང་ཚོ་ཁོང་ཚོ་སྐད་ཆ་བཤད་ཀྱི་རེད་བ། བཤད་ཀྱི་ཡོད་མ་རེད། ཁོ་རང་ཚོ་གང་ག་སོ་སོ་ཁེ་ཕན་རྐྱང་རྐྱང་ལྟར་འགྲོ་གི་ཡོད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་རང་ཚོ་སྤྱི་ཚོགས་དེ་ཕུང་འགྲོ་གི་ཡོད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འདས་པའི་ལོ་60་ནང་ལོགས་ལ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་རང་ཁ་རང་གསོ། ཟམ་གདོང་རིན་པོ་ཆེ་སྲིད་སྐྱོང་དང་བཀའ་བློན་ཁྲི་པ་ཡིན་དུས་ག་ལ་ཟམ་གདོང་རིན་པོ་ཆེ་གི་རང་ཁ་རང་གསོ་བྱེད་ཡག་གི་དཔག་ཚོད་དང་གདེང་ཚོད་ལ་ཡོད་ལབ་ནས་གསུང་གི་གསུང་གི་ལ། བློ་བཟང་སེང་གེ་གི་སྐབས་ནས་2011་ནས་བྱས་ནས་གང་ག་ཐབས་ལོག་ཐད་ནས་གང་ག་ཨུལ་ཊ་པུལ་ཊ་ཆགས་དགོས་ཡ་རྒྱུ་མཚན་གང་ག་འདི། མོ་ཌརན་ཨེ་ཌུ་ཀེ་ཤན་ལབ་ནས་འགྲོ་བསྡད་མཁན་དང་ཞི་བོ་ག་ཡིན་ལབ་ནས་འགྲོ་བསྡད་མཁན་དང་གཞོན་ནུ་དང་བུད་མེད་ཚོགས་པ་དེ་ཚོ་རང་གི་དེ་ཚོར་ད་ཧ་གོ་གི་ཡོད་ན། དེ་ཀླད་པ་གསར་པ་འཁྱེར་ནས་ཡོང་མཁན་ཞི་བོ་ཅིག་འཇོན་ཡིན་ལབ་མཁན་དེ་ཚོ་ཁོ་རང་ཚོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་རང་ཚོ་ཀླད་པ་གསར་པ་དེ་དཀྲུག་ཐུབ་ཡོད་མ་རེད། གཞན་ཀླད་པ་གསར་པ་དཀྲུག་ཐུབ་ཀྱི་ཡོད་པ་ཡིན་ན་གཞིས་ཆགས་ཁག་ནང་ལོགས་ལ་ཚགས་ཚུད་པོ་ག་འདྲ་བསྡད་ཡོད། ད་རིང་གི་ཉིན་མོ་ལ་གཞིས་ཆགས་ཁག་ནས་ནང་མི་ག་ཚོད་ཅིག་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ག་རང་གི་བརྒྱུད་ནས་གཞིས་ཆགས་དེ་མེན་ཊེན་བྱེད་ཐུབ་ཀྱི་རེད། དེ་ག་རང་གི་བརྒྱུད་ནས་སློབ་གྲྭ་TCV་དང་མ་སུ་རི་འགྲོ་མཁན་སྤུ་གུ་དེ་ཚོ་ཁོ་རང་ཚོ་གི་བརྒྱུད་ནས་སློབ་གྲྭ་ད་ག་རང་ཡར་སླར་གསོ་བྱེད་ཐུབ་ཀྱི་རེད། ཁོ་རང་ཚོ་ལ་སྤུ་གུ་སྐྱེས་བཞག་དུས་ག་ལ་ཁོ་རང་ཚོ་གི་སྤུ་གུ་དེ་ཚོ་གང་ག་ཕ་གིར་TCV་དང་མ་སུ་རི་ལ་བཏང་བཞག་དུས་ག་ལ་སློབ་གྲྭ་ནང་ལ་མེ་ཏོག་ནང་བཞིན་སྤུ་གུ་དེ་ཚོ་མེ་ཏོག་ནང་བཞིན་ཤར་ཤར་ཤར་ནས་བསྡད་དགོས་ཡ་ཅིག་ང་ཚོ་ལྟ་ཐུབ་ཡ་ཡོད་རེད། ད་ད་ལྟ་སློབ་གྲྭ་ལ་སྤུ་གུ་མི་འདུག་ལབ་ཀྱི་འདུག་ཨ། ག་རེ་བྱུང་བ་རེད། ག་རེ་བྱས་ན་ཕ་མ་དེ་ཚོ་སྡེ་བ་ཨ་རི་ནས་སྤུ་གུ་མར་བཏང་ཐུབ་ཡ་གི་བློ་ཁོག་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་བློ་ཁོག་བྱེད་ཀྱི་ཡོད་མ་རེད། དེ་ལ་རྒྱུ་མཚན་མང་པོ་ཡོད་རེད། ཕྱོགས་གཅིག་ནས་ཕ་མ་དེ་ཚོ་གི་འགྲམ་ལ་སྤུ་གུ་ཡོད་པ་ཡིན་ན་ཨ་རི་གི་རྩ་ནས་ཐོབ་ཐང་ཅིག་ཡོད་རེད། དེ་བློས་བཏང་ཐུབ་ཀྱི་ཡོད་མ་རེད། སྐད་ཆ་འདི་རེད། ཕྱོགས་གཅིག་ནས་སོ་སོ་སྤུ་གུ་ཕར་ཐག་རིང་པོ་ལ་བཏང་ཡ་ལ་སོ་སོ་ལ་སྔོན་མ་སེམས་ཁམས་འཕྲོད་བསྟེན་ཅིག་འཁྲུག་ཡོད་དུས་གང་ལ་དེ་ལ་དེ་འདྲས་ཅིག་ཆགས་མི་ཡོང་ཨ་ལབ་ནས་དེ་ལ་དངངས་སྐྲག་ཅིག་ཡོད་རེད། འདི་བྱས་ནས་ངས་ག་རེ་ཤོད་ཀྱི་ཡོད་ལབ་ན་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ཚང་མས་ཀྱི་བསམ་བློ་ཅིག་བཏང་ནས་རིག་པ་བསྒྲིམས་ནས་བྱམས་དང་སྙིང་རྗེ་གི་སྒང་ནས་དངོས་གནས་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་དེ་ང་ཚོ་ཚང་མ་ལ་ཕན་གྱི་འདུག་ད་རིང་དེ་ཨེ་ཕུ་བོལ་གྱི་ལབ་ཀྱི་འདུག་ཀྲིང་མོ་ནག་པོ་སྤྲད་ཀྱི་འདུག་ལབ་ཀྱི་འདུག་ཨོ་དེ་འདྲའི་འདྲ་བོ་ད་རིང་གི་ཉིན་མོ་ལ་ཀྲིང་མོ་ནག་པོ་ཅིག་ད་རག་གི་ཨ་ཡིན་ན་བསམ་གྱི་འདུག་ད་རིང་གི་ཉིན་མོ་ལ་སྔོན་མ་སྐབས་དེ་ལ་ཀྲིང་མོ་ནག་པོ་ཅིག་རྒྱ་གར་ཁོ་རང་ཚོ་རྒྱལ་ཁབ་ཡོད་རྒྱུ་གི་མི་ལ་རོ་ཊི་ཟ་བ་ཡིན་ན་རོ་ཊི་ནག་པོ་རང་ཟ་གོ་རེད། ཧ་གོ་གི་ཡོད་ན། དེ་ཡིན་དུས་གང་ལ་ད་རིང་གི་ཉིན་མོ་ལ་ང་རང་ཚོ་TCV་དང་མ་སུ་རི་ནང་ལོགས་ལ་ཨེ་པོལ་དང་ཀུ་ཤུ་དང་ཀེ་ལ་དང་བ་ན་ན་དང་ཤིང་ཏོག་དང་ཆ་ཆེན་སྤྲད་ཀྱི་འདུག་ལབ་ཀྱི་འདུག་ཨ་ནི། དེ་ང་རང་ཚོ་དེ་ལ་ག་རེ་ཟ་གི་ཡོད་དེ་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོ་གིས་ཕ་གི་ལ་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་ཨ། དེ་ཡིན་ཚར་བའི་རྗེས་ལ་དངོས་གནས་ཡིད་ཆེས་ཅིག་བྱེད་དང་། སོ་སོ་གི་ངང་ནས་ཡིད་ཆེས་ཅིག་བྱས་ནས་སྤུ་གུ་དེ་ཕ་གིར་བཏང་ཐུབ་ཡས་ཀྱི་འབད་བརྩོན་ཅིག་བྱེད་དང་། དེ་བྱེད་ཀྱི་ཡོད་མ་རེད། ཨ་ནི་སློབ་གྲྭ་ནང་ལ་དགེ་རྒན་ཡག་པོ་མི་འདུག་ལབ་ཀྱི་ཡོད་རེད་ཁ་ཤས་ཀྱིས། ད་དགེ་རྒན་ཡག་པོ་མེད་ན་ཨ་ནི་སོ་སོ་སློབ་གྲྭ་དེ་ནས་ཐོན་ཀྱོག་རེད། ཌིག་རི་མང་པོ་ཅིག་སྤྱད་ཚར་ཀྱོག་རེད། སོ་སོ་རེ་རེ་གཉིས་གཉིས་ཀྱི་འགན་ཅིག་བཞེས་ནས་སློབ་གྲྭ་ནང་ལ་དགེ་རྒན་བྱེད་ག་མར་ཤོག་དང་། དགེ་རྒན་སྤུས་དག་ཡག་པོ་ཅིག་བྱས་ནས་སྟོན་དང་། དེ་འདྲའི་བྱས་པ་ཡིན་ན་རང་ཁ་རང་གསོ་ལབ་ན་རེད། སོ་སོ་གི་རིག་གཞུང་སོ་སོ་གི་ཟིན་ཡ་ལབ་ན་རེད། སོ་སོ་གི་འགན་དེ་སོ་སོ་གི་འཁྱེར་ཡ་ལབ་ན་རེད། སོ་སོ་རྐང་པ་ལ་སོ་སོ་ལངས་པ་ལབ་པ་དེ་ད་ག་རེད། མ་གཏོགས་ད་ག་ཟེ་ཅིག་མེད་དུས་གང་ལ་མེད་པ་སྐོར་གད་སྙིགས་ཡང་ཅིག་མར་བསྒྲུགས་ནས་ཟ་གི་ཡིན་ལབ་ཡ་རོ། མི་ལ་སྐྱབས་བཅོལ་གི་ཡིན་ལབ་ཡ་རོ། ཨ་ནི་ཡོད་དུས་གང་ལ་མ་ཞེ་པོ་ཅིག་གང་རྫིག་པོ་ཡིན། ང་མ་གཏོགས་མེད་ལབ་མཁན་རོ། ཨ་ནི་ལུས་གུ་ཅི་དང་ལུས་བི་ཊོན་རྐྱང་རྐྱང་ངོམ་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་སོ་སོ་ལ་མེ་ལོང་དགོས་ཡ་ལབ་དགོས་ཡ་རྒྱུ་མཚན་འོ་དེ་ཐུག་གི་འདུག་ལབ་ནས། ད་ང་ཚོ་རྒྱ་བལ་འབྲུག་གསུམ་ནས་རྒྱལ་ཁབ་ཉི་ཤུ་རྩ་གྲངས་ཤིག་ནང་ལ་ཡ། ད་ཕྱི་སྐྱོད་བྱས་བྱས་ནས་གཞིས་ཆགས་གཞིས་མི་མང་པོ་ཞིག་སླེབས་ཡོད་དེ། འདས་པའི་ལོ་མང་པོ་རིང་ལ་ཡ་ཨ་ནི་གཞིས་ཟུར་ཟེར་བ་རེད། ད་གཞིས་སྐྱོད་བྱས་པའི་གི་གཞིས་མི་ཚོས་ཀྱི་ཁག་ཅིག་ཚོགས་པ་བཙུགས་བྱས་ནས། ཨ་ནི་དཔལ་འབྱོར་འདུ་འགོད་བྱས་ནས་གཞིས་ཆགས་ནང་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་རེད་ད། ཕན་ཐོགས་བྱུང་བ་ཧ་གོ་ད་ལྟའི་ཆ་ལ་ཡ་གཞིས་ཆགས་ནང་ལ་ཡ་ལམ་ཁ་དང་སྤྱི་ཁང་དེ་འདྲས་མང་པོ་ཅིག་གཞིས་ཟུར་ཚོས་ཀྱིས་ཨ་ནི་དཔེ་ཞལ་འདེབས་སློང་བྱས་ནས་ཞལ་འདེབས་བསྡུས་བྱས་ནས་ ཚོགས་ཁང་རྒྱག་ཡ་རེད། ལམ་ཁ་རྒྱག་ཡ་རེད། ག་ལ་ཞེ་པོ་ཤུགས་ཆེན་པོ་ལས་གཞི་འགྲོ་བསྡད་ཡོད་རེད། ཡིན་པ་ནི་འདི་ག་དེ་ཚོ་བོད་གཞུང་གིས་གནང་གི་འདུག་བ། འདི་ངས་གནང་དགོས་ཡ་མི་འདུག་བསམ་གྱི་འདུག་ཨོ་ཁེ། གང་གཞིས་ཟུར་ཚོ་ས་གནས་གང་དུ་ཡིན་པ་ཡིན་ན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་ཆེ་མཐོང་སྤྲད་དགོས་ཁོང་རྣམ་པ་ལ་ཡ། ད་ལྟ་འདི་ཡོད་མ་རེད། འདི། ལམ་སྟོན་ད་གནང་དགོས་ཀྱི་རེད། ད་ཆེ་མཐོང་གནང་དགོས་ཀྱི་རེད་ལབ་ན་ག་རེ་ལབ་དགོས་རེད། ང་འདི་གོ་ཚོད་མ་སོང་། བྱས་པ་ཡིན་ན་རང་བཞིན་གྱིས་ཁོ་རང་ཚོའི་སེམས་ཤུགས་འཕར་བྱས་ནས་ང་ཚོ་བོད་མི། སེམས་ཤུགས་མ་འཕར་རང་འཕར་རེད། སོ་སོ་གི་ཅ་ལག་སོ་སོ་གི་བདག་པོ་མ་སྤྲད། སོ་སོ་བསྡད་ས་དེ་སོ་སོ་གི་བདག་པོ་མ་སྤྲད། སུས་སྤྲད་ཀྱི་རེད། དེ་ཚོའི་ལ་ད་ཆེ་མཐོང་སྤྲད་ནས་ཨ་ནི་བད་ཁོ་ར་སྡིངས་ཆ་སྒང་ལ་སྐེ་ལ་ཁ་བཏགས་གཡོགས་ནས་ཨ་ནི་བད་ཁོ་ར་ལག་པ་ལ་གསོལ་རས་དང་ཨེ་ཝོར་ཌི་འདྲ་བོ་སྤྲད་དགོས་ཀྱི་ཡོད་ན་ད་ཨ་ནི་ཡ་མཚན་ཨ། ད་བྱེད་ཐུབ་ན་ད་ཨོ་ཟེར་རེད། བྱེད་མ་ཐུབ་ནས་འདི་ལ་འདུག་ག་རང་གལ་ཡོད་མ་རེད། དེ་ཚོ་ལ་དེ་འདྲས་བྱེད་དགོས་འདུག་ད་ཕ་འདྲས་བྱེད་དགོས་འདུག་ལབ་ནས་དེ་འདྲས་ཀྱི་རྒྱུ་ནས་ཨ་ནི་ངས་ལབ་སོང་ཨ། ངས་པེན་སིལ་རིང་ང་ད་ཁྱེད་པེན་སིལ་རིང་ང་ལབ་ནས་ཨ། འཛམ་བུ་གླིང་གཞིས་ཆགས་ཁག་གཅིག་གཅིག་པོ་མ་རེད་ད། འཛམ་བུ་གླིང་ཁྲོམ་པའི་ནང་ག་ས་གཞིས་ཆགས་འཛམ་བུ་གླིང་འདི་གཞིས་ཆགས་ཁག་ནང་བཞིན་ཁྲོམ་པའི་ནང་གི་སྦལ་པ་མ་རེད་ད། འཛམ་བུ་གླིང་is huge. འཛམ་བུ་གླིང་is ཆེན་པོ། You know? དེ་གི་ཕྱི་ལོགས་ལ་ཐོན་ནས་ལྟ་ལབ་ནས་ངས་ད་ཅི་ལབ་དགོས་དེ་ད་ག་རང་རེད། ཁྱེད་རང་ཚོ་གཞིས་ཆགས་ཁག་ནས་ཡར་འཚར་ལོངས་བྱུང་ཀྱོག་རེད། ཕྱི་མི་མཉམ་དུ་འདྲེས་ནས་ཕྱི་ལོགས་ལ་གཞིས་ཆགས་ནས་ཕྱི་ལོགས་ལ་ཨ། ག་ལ་རེད། གཞིས་ཆགས་ནས་ཕྱི་ལོགས་ལ་ང་ཚོ་འདྲ་བོ་བྱས་ནས་བསྡད་ཀྱོག་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཧ་གོ་གི་རེད། གཞིས་ཆགས་གཅིག་ནང་ལོགས་ལ་མགོ་སྐོར་ནང་ལོགས་ལ་བསྡད་ཀྱོག་ཡིན་ཙང་ཁྱེད་རང་ཚོ་སྐད་ཆ་དེ་འདྲ་བཤད་ཡོང་གི་ཡོད་རེད། ཁྱེད་རང་ཚོ་ནང་ཁོག་ནང་ཁོག་ལ་ཨ་ནི་གཅིག་རྒྱ་དཔོན་ལབ་ཡ་འདྲ་བོ་དང་གཅིག་གཅིག་གཅིག་རེད་ལབ་ཡ་དང་གཉིས་གཉིས་རེད་ལབ་ཡ་དང་ཕྱོགས་གཅིག་ནས་ཡིན་པ་ད་ཡག་པོ་རེད། རྒྱ་དཔོན་རེད། གང་ག་ལ་གུས་བརྩི་བྱེད་དགོས་ཀྱི་ཡོད་རེད། མཐོང་བྱེད་དགོས་ཀྱི་ཡོད་རེད། རེད་བ། སོ་སོ་གི་ནང་ལོགས་ནས་གཅིག་ཆེན་པོ་གཅིག་སླེབས་ཡོད་རེད། མཐོང་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་བྱེད་ཀྱོག་དེ་ལ་ཚང་མ་ལ་དཔེ་བེ་ཇི་འདྲ་བོ་རྒྱག་དགོས་རེད། དེ་ཨེ་ཝོར་ཌི་འདྲ་བོ་སྤྲད་དགོས་རེད། རྩིག་པ་གང་ག་ལ་ཨ་རེ་ཁོ་རང་ཚོ་གི་པར་འདྲ་བོ་སྒར་དགོས་རེད་ལབ་ན། པར་སྒར་ནི་སྒར་ཚར་ཡ་ཡོད་མ་རེད། ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་བོད་མི་རིགས་རྒན་པ་ག་ཚོད་ཀྱི་དཀའ་ལས་རྒྱག་ཡོད་རེད། ག་ཚོད་གྲོངས་ཚར་བ་རེད། ད་ཁོ་གང་ག་ལ་ཅིག་ག་ལབ་དགོས་རེད། སར་ཊི་ཕི་ཀེ་ཊི་འདྲ་བོ་ཅིག་དགོས་ཀྱི་ཡོད་ལབ་དགོས་རེད་བ། ཡ་མཚན་རེད་ད་དེ་འདྲས། དངོས་གནས་སོ་སོ་གི་ཁ་དེ་སོ་སོ་གསོ་ཡ་ཆེད་དུ་སར་ཊི་ཕི་ཀེ་ཊི་དགོས་ཀྱི་ཡོད་ལབ་པ་ཡིན་ན་ཡ་མཚན་རེད་བ། དེ་གཞིས་ཆགས་ཁག་ནང་ལ་མེད་ཀྱོག་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་དེ་ཚོ་ལ་ཨ་ནི་སར་ཊི་ཕི་ཀེ་ཊི་སུས་སྤྲད་ཀྱི་རེད། རོགས་པ་ཡ་བྱེད་མི་དགོས་བ། ད་ལྟ་ཚུར་སྒང་ལ་རོགས་པ་བྱེད་དགོས་རེད། ཚུར་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཚོ་ལ་ནི་མི་ཨ་ན་ཞར་གོ་ཅིག་གི་རོགས་པ་ཡ་དགོས་ཀྱི་མི་འདུག་ཨ་ནི་དེ་ཚོ་ལ་སར་ཊི་ཕི་ཀེ་ཊི་སུས་སྤྲད་ཀྱི་རེད་ལབ་ཡ་ཅིག་དངོས་གནས་བྱས་ན་སར་ཊི་ཕི་ཀེ་ཊི་སྤྲད་དགོས་ས་དེ་འོ་དེ་ཚོ་རེད་ད། ཧ་གོ་སོང་། སོ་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 བྱེད་མཁན་དེ་ཡོད། ང་དང་ང་འདྲ་བོ་དེ་ཚོ་མི་འདས། སོ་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 ལྟོ་གོས་སོ་སོ་བཟོས་སོ་སོ་བྱས། ད་འདོད་ཡིན་ནའི་ཅི་ཅི་ཅི་ཁ་རེ་སོ་སྣ་རེ་སོ་ལབ་ཡ་དེ་གང་ག་ལ་ཞལ་འདེབས་རྒྱབ་ནས་འགྲོ། རོགས་པ་ཕར་བྱས་ནས་ད་ལྟ་ཡིན་ནའི་བོད་པའི་གི་སློབ་གྲྭ་དེ་TCV་དང་མ་སུ་རི་འགྲོ་མ་མྱོང་ལབ་ནས་ད་འདོད་ཡིན་ནའི་ཡང་སྤྱི་ཚོགས་ནང་ལ་ཅིག་བྱེད་ཀྱི་འདུག་ལབ་མཁན་དེ་ཚོ་དེ་ཚོ་ལ་དངོས་གནས་སར་ཊི་ཕི་ཀེ་ཊི་སྤྲད་དགོས་ཡ་རེད། དེ་ཚོ་ལ་དངོས་གནས་དགའ་བསུ་བྱས་ནས་ཆེ་མཐོང་བྱེད་དགོས་ཡ་རེད་མ་གཏོགས། གཞིས་ཆགས་ཁག་ནས་རང་ལངས་ཡོང་རྒྱུ། གཞིས་ཆགས་ཁག་ནས་རང་ཕ་གི་ཟ་ས་ཕ་གི་འཐུང་ས་ཕ་གི་རེ་བ་བཅོལ་ས་ཕ་གི་གང་ག་ཐོབ་ཐང་ཟེར་ས་ཕ་གི་ད་འདོད་དེ་ཚོ་ལ་ཨ་ནི་ཆེ་མཐོང་སྤྲད་དགོས་ཀྱི་འདུག་ལ་སྣང་བ་ལ་མ་འགྲོ་བའི་གི་སྐད་ཆ་དེ་ཚོ་རེད། གཞིས་ཆགས་ནས་ཡོང་མཁན་ཚོ་ལ་ཡ་ཨ་ནི་ཅིག་ལས་གཞི་རྒྱ་ཆེ་རིགས་ལ་ཡ་ཨ་ནི་རོགས་རམ་བྱེད་ཡ་ཐོག་ནས་བཟོས་པ་ཡིན་ན་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ངོས་མ་ཐད་ཀར་རོགས་སྐྱོར་དེ་ངས་བྱེད་དགོས་ཀྱི་འདུག་བསམ་མཐོང་མི་འདུག་དེ་ནས་དོན་ཚན་གསུམ་པ་འདི། ད་ང་ཚོ་གཞིས་ཆགས་ནང་ལ་ཡ་ས་ཁང་ཉོ་ཚོང་ཟེར་ནས་འདྲ་གང་ནང་ཞུགས་བྱེད་ཡ་འདི་ད་ཅིག་སྦོམ་པ་བཏང་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ལས་གཞི་བརྩམས་ཡོང་གི་འདུག་ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ལ་དྭགས་ཀྱི་ས་ཆ་མང་པོ་ཅིག་ཨ་ནི་ཡུལ་མིར་བཙོང་བཞིན་ང་ཚོ་དཀའ་ངལ་ཆེན་པོ་ཅིག་ད་ལྟ་ད་འཕྲད་བསྡད་ཡོད་རེད། ད་འདི་ག་ལེ་ག་ལེ་ང་ཚོ་གཞིས་ཆགས་ནང་སླེབས་ཡོང་གི་འདུག་ང་ཚོའི་ས་ཁང་སྒྲིག་གཞི་དང་། ཨ་ནི་རྒྱ་གར་གཞུང་གི་ལམ་སྟོན་གང་གི་ཆ་ནས་སྐྱབས་བཅོལ་བོད་མི་ཚོ་ལ་ཡང་གནང་ཚར་བའི་ས་ཆ་འདི་ཡུལ་མི་ལ་ཡང་བཙོང་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། བོད་པ་ནང་ཁུལ་ནང་ཞུགས་རྒྱག་པ་ཡིན་ན་འདི་ཞེ་པོ་གནད་འགག་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་མ་འོངས་པ་ལ་ཡང་ང་ཚོ་གཞིས་ཆགས་ཆེ་ཁག་ནང་ལ་ཡང་འདི་མ་ཡོང་བའི་ཆེད་དུ་ལ་དྭགས་དུ་མ་ཡོང་བའི་ཆེད་དུ་ཨ་ནི་ས་གནས་འགོ་འཛིན་གྱི་མིང་བསྒྱུར་བྱས་པའི་གི་ཨ་ནི་མ་དེབ་ཅིག་ད་ང་ཚོའི་མ་དེབ་ངོ་མ་དེ་ཡོད་པ་རེད་བ། འདི་ག་ལ་ཨ་ནི་ཟུར་ཟ་གི་མ་དེབ་ཉར་ནས་འདི་ནང་ལ་ཡང་ཨ་ནི་གཞིས་མི་གཅིག་གིས་ས་ཆ་གཅིག་བོད་པ་གཅིག་ལ་ཡང་ནང་ཞུགས་བྱས་ཡོད་ན་འདི་མ་དེབ་ནང་ལ་འཁོད་བྱས་ནས། འདི་ཡིན་གཅིག་མིན་གཅིག་བཟོ་དགོས་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ཨོ་ཁེ། ད་ཁྱེད་རང་གིས་རང་ད་ལབ་སོང་ཨ། ད་གཞིས་ཆགས་ཁག་ལ་ང་ཚོ་གཞིས་ཆགས་ནས་མ་རེད་བ། ང་གཞིས་ཆགས་ནས་མ་རེད་བ། Anyways ད་གཞིས་ཆགས་ཀྱི་ཁ་ནས་གོ་ཡ་འདུག་བ། ཁོ་རང་ཚོ་གཞིས་ཆགས་བསྡད་མཁན་དེ་ཚོ་ཡག་པོ་ཧ་གོ་གི་འདུག་བ། ད་ལ་དྭགས་དེ་ནས་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་བོད་མི་རིགས་ལ་ཨ་ནི་སྐྱོབ་གསོ་ལ་གནང་རྒྱུ་གི་ས་ཆ་ཡང་ཅིག་བཙོང་བཞག་འདུག་ལབ་དུས་གང་ལ་ང་རང་ཚོ་གི་བོད་པའི་ཁ་ཤས་ཀྱི་སྤྱོད་པ་ག་འདྲ་ཞིག་འདུག་མཐོང་གི་འདུག་བ། ད་དེ་འདྲས་ལ། ཨ་ནི་ང་རང་ཚོ་གི་ད་འདོད་ཡིན་ན་ཡང་བོད་མི་སྒྲིག་འཛུགས་ནས་ལྟ་དགོས་ཡ་དང་ཨ་ནི་རོགས་དངུལ་སྤྲད་དགོས་ཡ་དང་ཨ་ནི་སློབ་དཔོན་སྤྲད་དགོས་ཡ་དང་ཆགས་ཀྱི་འདུག་བས། བསམ་བློ་ཡག་པོ་ཞིག་བཏང་དང་། རེད་བ། ཐོབ་ཐང་ཡང་ཐོབ་ཐང་རེད་ད། Everything is free. འདི་བྱས་ནས་པེ་ཤག་ངོ་ཤེས་ཀྱི་ཡོད་མ་རེད། ད། དེ་ག་གཅིག་པུ་ཚིག་མ་རེད། ཁོ་རང་གི་ཁ་ནས་ག་རེ་ལབ་ལབ་ན་ལ་དྭགས་ནས་བྱས་ནས་ད་དེ་གི་སྤྱོད་པ་སྤྱོད་ལམ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དེ་དེ་མ་གཞིས་ཆགས་ཁག་ནང་ལ་སླེབས་ཡོང་གི་འདུག་སླེབས་ཡོང་བ་དེ་ད་རིང་ཁོས་བཤད་ག་བྱེད་ཀྱི་ཡོད་རེད་མ་གཏོགས་དེ་སྔོན་མ་ནས་ཡོད་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི། ཡུལ་གྱི་མི་ལ་བཙོང་ཆོག་གི་མ་རེད། ཡུལ་གྱི་མི་ལ་གཅིག་པོ་མ་རེད། སོ་སོ་བོད་པའི་ནང་ལོགས་ལ་བཙོང་ཆོག་གི་མ་རེད། སོ་སོ་བོད་པའི་ནང་ལོགས་ལ་བཤུ་ཡས་ཆོག་གི་མ་རེད། གལ་སྲིད་འདི་བཤུ་ཡ་ལ་ཡ་འདི་བཤུས་པ་ཡིན་པ་ཡིན་ན་ཡང་། ཡ། བོད་མིའི་སྒྲིག་འཛུགས་ལ་ཡ་དང་པོ་ཕར་ཕུལ་དགོས་ཀྱི་ཡོད་རེད། ང་ལ་དགོས་ཀྱི་མི་འདུག་ལབ་ནས་ཡར་ཕུལ་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ནས་ཡར་དགོས་ཀྱི་མི་འདུག་ལབ་མཁན་གང་ག་ཡར་བསྡུས་ནས་ཨ་ནི་གཞན་ཅིག་ལ་སྤྲད་པ་ཡིན་ན་དེ་སྤྲད་པ་རེད་མ་གཏོགས། གཞན་གཅིག་གིས་གཅིག་ལ་བོད་པའི་ནང་ཁོག་ནང་ཁོག་ལ་ཕར་ཚུར་བཤུ་རེས་བཙལ་བ་ཡིན་ན་ཡང་ཁྱོད་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ལས་ངན་འདྲ་པོ་ཅིག་བཤུ་མཁན་དེ་ཡིན་ན་རེད། བཤུ་ས་དེ་ཡིན་ན་རེད། བཤུ་ས་དེ་འདྲ་པོ་ཅིག་ཡིན་ན་ཡང་སོ་སོ་གི་གོ་སྐབས་ཤོར་གྱི་ཡོད་རེད་ད། སོ་སོ་ལ་ཐོབ་ཐང་འདྲ་པོ་ཅིག་ཡོད་པ་ཡིན་ན། དེ་ཐོབ་ཐང་དེ་ཤོར་གྱི་ཡོད་རེད་ད། ག་ལབ་ན་ཁྱོད་རང་གི་ཕ་གི་ང་ཚོ་མོ་ཊ་འདྲ་པོ་ཅིག་ཉོ་བ་ཡིན་ན། མོ་ཊ་སེ་ཀེན་ཧེན་འདྲ་པོ་ཅིག་ཉོ་བ་ཡིན་ན་མོ་ཊ་དེ་ག་ཚོད་མའི་ལེཇ་བཏང་ཚར་བ་རེད། བཏང་ཚར་བ་རེད། དེའི་མཉམ་དུ་མོ་ཊ་དེ་སེ་ཀེན་ཧེན་མོ་ཊ་དེ་ཁེ་པོ་འདུག་ལབ་ནས་ཉོ་དུས་གང་ལ་དེ་གི་ཨིན་ཤུ་རེན་སི་དང་མའི་ལེཇ་དང་གང་ག་མཉམ་དུ་ཉོ་གི་ཡོད་རེད་བ། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་གི་སོ་སོ་གི་ཐོབ་ཐང་ཅིག་ཨོ་རི་ཇི་ནལ་དང་པོ་གསར་པ་གསར་རྐྱང་ཉོ་དུས་གང་ལ་ཁྱོད་རང་ཚོ་ལ་ཐོབ་ཐང་ཅིག་ཡོད་པ་ཡིན་ན་དེ་ཐོབ་ཐང་དེ་ཁྱོད་རང་ཚོ་ཤོར་གྱི་ཡོད་རེད་ད་ག་ལ། ཧ་གོ་བ་བྱེད་ཡ། ཨོ། དེ་ཡིན་ཙང་། དངོས་གནས་བྱས་ན། ང་ཚོ་གི་དེ་འདྲའི་འདྲ་བོ། ནང་ཁོག་ནང་ཁོག་ལ་བཤུ་ཡ་དེ་ང་ཚོ་གི་ཨེན་ཀ་རེཇ་བྱེད་ཀྱི་ཡོད་མ་རེད། བློ་ཁོག་སྤྲད་ཀྱི་ཡོད་མ་རེད། ནང་ཁོག་ནང་ཁོག་ལ་བཤུ་ཡ་དེ། ག་རེ་བྱས་ནས་ལབ་པ་ཡིན་ད། བོད་མི་རིགས། བོད་མི་རིགས་སུ་དང་སུ་ཡིན་པ་ཡིན་ན་ཡང་། གང་ག་ལ་ཐོབ་ཐང་ཡོད་པ་ཡིན་ན་ཐོབ་ཐང་འདྲ་མཉམ་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། འདྲ་མཉམ་ཡོད་ཀྱི་ཡོད་ཀྱི་ལ་ཁྱོད་རང་ལ་ད་ལྟ་རག་མ་སོང་ན་མ་འོངས་པར་ཅིག་ལ་རག་སྲིད་པ་རེད་བ། ཕ་མ་ཕ་རྒྱུད་མ་རྒྱུད་ཀྱི་སྒང་ནས་ང་ལ་རག་མ་སོང་། ད་རིང་ང་ལ་ཐོབ་ཐང་དགོས་ཀྱི་ཡོད་ལབ་པ་ཡིན་ན་བང་བསྒྲིགས་ནས་དེ་ལ་དཔག་པའི་གི་རག་སྲིད་པ་རེད་བ། ཡིན་ན་ཡང་གལ་སྲིད་ཁྱོད་རང་ཚོ་ནང་ཁོག་ནང་ཁོག་ལ་བཤུས་ནས་ཨ་ནི་མགྱོགས་པོ་མགྱོགས་པོ་བྱས་པ་ཡིན་ན་དེ་ཁྱོད་རང་ཚོ་གི་ཐོབ་ཐང་དེ་སོ་སོ་གི་ཤོར་བ་རེད། དེ་ཁྱོད་རང་ཚོ་ཧ་གོ་བྱེད་དགོས་རེད། དེ་ཁྲིམས་ཀྱི་སྒང་འགྲོ་ན་འགྲོ་སྟངས་གཅིག་དེ་རེད། ཨ་ནི་དེ་གའི་ཐོག་ལ་ད་འདོད་ཡིན་ནས། རྒྱ་གར་གཞུང་གི་དེ་ས་ཞིང་དེ་ལབ་ན་རེད། གཞིས་ཆགས་ཀྱི་ས་ཞིང་དེ་ལབ་ན་རེད། དེ་བོད་མི་སྒྲིག་འཛུགས་ལ་སྤྲད་པ་རེད། དེ་ལོ་100གི་རིང་ལ་བོགས་མ་བཏང་རྒྱུ་འདྲ་བོ་ཅིག་རེད། ལ་ལོ་100གི་རྗེས་ལ་ག་རེ་ཆགས་འགྲོ་ཡོད་ཧ་གོ་གི་མ་རེད། དེ་ཡིན་དུས་གང་ལ་བོད་མི་སྒྲིག་འཛུགས་ཀྱི་ངོ་བོ་ལ་ལྟ་ནས་སྤྲད་ཡོད་དུས་གང་ལ་དེ་ཁྱོད་རང་ཚོ་བོད་པ་དེ་གཞིས་ཆགས་ཁག་ནང་ལོགས་ལ་ཁང་པ་ས་ཞིང་རག་སོང་ལབ་ནས་དེ་ཁྱོད་རང་ཚོ་གི་རྒྱ་གར་མི་ལ་གཅིག་པོ་མ་རེད། བོད་པའི་ནང་ཁོག་ལ་ཡང་བཙོང་ཆོག་ཡ་ཡོད་མ་རེད་ད། That's not yours. དེ་ཁྱོད་རང་ཚོ་གི་མ་རེད། དེ་གནས་སྐབས་རིང་ལ་ཁྱེད་རང་ལ་འཁྱག་གི་འདུག་ན་དེ། ལྟོགས་གི་འདུག་ན་དེ་ལ་ཟ། ཨ་ནི་ནང་དགོས་ཀྱི་འདུག་ན་དེ་ལ་ནང་བཟོ་ནས་དེ་ལབ་ནས་ས་ཆ་ཅིག་སྤྲད་པ་རེད་མ་གཏོགས་དེ་ཁྱོད་རང་ཚོ་ལ་བདག་གི་ཡོད་མ་རེད། སུ་སུ་ལ་ཡིན་ནའི་བདག་གི་ཡོད་མ་རེད། གཞིས་ཆགས་ཁོ་རང་ང་ཚོ་བོད་པ་ལ་ཡང་བདག་གི་ཡོད་མ་རེད། དེ་རྒྱ་གར་གྱི་ས་ཆ་རེད། དེ་ཡིན་དུས་གང་ལ་དེ་ཚོ་ནང་ལོགས་ལ་ཁྱོད་རང་ཚོ་ཡུལ་མི་དང་ཕ་ཚེ་ཕ་རེད། སོ་སོ་བོད་པ་ནང་ལོགས་ལ་ཡང་བཙོང་ཆོག་གི་ཡོད་མ་རེད། བལ་ཡུལ་ནས་སླེབས་རྒྱུ་བོད་པ་ཅིག་རེད། ཨ་རི་ནས་སླེབས་རྒྱུ་བོད་པ་ཅིག་རེད་ལབ་ནས་ས་འདི་བཙོང་ཆོག་ཆོག་ཡོད་མ་རེད། ཐ་མ་ཐ་ཤུ་ལ་ཧ་གོ་གི་ཡོད་ན་དེ་ཁྲིམས་དང་འགལ་བ་རེད། གཅིག་གཉིས་པ་དེ་སོ་སོ་བོད་པ་ནང་ལོགས་ལ་ཡང་ཨ་ནི་བཤུས་ན་འགྲིག་གི་རེད་བ་ལབ་དེ་དེ་བཤུས་ཆོག་གི་ཡོད་མ་རེད། ངས་ད་ཅི་ལབ་པ་ནང་བཞིན་རེད། དེ་བོད་མི་སྒྲིག་འཛུགས་ཀྱི་ངོ་བོ་ལ་ལྟ་ནས་སྤྲད་ཡིན་ཙང་བོད་པ་སུ་ལ་དགོས་ཀྱི་འདུག་ན་བསྡད། དགོས་ཀྱི་མི་འདུག་ན་ཡར་རང་འཇགས་བོད་མི་སྒྲིག་འཛུགས་ལ་ཡར་ཕུལ་དགོས་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ལ་ཕུལ་ཚར་བའི་རྗེས་ལ་བོད་མི་སྒྲིག་འཛུགས་ཀྱིས་དེ་དང་དེ་འདྲ་བོ་གི་ཐོ་ཅིག་ལེན་ནས་ཨ་ནི་ཡང་བསྐྱར་གསར་པ། ནང་མི་ཁག་གསར་པ་ལེན་མཁན་སུ་དང་སུ་ལ་རག་མི་འདུག་དེ་ལ་སྤྲད་ཀྱི་རེད་མ་གཏོགས། ནང་མི་པ་ཕ་ལ་གཅིག་དང་ཨ་མ་ལ་གཅིག་དང་བུ་ལ་གཅིག་དང་བུ་མོ་ལ་གཅིག་དང་མནའ་མ་ལ་གཅིག་དང་ཨ་ནི་མག་པ་ལ་གཅིག་དང་ལབ་ནས་དེ་འདྲས་བྱས་ནས་ཐོབ་ཐང་རྩོད་ནས་འགྲོ་ས་མ་རེད། དེ་ཏོག་ཙམ་བསམ་བློ་བཏང་ཤེས་དགོས་རེད། ཕྱོགས་གཅིག་ནས་རང་ཁ་རང་གསོ་གི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ནང་མི་གང་ག་ཡར་ལངས་ནས་ང་ལ་དགོས་ཁོ་ལ་དགོས་ང་ལ་དགོས་ལབ་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ང་ཚོ་ཐོབ་ཐང་དང་གོ་སྐབས་དེ་འདྲས་རྩ་བོ་རྩོད་པ་ཡིན་ན་ཧ་ལས་པའི་གི་ཐབས་སྡུག་རེད། ང་ཚོ་བོད་རྩ་དོན་ལ་ལངས་མ་ཐུབ་མཁན་གྱི་མི་རིགས་ཅིག་ཆགས་འགྲོ་གི་ཡོད་རེད་ད། དངོས་གནས་བྱས་ན་ད་འདས་པའི་རིང་ལ་ང་རང་ཚོ་ལོ་60གི་ནང་ལོགས་ལ་ང་རང་ཚོ་ལ་ཞལ་འདེབས་རག་པ་ཡོད་ན་ད་དེ་མ་རྩ་ནང་བཞིན་ཅིག་བཙུགས་ནས། ད་དེ་ཞལ་འདེབས་འདྲ་པོ་ཅིག་ཡིན་ན་ཞལ་འདེབས་དེ་ལ་ང་ཚོ་གི་མ་རྩ་ལ་བཙུགས་ནས་ང་ཚོ་གྲོགས་ལ་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཡིན་ནའི་བསྒྱུར་མ་ཐུབ་ནས་ད་ད་ག་རང་གི་ཨ་ནི་ཞལ་འདེབས་དང་སྐྱོབ་གསོ་མཉམ་དུ་ཨ་ནི་འགྲེལ་ལོག་བརྒྱབ་ནས་ད་འདོད་ཡིན་ནའི་ཡང་སྐྱོབ་གསོ་རྐྱང་རྐྱང་སློང་ནས་འགྲོ་གི་ཡིན་ལབ་ནས། ཨ་ནི་ད་འདོད་ཡིན་ནའི་བོད་མི་སྒྲིག་འཛུགས་ལ་ལག་པ་རྐྱང་རྐྱང་བརྐྱངས་ནས་བསྡད་པ་ཡིན་ན་དེ་རང་མགོ་རང་གསོ་བྱེད་ཐུབ་ཡས་ཀྱི་སྐད་ཆ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། འདི་ག་གཅིག་པུ་ཚིག་མར་ད་དང་པོ་ད་རིང་དེ་བ་ལ་གཞིས་ཆགས་ཁག་དེ་བ་ས་ཞིང་དེ་བ་སྔོན་མ་ང་ཆུང་ཆུང་ཡོད་དུས་སྒང་ལ་ཀོ་ཧྥི་གི་ས་ཞིང་ཅིག་ཡོད་ལབ་ཡ་གོ་ཡ་འདུག་རྨ་ཁ་གི་ཨ་ནི་ས་ཞིང་ཡོད་ལབ་ཡ་གོ་ཡ་འདུག་ད་དེ་རིང་ཁ་སང་འདྲ་བོ་ཅིག་ཡིན་པ་ཡིན་ན་ས་ཞིང་གང་ག་ཨ་ནི་མེ་རྒྱ་གར་ལ་སྤྲད་ནས་རྒྱ་གར་གི་ས་ཞིང་བཙུགས་ཀྱི་ཡོད་རེད་མ་གཏོགས་བོད་པ་གི་ད་ས་ཞིང་ཡང་བཙུགས་ཀྱི་ཡོད་མ་རེད་ལབ་ཡ་དེ་འདྲ་གོ་ཡ་འདུག་བ། བོད་པ་ཁ་ཅིག་མཛུ་གུ་སྒང་གྲལ་ཁ་ཁ་ཤས་ཅིག་གིས་བཙུགས་ཀྱི་ཡོད་ཅོག་མ་གཏོགས་གཞན་བཙུགས་ཀྱི་མེད་པའི་གི་སྐད་ཆ་འདུག་བ། ཧ་ལས་པའི་གི་ཐབས་སྡུག་པོ་རེད་བ། དེའི་ས་ཞིང་དེ་དངོས་གནས་བྱས་ན་ང་རང་ཚོ་ལ་སྤྲད་ཚར་བའི་རྗེས་ལ་ང་རང་ཚོ་གི་དེ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ད་སུའི་ཊར་བཙོང་ཡ་ལབ་ཡ་དེ་ཨ་ནི་ལོ་ལ་དབྱར་དགུན་གྱི་དགུན་ཚོང་རེད་ལབ་ནས་ང་ཚོ་དགུན་ཚོང་རེད་ལབ་ནས་ཐང་གཅིག་སྐོར་ར་བརྒྱབ་ནས་འགྲོ་ས་པེ་ཤག་བཟོས་ས་ཨ་ནི་པེ་ཤག་འདྲ་བོ་ཅིག་སྐོར་ར་བརྒྱབ་ས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དེ་ལས་ད་དང་པོ་ད་རིང་ལ་ཨ་ནི་སུའི་ཊར་འཚོང་གི་མི་འདུག་སུའི་ཊར་བྲིམ་གྱི་མི་འདུག་ལབ་ནས་དཀའ་ངལ་ཞེ་པོ་སྒྲོན་གྱི་འདུག་བ། དེ་ཡིན་ག་རེད། དེ་བྱས་ནས་གཞན་སེམས་མ་དཀྲུག་རང་ཚུགས་མ་ཤོར་ལབ་དེ་ད་ག་རང་རེད། ང་ཚོ་གི་རང་ཚུགས་དེ་ག་རེ་ལབ་ན་གཞིས་ཆགས་ཁག་རེད། དེ་ལ་ལྟེམ་དགོས་ཀྱི་ཡོད་རེད། དེ་ལ་གནས་དགོས་ཀྱི་ཡོད་རེད། དེ་གཞིས་ཆགས་ཁག་དེ་ལ་མར་བཙོང་དང་མ་བཙོང་བཙོང་ནས་ཨ་ནི་གང་བྱུང་མང་བྱུང་བྱས་ཡོང་དུས་སྒང་ལ་ཞེ་དྲག་ལབ་དགོས་མི་འདུག་ང་ཚོ་ཡར་འགྲོ་མར་འགྲོ་བྱེད་དུས་སྒང་ལ་མ་ཇུ་ནུ་ཀ་ཊི་ལ་མཐོང་གི་འདུག་བ། མ་ཇུ་ནུ་ཀ་ཊི་ལ་སྔོན་མ་བོད་པ་གི་ཧབ་རེད། ད་དེ་རིང་ཁ་སང་ལྟ་ག་འགྲོ་དུས་སྒང་ལ་རྒྱ་གར་དང་ནེ་པ་ལི་གི་ཁེངས་བསྡད་འདུག་བ། ཐ་ན་བོད་པའི་གི་ཟ་ཁང་ཡན་ཆད་ནེ་པ་ལི་དང་ཨ་ནི་རྒྱ་གར་གི་ཚོང་རྒྱག་གི་འདུག་བ། མོག་མོག་ལབ་ན་ཡང་རྒྱ་གར་གི་བཙོང་གི་འདུག་ནེ་པ་ལི་གི་བཙོང་གི་འདུག་ཨ་ནི་དེ་ག་རེ་ཟ་ལ་ཕིང་ཡན་ཆད་ནེ་པ་ལི་གི་བཙོང་ཡོང་གི་འདུག་བ། དེ་ནང་ལོགས་ལ་ཨ་ནི་གང་བྱུང་མང་བྱུང་བྱས་ཡོང་དུས་སྒང་ལ་ཨ་ནི་མཇིང་པ་ལོགས་ལ་མི་ཡར་འགྲོ་མཁན་མར་འགྲོ་མཁན་གྱི་མཇིང་པ་ལོགས་ནས་བཅད་ནས་ཆད་ནས་བཀོག་ནས་འཁྱེར་འགྲོ་གི་འདུག་སྦ་གི་རྐུ་མ་རྒྱག་གི་འདུག་ཨ་ནི་གྲི་བཙུགས་གི་འདུག་ལབ་ཡ་དེ་ཚོ་གང་ག་ང་རང་ཚོ་གི་སྐད་བཏང་བ་རེད། ག་རེ་བྱས་ལབ་ན་ང་རང་ཚོ་ལ་མེད་གནས་སྐབས་རེ་ང་ལ་མེད་པད་ཁོ་ར་མཆོམ་ཆ་བརྒྱབ་ནས་འགྲོ་ཡ་དགའ་པོ་ཡོད་རེད་བ། གྷ་རཱས་ཧོ་པར་ནང་བཞིན་ཡར་མར་མཆོམ་ནས་འགྲོ་ཡ་དགའ་པོ་ཡོད་རེད། ཨོ་པོར་ཅུ་ནི་སི་རེད་བ། ག་བ་ཡིན་ནའི་གོ་སྐབས་རྐྱང་རྐྱང་འཚོལ་ནས་འགྲོ་གི་ཡོད་ཡིན་ཙང་། ཨ་ནི་དེ་ནས་མ་དེ་རག་གི་འདུག་འདི་པེ་ཤ་འདི་འཁྱེར་ནས་ང་ཕྱི་རྒྱལ་འགྲོ་གི་ཡིན་ལབ་དེ་འདི་བཙོང་བྱེད་དུས་སྒང་ལ་བསམ་བློ་ཅི་མ་བཏང་ནས་གཡས་གཡོན་ལ་འདི་ང་རང་ཚོ་བོད་པའི་གི་གནས་ས་རེད་ད། ང་རང་ཚོ་བོད་པའི་གི་སྤུ་གུ་དེ་ཚོ་སློབ་གྲྭ་ཁག་ལ་འགྲོ་མཁན་མང་ཆེ་འདི་བརྒྱུད་ནས་འགྲོ་གི་ཡོད་རེད། འདི་གཡས་གཡོན་ལ་ཀོ་ལེཇ་དང་ལས་ཀ་ལས་མཁན་བོད་པ་སྤུ་གུ་དེ་ཚོ་མང་ཆེ་མོག་མོག་དང་ཨ་ལུ་དང་ཨ་ནི་ལ་ཕིང་ཟ་ས་དེ་སླེབས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ནས་བོད་པ་དེ་ཚོ་སླེབས་མཁན་དེ་ཚོ་གཞིས་ཆགས་ཁག་ལ་འགྲོ་མཁན་གང་ག་དེ་ནས་བརྒྱུད་འགྲོ་གི་ཡོད་རེད། དེ་ཚོ་གང་ག་ལ་བསམ་བློ་མ་བཏང་བ་བྱས་སོ་སོ་སྦ་གི་གཅིག་པོ་བསམ་བློ་བཏང་ནས་ང་ལ་ཀ་རོར་50་རག་གི་འདུག་ལབ་ནས་ཁང་པ་དང་ས་ཞིང་གང་ག་བཙོང་ཆོག་ཆོག་བྱས་ནས་དེ་ས་ཆ་དེ་ང་ཚོ་རེ་རེ་གཉིས་གཉིས་ལ་བདག་གི་ཡོད་མ་རེད་ད། དེ་ས་ཆ་དེ་བོད་པ་ལབ་ནས་བོད་པ་གི་ཐ་སྙད་ཀྱི་འོག་ལ་ཡོད་བཞག་མཁན་གྱི་ངོ་བོ་དེ་ལ་སྤྲད་རྒྱུ་རེད། དེ་རང་རང་གཉིས་གཉིས་མི་རེ་རེ་གཉིས་གཉིས་ལ་ཁ་ཚང་སྤྲད་ཡོད་མ་རེད། དེ་མ་ཇུ་ནུ་ཀ་ཊི་ལ་ལབ་དུས་ག་ན་བོད་པའི་གི་ཧབ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱིས་རྒྱ་གར་ཡུལ་མི་ལ་བཙོང་བཞག་དེ་ནས་མ་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཡུལ་མི་ལ་བཙོང་ཆོག་གི་མ་རེད་ད་ལབ་དུས་གང་ལ་ཨ་ནི་བོགས་མ་སྤྲད་ནས་པ་སོ་སོ་ཁང་པ་ག་རེ་ཟ་སོ་སོ་དེ་སྦྱིན་བདག་ནང་བཞིན་བྱས་ནས་བསྡད་མི་གའི་འོག་ལ་ཨ་ནི་ཟ་ཁང་བཙུགས་མཁན་དེ་ཨ་ནི་སྦྱིན་བདག་གཞན་པ་ག་རེ་ཟ་ནེ་པ་ལི་དང་ཨ་ནི་གང་བྱུང་མང་བྱུང་ལ་བོགས་མ་སྤྲད་བཞག་དུས་གང་ལ་ང་རང་ཚོ་གི་མི་རིགས་ཀྱི་ལག་པ་སྡོམ་སྡོམ་དེ་འདུག་ཆགས་འགྲོ་གི་ཡོད་རེད། ཧ་གོ་གི་ཡོད་ན། དེ་རང་ཁ་རང་གསོ་ག་འདྲ་བྱེད་ཀྱི་ཡིན་པས། ག་པར་ལྟ་ན་ད་ང་གཞིས་ཆགས་ཁག་ལ་ཞེ་དྲག་འགྲོ་དགོས་མེད། ང་དེ་ལྡི་ལི་མ་ཇུ་ནུ་ཀ་ཊི་ལ་ནས་ངས་སྐད་ཆ་བཤད་ཀྱི་ཡོད། ཧ་གོ་སོང་ཨ། ད་ག་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ལྡི་ལི་མ་ཇུ་ནུ་ཀ་ཊི་ལ་ནང་ལོགས་ལ་ཟམ་པ་གཅིག་ཕར་ཀོ་རོས་བྱས་ནས་ཕ་གི་ལ་ག་རེ་ཟ། ས་བུན་དང་ཤམ་པུ་དང་ག་རེ་ག་རེ་དགོས་ན་དེ་ན་ཉོ་ཡ་ཡོད་རེད། ཡིན་ནའི་དེ་ལས་སྒོར་མོ་5་དང་10་ཐེ་པ་སྤྲད་ནས་འདི་ཅོ་རི་ག་རེ་ཟ་ཟམ་པ་ཚུར་ཕྱོགས་ལ་ང་རང་ཚོ་གི་དེ་དགོན་པ་ཁག་གི་ཨ་ནི་ཚོང་ཁང་དང་ཟ་ཁང་བཙུགས་འདུག་དེའི་ནང་ལོགས་ནས་ཉོས་ན་དེ་ལ་སྒོར་མོ་5་10་ཐེ་པ་རེད། དེ་ཡིན་ན་ཡང་ང་རང་ཚོ་བོད་པའི་གི་དགོན་པ་ལ་འགྲོ་གི་རེད་ཨ་ལབ་ནས་དེ་ལ་སྤྲད་ས་དེ་ང་ཚོ་འགྲོ་བ་ཡིན་ན་དེའི་ནང་ལོགས་ལ་ཚོང་པ་གི་མིང་ལ་བསྡད་མཁན་གི་ཨ་ནི་སྐུ་ཞབས་གྲྭ་པ་དེ་ཚོ་གཏོང་ཉོག་དེ་འདྲ་མེད། བུ་མོ་མཐོང་ཚད་མེད་བ་ལ་མེད། བད་ཀོ་ར་ཟ་གི་ཡིན་དང་གཏུབ་གི་ཡིན་འདྲ་བོ་བྱས་ནས་ཨ་ནི་མིག་ལྟ་ཡོང་དུས་གང་ལ་སྐད་ཆ་འདི་འདྲ་རྫོགས་པོ་འདི་འདྲ་བཤད་ཡོང་དུས་གང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ང་ཚོ་གི་སྤྱི་ཚོགས་ནང་ལ་ག་འདྲ་བསྡད་ཕོད་ས་རེད། བསམ་བློ་བཏང་ཡ་རེད། ཧ་གོ་སོང་བ། བསམ་བློ་བཏང་ཡ་རེད། དེ་བྱས་ནས་ཀུན་སློང་གཙང་མ་དགོས་ཀྱི་འདུག་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ང་ཚོ་ཀུན་སློང་གཙང་མ་དགོས་ཀྱི་འདུག་མ་གཏོགས་ད་ག་བྱས་པ་ཙམ་གྱིས་བྱས་པ་ལབ་ཀྱི་མ་རེད། ལས་ཀ་བྱས་པ་འདི་ལ་ང་ཚོ་གི་ཀུན་སློང་གཙང་མ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད་མ་གཏོགས་གཞན་བློ་བཟང་སེང་གེ་གིས་དེ་ག་རེ་ཟ་སློབ་དཔོན་སྤྲད་ཡ་འདི་དང་ཨ་ནི་བྱ་དགའ་སྤུ་གུ་ཨང་ཀི་དང་པོ་དང་གཉིས་པ་སྤྲད་པ་ཡིན་ན་བྱ་དགའ་སྤྲད་དགོས་རེད་ལབ་ནས་བྱ་དགའ་སྤྲད་ཡ་སྒང་ལ་རྙོག་དྲ་ག་ཚོད་བསླངས་སོང་། འདི་ངན་པ་ལགས་སོ་ངན་པ་ལག་སྤྲད་འདི་ཚོ་གིས། ད་ དགའ་སྤྲད་པ་དེ་སྤྲད་པ་རེད་མ་གཏོགས་ཨ་སོ་སོ་སློབ་སྦྱོང་སྦྱང་ཡ་ལ་བྱ་དགའ་རག་དགོས་ཀྱི་ཡོད་རེད་པས་ལབ་ནི་ལབ་དུས་སྒང་ལ་ཨ་བྱ་དགའ་རག་ཡ་གི་ཆེད་དུ་ཨ་ནི་སློབ་སྦྱོང་ཡག་པོ་སྦྱང་གི་རེད་ལབ་ཡ་དེ་ཚོ་དེ་སྤུ་གུ་ལ་ལྟོགས་ལག་སྤྲད་ཀྱི་ཡོད་ར། དེ་ལྟོགས་ལག་དེ་གནས་སྐབས་རིང་ང་རེད། དེ་ད་ལྟ་ལྟོགས་ལག་དེ་ལང་གི་རེད། སང་ཉིན་དེ་ལྟོགས་ལག་དེ་འཇམ་པ་ཡིན་ན་ཨ་ནི་ག་རེ་བྱེད་གས། ཐ་མ་ཐ་ཤུ་ལ་ཁ་ནང་མཛུ་གུ་རྒྱུན་བསྡད་རེད་པས། མི་ཚེ་གང་འཕྲོ་བརླག་ཆགས་བསྡད་རེད་པས། མ་རེད་བ། དེ་སོ་སོ་གི་གྲོད་ཁོག་དེ་སོ་སོ་ཁྱེར་ནས་འགྲོ་དགོས་དུས་སྒང་ལ། ཨ་ནི། སོ་སོ་སློབ་སྦྱོང་སྦྱང་སྙིང་བྲོ་ན་སྦྱང་པ་རེད་མ་གཏོགས་ད་འདོད་ཨ་མི་སྤུ་གུ་སློབ་སྦྱོང་ཡག་པོ་སྦྱང་གི་རེད། བྱ་དགའ་སྤྲད་པ་ཡིན་ན་མི་སྤུ་གུ་སློབ་སྦྱོང་ཡག་པོ་སྦྱང་གི་རེད། སློབ་དཔོན་སྤྲད་པ་ཡིན་ན་ཨ་ནི་ག་རེ་ཟ་ཨེ་ཌུ་ཀེ་ཤན་ལོན་སྤྲད་པ་ཡིན་པ་ཡིན་ན་ཨ་ནི་ལོན་ཡོད་བསམ་ནས་ཨ་ནི་གནོན་ཤུགས་ཀྱིས་ཡག་པོ་སྦྱང་གི་རེད་ལབ་ཡ་དེ་དེ་གནོན་ཤུགས་དེ་འདྲའི་འདྲ་པོ་དེ་ང་ཚོ་ལ་སྤྲད་དགོས་ཡ་ཡོད་མ་རེད། དམིགས་བསལ་གྱི་ངས་ཨ་ནི་ལབ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་ཨ་ནི་ཁྱོད་བོད་ལ་དགའ་གི་འདུག་ན། ཁྱོད་བོད་པ་ཡིན་ན་རང་བཙན་རྩོད་ག་ཤོག་ལབ་ཡ་ཅག་དེ་གནོན་ཤུགས་རེད་བ། བོད་ནང་ལོགས་ལ་རང་དབང་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་རང་དབང་དེ་ང་ཚོ་རང་བཙན་གྱི་ལུང་པ་ནང་ལོགས་ལ་བསྡད་ནས་རང་དབང་དེ་འཕྲོག་ནས་ཨ་ནི་ང་ཚོ་ལ་དབང་ཡོད་བཏང་ནས་གནོན་ཤུགས་ཀྱི་འོག་ལ་ཨ་ནི་ང་ཚོ་རང་བཙན་རྩོད་དགོས་ཀྱི་ཡོད་ན་དེ་འདྲའི་རང་བཙན་དགོས་ཡ་མི་འདུག་ལབ་ཡ་ཅོ། དེ་སྔ་ཕྱི་ཅིག་རེད་མ་གཏོགས་དེ་གི་སྒང་ནས་ཡང་བསྐྱར་རྙོག་དྲ་ཅིག་ལངས་ཡོང་གི་རེད་ལབ་ཡ་ཅིག་ད་ག་རང་རེད་ངེད་ཀྱི་ལབ་ཡ་དེ། ད་ད་ལྟའི་ཆ་ལ་ཡ་གཞིས་ཆགས་ཕལ་ཆེར་ནང་ལ་མ་དེབ་དེ་མེད་དུས་སྒང་ལ་ཡ་ས་ཆ་གཅིག་ལ་མཛུབ་གུ་བཙུགས་བྱས་འདི་སུའི་ལག་པ་ཡོད་ལབ་ན། ད་དེ་ནས་ཞིང་བདག་ངོ་མ་དེ་གིས་མི་གཅིག་ལ་ཡ་བཙོང་། དེ་ནས་གཉིས་པས་གསུམ་པ་བཙོང་། གསུམ་པས་བཞི་པ་བཙོང་། ད་ད་ལྟ་བོད་པ་ལག་པ་ཡོད། ཅིག་བོད་མི་མ་ཡིན་པ་ལག་པ་ཡོད། ད་འདི་གསལ་པོ་ཡོད་མ་རེད། འདི་བྱས་ཙང་འདི་དཀའ་ངལ་དེ་མ་ཡོང་བ་གཅིག་གཉིས་དེ་ནི་མིང་བསྒྱུར་བྱས་པའི་སྐབས་ལ་ཡ། ཨ་ནི་བོད་མི་སྒྲིག་འཛུགས་ཟེར་ན་ད་ས་གནས་འགོ་འཛིན་ལ་ཡ་མིང་བསྒྱུར་གྱི་མདོས་ཅིག་ཡ་ཕུལ་བྱས། ད་འདིའི་དཀའ་ངལ་ཡོད་མ་བསམ་གྱི་འདུག་གང་ཡིན་ཟེར་ན་འདི་ཚང་མ་ཁོང་ཚོ་ཚོང་གི་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་དངུལ་ལས་ཀ་བྱེད་ཀྱི་ཡོད་དུས་ཁོ་ཅིག་སྤྲད་མཁན་ཡིན་པ་ནས་འདི་ཡིག་ཆ་ཞིག་རག་གི་ཡོད་དུས་སྒང་ལ་ཡ་ཨ་ནི་རང་བཞིན་གྱིས་འདི་ཁོ་རང་ལ་བདེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་འདི་མེད་དུས་སྒང་ལ་ཡ་ཨ་ནི་ཡིག་ཆ་ཁེ་པོ་ཞིག་ཡོད་མ་རེད། ད་མི་གཉིས་བར་ལ་ཡ་ས་ཆ་ཉོ་ཚོང་དང་ཅིག་ཁ་ལ་ནང་བཤུག་བྱས་ཡོད་པ་ཡིན་ན། ངས་ཁོ་ལ་མ་འཇུ་ཏི་ལ་ལ་ཡ་འདི་སྒོར་མོ་ཁྲི་ལྔ་ལེན་དགོས་རེད་ཟེར། ཁང་པ་ཅིག་དང་ས་ཆ་ཅིག་མིང་བསྒྱུར་བྱས་པ་ཡིན། पैसे में आया ना ले जाओ. It's all about the money. You know, it's all about the money. It's not about the efforts. ང་ཚོ་རང་ཁ་རང་གསོ་བྱེད་ཡ་དེ་འདྲ་ལ་ཐབས་ཤེས་ག་རེ་བྱེད་ཀྱི་ཡིན་ཡོད་མ་རེད་ད། རང་ཁ་རང་གསོ་བྱེད་ཡ་ལ་པེ་ཤ་ག་ནས་བཟོ་དགོས་ཀྱི་འདུག་པེ་ཤ་ག་ནས་བཏོན་དགོས་ཀྱི་འདུག་སུ་སུ་ལ་གོ་སྐབས་བཟོ་དགོས་ཀྱི་འདུག་ཐོབ་ཐང་ག་འདྲས་རྩོད་དགོས་ཀྱི་འདུག་དེ་གཅིག་པོ་རེད་ད། དངོས་གནས་ཀྱི་རང་ཁ་རང་གསོ་འདི་མ་རེད། དེ་མིང་བསྒྱུར་གྱི་མདོས་ཤིག་ལེན་པ་ཡིན་ན། དཔེར་ན། གཞིས་ཆགས་ཅིག་20ནང་ལ་ཡ། ད་ང་ཚོ་གཞིས་ཆགས་40་ཞེ་གྲངས་ཅིག་ཡོད་རེད། དེ་ནང་20ནང་ལ་ཡ་ལོ་རེ་རེ་ལ་ཡ་མིང་བསྒྱུར་100་100བྱས་ཡོད་པ་ཡིན་ནའི། འདིར་སྒོར་མོ་ཁྲི་ལྔ་ལེན་ཡོད་ན། ས་ཡ་100ཙམ་ཞིག་འདི་ན་སླེབས་ཐུབ་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་དངུལ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། ད་མ་འོངས་པ་ལ་ཡ་མུ་མཐུད་དེ། དེ་འདྲ། འདི་སླེབས་དགོས་ཀྱི་རེད། རེད་བ། འདི་སླེབས་དགོས་ཀྱི་རེད། ག་ཅི་ལབ་ན། གཞིས་ཆགས་ཁག་དེ་ཡང་ད་ཁོ་རང་ལ་སོགས་གཞིས་ཆགས་40ག་ཚོད་ནས་ཅིག་ཡོད་རེད་ལབ་ནི། དེ་གཞིས་ཆགས་ཁག་དེ་གང་ག་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་ཚར་བ་རྗེས་ལ། དེ་གཞིས་ཆགས་ཁག་ནང་ལོགས་ལ། རྒྱ་གར་དང་རྒྱ་གར་གྱིས་ད་བོད་མིའི་སྒྲིག་འཛུགས་ལ་སྤྲད་ཡོད་དུས་སྒང་ལ་ཁོ་རང་ཚོ་གི་སྒྲིག་གཞི་ཅིག་ཡོད་ཀྱི་རེད། དེ་གཞིས་ཆགས་དེ་སེ་ཊལ་མེན་ཊི་རེད། སེ་ཊལ་མེན་ཊི་ནང་ལ་ག་རེ་བྱེད་ཆོག་གི་ཡོད་དང་ཆོག་གི་མེད་ལབ་ནས་ཆོག་མཆན་ཅིག་སློང་དགོས་ཀྱི་ཡོད་ནས་བོད་མིའི་སྒྲིག་འཛུགས་ཀྱིས་སློང་དགོས་ཀྱི་རེད་མ་གཏོགས། དེ་གཞིས་ཆགས་ནང་ལོགས་ལ་བསྡད་མཁན་བོད་མི་མང་གི་སུ་དང་སུ་ཡིན་པ་ཡིན་ནའི་ཁང་པ་བཙུགས་ཆོག་ཆོག་ཧོ་ཊེལ་བཙུགས་ཆོག་ཆོག་ཨ་ནི་ཟ་ཁང་བཙུགས་ཆོག་ཆོག་ཅིག་ད་ཡོད་ཀྱི་མ་རེད། གལ་སྲིད་ཡོད་པ་ཡིན་ནའི་ག་འདྲའི་འདྲ་བོ་ཅིག་ཡོང་གི་རེད། དེ་བོད་མིའི་སྒྲིག་འཛུགས་ལ་ཡར་བཀའ་འདྲི་ཞུ་དགོས་ཀྱི་ཡོད་ས་རེད། བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་ཡར་རྒྱ་གར་གྱི་གཞུང་ལ་སྙན་ཞུ་ཅིག་རྒྱག་དགོས་ཀྱི་ཡོད་ས་རེད། རྒྱ་གར་གྱིས་ཆོག་མཆན་ག་འདྲས་ཅིག་རག་གི་ཡོད་དང་མེད་ལ་བལྟས་ནས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཅིག་རག་དུས་སྒང་ལ་དེ། དཀྱིལ་མ་ལ་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་འགན་ཡོད་དུས་སྒང་ལ་གཞིས་ཆགས་ཁག་ལ་ག་རེ་བྱེད་ཀྱི་ཡོད་དང་བྱེད་ཀྱི་མེད་ཀྱི་ཁྲིམས་འདྲ་བོ་ཅིག་རྒྱག་དགོས་ན། ཡང་མེད་ན། ཁྱིམ་ཚང་ཅིག་བསྡད་ས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཡང་མེད་ན་ས་ཞིང་ཅིག་ཡིན་པ་ཡིན་ན་རེད། ཡང་མེད་ན། འདི་སྒང་ནས་ཚོང་ཁང་ཅིག་བཙུགས་ཀྱི་ཡོད་ན་རེད། ཟ་ཁང་ཅིག་བཙུགས་ཀྱི་ཡོད་ན་རེད། ཡང་མེད་ན་མགྲོན་ཁང་ཅིག་བཙུགས་ཀྱི་ཡོད་ན་རེད། ཊུ་རི་སི་ཊི་སི་པོཊ་ཅིག་བཟོ་གི་ཡོད་ན་རེད། དེ་གང་ག་གི་དེ་ལ་དཔག་པའི་གི་ཁྲིམས་ཅིག་ཁོ་རང་ཚོ་གི་ཁ་ལ་དཔག་པའི་སོ་ལབ་པ་ནང་བཞིན་གྱི་ཁྲིམས་ཅིག་བོད་མིའི་སྒྲིག་འཛུགས་ལ་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱིས་ཕར་རྒྱ་གར་ལ་རྒྱག་དགོས་ཀྱི་ཡོད་ན་རེད། རྒྱ་གར་གྱིས་བོད་མིའི་སྒྲིག་འཛུགས་ལ་ཕི་རི་གནང་པ་ཡིན་ན་རེད། དེ་རྒྱ་གར་དང་བོད་མིའི་སྒྲིག་འཛུགས་ཀྱི་བར་ལ་རེད། ཡིན་ན་ཡང་དེའི་ནང་ལོགས་ལ་བསྡད་བཞག་མཁན་བོད་མི་མང་གི་ཆེ་ཆེ་དེ་ཅན་མ་རེད་ད། ཧ་གོ་གི་ཡོད་ན། དེ་བྱས་ནས་ཁ་སང་སྔོན་མ་དེ་ཁྱེད་རང་ཚོ་ཕ་གའི་བེ་ལ་ཀུ་པི་ལ་ཨ་ནི་དགོན་པ་གི་མདུན་ལ་ཧོ་ཊེལ་བཙུགས་འདུག་ལབ་དུས་སྒང་ལ་དེ་བཙུགས་ཆོག་གི་ཡོད་རེད་པས་ལབ་ནས་ངས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་འོ་དེ་རེད། ཕྱོགས་གཅིག་ནས་མི་འདི་སེ་ཊལ་མེན་ཊི་རེད། འདི་གཞིས་ཆགས་ས་རེད། ཕྱོགས་གཅིག་ནས་འདི་ནང་ལོགས་ལ་ཧོ་ཊེལ་བཙུགས་ཡོད་རེད། རི་སོར་བཙུགས་ཡོད་རེད། དེ་ཨ་ནི་དགོན་པ་གི་མདུན་ལ་ལབ་དུས་གང་ན་དེ་ཏག་ཏག་བསྡད་ཀྱི་ཨ་ཡོད་ན་ལབ་ནས་ལབ་དགོས་ཀྱི་རྒྱུ་མ་རྒྱུ་མཚན་ང་ལ་འོ་དེ། ད་བོད་པའི་གི་བསྡད་ས་རེད། བོད་པའི་གི་བསྡད་ས་ནང་ལོགས་ལ་ཡོང་འབབ་ཅིག་སྤུངས་དགོས་ཀྱི་འདུག་ལབ་པ་ཡིན་ན་དེ་གྲོས་དྲིས་ལན་བྱས་ནས་ཅེ་དེ་གཞིས་ཆགས་དེའི་ནང་ལོགས་ལ་བསྡད་མཁན་ཚང་མ་ཁ་རུབ་ནས་བསྡད་ནས་ཨ་ནི་ཚོགས་འདུ་ཚོགས་ནས་ཨ་ནི་དེ་སྒང་ལ་ག་རེ་བྱེད་ཆོག་གི་རེད་དང་ཆོག་གི་མ་རེད། ཨ་ནི་དེ་བྱས་པའི་བྱེད་ཆོག་གི་ཡོད་པ་ཡིན་ན་དེ་ལ་དཔག་པའི་ཁྲིམས་ག་འདྲ་འདྲ་བོ་ཅིག་བོད་མི་སྒྲིག་འཛུགས་ལ་རྒྱག་དགོས་རེད་ལབ་ནས་དེ་ཡིན་ག་རེད། དེ་ཞེ་པོ་ཅིག་ག་ལབ་དགོས་རེད། བོད་པ་བོད་མི་སྒྲིག་འཛུགས་ལ་ཨ་ནི་ཁེ་ཕན་སྟོན་པའི་གི་རྣམ་པ་ཅིག་ཨ་ནི་རང་ཁ་རང་གསོ་བྱེད་སའི་གི་ལམ་ཁ་ཅིག་འཁྱེར་ནས་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་རེ་ཡིན་པ་དེ་ཡིན་པ་རེད། ད་ལྟ་བར་དུ་སུ་གི་བདག་པོ་འཕྲད་མེད་ན་འཕྲད་མ་འཕྲད་པ་རེད་མ་གཏོགས་དངོས་གནས་བྱས་ན་འདི་བོད་མི་སྒྲིག་འཛུགས་ཀྱི་ཡིན་ཚར་བ་རྗེས་ལ་བོད་མི་སྒྲིག་འཛུགས་རང་ལ་སླེབས་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན་སྐད་ཆ་འོང་འདི་རེད། སོང་ཙང་འདི་ཨ་ནི་ཞེ་པོ་ཅིག་ངེད་ཀྱི་གནད་འགག་མཐོང་གི་འདུག་ཕྱོགས་གཅིག་ནས་ས་ཁང་སྒྲིག་གཞི་དེ་བརྟན་པོ་ཡོང་ཡ་དང་ཕྱོགས་གཉིས་ནས་ཨ་ནི་ཅིག་བོད་མི་མ་ཡིན་པ་གི་དེ་ནང་ལ་ཡ་ཉོ་ཚོང་མ་བྱེད་ཡ་འདི་བཀག་འགོག་བྱེད་ཡ་དང་ཕྱོགས་གསུམ་ནས་བོད་མི་སྒྲིག་འཛུགས་ལ་དངུལ་ཅིག་བབས་ཀྱི་རེད་ཟེར་ཏེ། ད་དེ་ནས་དོན་ཚན་བཞི་པ་འདི་ད་བོད་མི་སྒྲིག་འཛུགས་ཀྱི་དངུལ་འདི། གཞིས་ཆགས་ཁག་ལ་ཡང་མགྲོན་ཁང་དང་ཚོང་ཁང་བརྒྱབ་བྱས། འདིའི་གི་བརྒྱུད་ནས་ཨ་ནི་གཞིས་མི་ཚོའི་གི་ཚོང་བརྒྱབ་ས་གི་བསྟི་གནས་ཅིག་ཆགས་ཀྱི་རེད་ལ། ཕྱོགས་གཉིས་ནས་བོད་མི་སྒྲིག་འཛུགས་ལ་འདིའི་གི་ལོ་རེ་ཟླ་རེ་བྱས་ནས་ཨ་ནི་ཟླ་རེ་ལོ་རེ་བྱས་ནས་ཨ་ནི་ཅིག་ཁང་གླ་ཅིག་སླེབས་བསྡད་ཡོད་དུས། འདི་རང་བཞིན་མ་འོངས་པར་བོད་མི་སྒྲིག་འཛུགས་ལ་ཡང་ཨ་ནི་ཅིག་ཡོང་འབབ་ཆེན་པོ་ཅིག་ངས་བཟོ་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ནས་དོན་ཚན་ལྔ་པ་འདི། ད་ང་ཚོ་མ་དངུལ་ཞིག་ཡོད་རེད། ཀོར་པས་ཕན་ཌི། ད་ངོ་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་སྐབས་ལ་འདུག་སེ་གོ། ད་ངས་འདི་ཡིན་ངེས་ལ་ར། ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། ཁྱོད་ཀྱི་ད་ཅི་དོན་ཚན་བཞི་པ་གི་སྒང་ལ་འདྲ་བོ་ཡིན་པ་ཡིན་ན། ཁྱོད་ཀྱི་ཕྱོགས་གཅིག་ནས་ག་རེ་ལབ་ལབ་ན། ད་ལྡི་ལི་མ་ཇི་ནུ་ཀ་ཊི་ལ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཁང་པ་བཤུ་ཡ་ད་དེ་འདྲའི་སྒང་ལ་ཨ་ནི་སྒོར་མོ་5000་རེ་ལྔ་རེ་ལེན་གྱི་ཡོད་རེད། འདི་འདྲའི་5000་རེ་ལྔ་རེ་ལེན་གྱི་ཡོད་པ་ཡིན་ན། ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ཉུང་མཐའ་ལ་མི་100་རེ་100་རེ་གིས་འདི་འདྲས་བྱས་པ་ཡིན་ན། ཨ་ནི་ལོ་ལ་སྒོར་མོ་ས་ཡ་འདི་འདྲས་འདི་འདྲས་ཅིག་ཨ་ནི་འདི་ལ་ག་རེ་ཟ། བོད་མི་སྒྲིག་འཛུགས་སླེབས་ཀྱི་ཡོད་རེད་ལ་སོ། དེ་འདྲས་ཀྱི་ཡིན་ལ་ལ་མེད་ལ་ལ་ཡང་མ་འོངས་པར་འགྲོ་ནས་གྲོ་བཏགས་ས་གི་ལམ་ཁ་ཅིག་ང་ཚོ་མ་བཟོ་ན་ཡག་གི་རེད། དེ་ལས་མི་འདས་ང་ཚོ་དེ་འདྲས་ནང་ཁོག་ནང་ཁོག་ལ་ཤུ་རེ་བཙལ་ནས་སྒོར་མོ་5000་རེ་ལྔ་རེ་ཨ་ནི་ཁྱིམ་ཚང་རེ་རེ་ལ་གླེང་པ་ལས་མི་འདས། དེ་གཞིས་ཆགས་ཁག་ནང་ལོགས་ལ་བསྡད་ཀྱི་མེད་ལབ་པ་ཡིན་ན། ཁང་པ་དང་གཞིས་ཆགས་དང་མཉམ་དུ་ཕར་བོད་མི་སྒྲིག་འཛུགས་ལ་ཡར་ཕུལ། བོད་མི་སྒྲིག་འཛུགས་ཀྱིས་དེ་དང་དེ་འདྲ་བོ་གི་ལིས་བཟོས་ནས་གསར་པ་བང་སྒྲིག་འདེང་ངེས་སུ་དང་སུ་དང་དེ་ལ་སྤྲད་ན་དེ་ཡག་གི་རེད། མ་གཏོགས་ཨ་ནི་སྒོར་མོ་5000་ལྔ་ལ་ནི་དེ་འདྲའི་སྒང་ལ་བལྟ་ནས་ཨ་ནི་དེ་ཡང་གཅིག་ལ་དེ་གོང་གནས་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་5000་ལེན་མཁན་དེ་གི་ལ་གོང་གནས་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་ག་ས་རྩིས་ནང་ལོགས་ལ་མ་ཡིན་ན་ཡིན། ཨ་ནི་རྩིས་ནང་ལོགས་ལ་སྤུ་གུ་ཡིན་ན་ཡིན། དེ་འདྲའི་འདྲ་བོ་ཅིག་བཟོས་ནས་གང་ག་ལ་གོང་གནས་དང་ཐོབ་ཐང་དང་བཟོས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་གང་ག་སླེབས་ས་དེ་དེ་དང་དེ་འདྲ་བོ་ཅིག་ནས་སླེབས་ཀྱི་ཡོད་རེད། དེ་ཡིན་ཙང་རྩིས་ལེན་རྩིས་ལེན་འདྲ་བོ་ཅིག་ཡིན་ན་ཡང་ང་རང་ཚོ་གི་ཐད་ཀར་བོད་མི་སྒྲིག་འཛུགས་དང་མཉམ་དུ་འབྲེལ་བ་བཟོས་ནས་ག་རེ་ག་རེ་ཡིན་པ་དེ་ཡི་གེ་སྒང་ལ་བཞག་པ་ཡིན་ན་ཡག་པོ་འདུག་མ་གཏོགས། གཞིས་ཆགས་ཁག་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་རྙོག་དྲ་བཤད་བསྡད་མཁན་མང་པོ་ཅིག་ཨ་ནི་གཞིས་ཆགས་ཁག་ནས་དང་སླེབས་ཡོང་དུས་སྒང་ལ། ཨ་ནི་མིག་ཟུག་ས། ཁག་ཅིག་གིས་མིག་ཟུག་ས་དེ་གཞིས་ཆགས་ཁག་ལ་ཟུག་ཁག་ཅིག་ནས་རྙོག་དྲ་བཤད་མཁན་དེ་ཚོ་གཞིས་ཆགས་ཁག་ནས་རང་ཐོན། ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་སླེབས་ནས་ཨ་ནི་ཞི་བ་ཁག་སླེབས་སོང་ལ་ནས་རྫིག་པོ་སྤྲ་མོ་བཤད་བསྡད་མཁན་དེ་ཚོ་གཞིས་ཆགས་ཁག་གི་རང་ཡིན་དུས་སྒང་ལ། ཁྱེད་རང་ཚོ་ཧར་པོ་ཞེ་དྲག་འདུག་ཁྱེད་རང་ཚོ་གཞིས་ཆགས་ཁག་ལ་བསྡད་ཀྱི་ཡིན་ན་བསྡད། བསྡད་ཀྱི་མེད་ན་ས་ཞིང་གང་ག་ཕར་བོད་མི་སྒྲིག་འཛུགས་ལ་ཚུར་སློག་ཤོག་དང་མེད། དེ་གི་རྗེས་ལ་ཨ་ནི་དངོས་གནས་ད་ག་རང་ས་ཞིང་སྒང་ལ་ཨ་ནི་ཧབ་བཟོས་ནས་དངོས་གནས་མི་བསྡད་ས། བོད་པའི་གི་གཞིས་ཆགས་ཚགས་ཚུད་པོ་ཡག་པོ་ཅིག་བཟོ་མཁན་ལ་བསྡད་ཡ་ལ་འཚང་ཁ་ཤིག་ཤིག་ཡོད་ཡོད་ག་རེད། བང་སྒྲིག་བསྡད་ཡོད་རེད། དེ་ཁང་པ་གསར་པ་གསར་པ་རྒྱབ་མི་དགོས་བྱས་ད་ག་རང་ཁང་པ་རྙིང་པ་དེ་ཚོ་ལ་བཤུས་བཞག་པ་ཡིན་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་མང་པོ་ཅིག་ག་ལབ་དགོས་རེད། སྐྱོབ་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁག་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་ཁང་པ་བཟོ་དགོས་འདུག་ཁང་པ་བཟོ་དགོས་འདུག་ལབ་ནས་དཔལ་འབྱོར་སློང་ག་འགྲོ་དགོས་ཀྱི་མ་རེད། དེ་འདྲའི་སློང་ག་འགྲོ་མི་དགོས་དུས་སྒང་ལ་ད་ག་ནང་བཞིན་གྱི་ང་རང་ཚོ་རྩ་དོན་གྱི་སྒང་ལ་ཡིན་པ་ཡིན་ན་མཉམ་དང་མཉམ་དུ་ང་ཚོ་ཕར་བཤད་ཡ་ཡོད་རེད། ཁ་ཅིག་ནི་ཁོ་ཚོ་ལ་སློང་མ་རྒྱག་གི་ཡོད་རེད། ཁ་ཅིག་ནི་ཁོ་རང་ཚོ་ལ་ང་ཚོ་བོད་རྩ་དོན་སྒང་ལ་སྐད་ཆ་བཤད་ག་འགྲོ་བ་ཡིན་ན། མི་སྤུ་གུ་ཉག་ཆག་དེ་དག་ལ་ཉག་ཆག་གོ། ངས་ལབ་ཡིན་པ། སྔོན་མ་ང་ལ་དེ་ལ་ཁ་ས་ཨ་རི་ལ་སླེབས་ཚར་བའི་རྗེས་ལ་ང་ལ་མི་ག་ལབ་དགོས་རེད། གནད་འགག་ཆེན་པོ་དེ་ཚོ་གིས་ང་ལ་ལབ། ཆོས་སྐྱིད་ལགས་ཁྱེད་རང་དེ་བ་ལ་གཞས་བཏང་ན་ཡག་པོ་འདུག་ང་ཚོ་དེ་ལ་ག་ལབ་དགོས་རེད། ངོ་སྤྲོད་ཅིག་བྱས་བྱས་ཨ་ནི་ང་ཚོ་བོད་ཀྱི་གཞས་མ་ཆོས་སྐྱིད་རེད་ཟེར་བ། མོ་མོ་ཌརན་གཞས་བཏང་གི་རེད། འདི་གང་ག་འགོ་བཙུགས་ཡ་གི་སྔོན་ལ་ང་ཚོ་ བོད་ནང་ལོགས་ལ་རྒྱ་མི་གིས་ང་ཚོ་ལ་དཀའ་སྡུག་ག་འདྲ་ཅིག་སྤྲད་ཡོད་རེད། ཨ་ནི་འདི་གང་ག་བཤད་ཚར་ནས་ཨ་ནི་ཁྱེད་རང་གཞས་ཅིག་བཏང་ན་ལབ། ངས་ལབ་ཡིན། ང་དེ་འདྲ་གཞས་བཏང་ཐུབ་ས་མ་རེད་ལབ་ཡིན། ང་རྦད་ཁོ་རང་སྤོབས་པ་ཡོད་རྒྱུ་ཡིན་ལབ་ཡིན། རྒྱ་མི་གིས་ག་རེ་བྱས་པ་རེད་བྱས་པ་རེད། ད་རིང་གི་ཉིན་མོ་ལ་རྒྱ་མི་མདུན་ལ་ཁ་གཏད་བཅག་ག་ཡོང་གི་ཡིན་ལབ་ན་ང་ཁ་གཏད་བཅག་ཡ་ལ་རེ་ཌི་ཡོད་ལབ་ཡིན། ང་ཡིན་གཅིག་མིན་གཅིག་སྔོན་མ་གི་ང་ཚོ་བོད་པ་ལ་རྡུང་རྒྱུ་གཏུབ་རྒྱུ་དེ་ཚོ་གི་ཀར་ཌི་འཁྱེར་ནས་ང་ཝིག་ཊིམ་འཁྲབ་དགོས་མེད་ལབ་ཡིན། ང་ག་རེ་ཡིན་པ་ཡིན་པ་ཡིན་ལབ་ཡིན། ང་རང་གི་ངོས་ནས་ང་རང་ག་རེ་བྱེད་ཐུབ་ཡོད་འདི་སྒང་ནས་ངས་ཀྱི་འཐབ་རྩོད་བྱས་པ་ཡིན་ན་རེད། གཞས་བཏང་པ་ཡིན་ན་རེད། ཉམས་ཡིན་པ་ཡིན་ན་རེད། འདི་ངས་འཁྱེར་གྱི་རེད་མ་གཏོགས་ངས་སྔོན་མ་སྤོ་སྤོ་རྨོ་རྨོ་ལ་རྒྱ་མི་གིས་བསད་པ་རེད་ལབ་ནས་ལབ་ཚར་བའི་རྗེས་ལ་ང་ཁ་ནས་གཞས་སྐོར་ཐོན་ཐུབ་ས་མ་རེད་ལབ་ཡིན། སྐད་ཆ་འདི་རེད་ལབ་ཡིན། འོ་དེ་དང་གཅིག་པ་རེད། ཧ་གོ་གི་ཡོད་ན། བཙུགས་པ་རེད། དེ་དུས་སྐབས་ལ་ད་2011ལོ་ལ་ཡ། ཟམ་གདོང་རིན་པོ་ཆེ་དུས་ཡུན་སྐབས་ལ་ཡ་འདི། ས་ཡ་170ཟེར་གྱི་ཡོད་རེད། འདི་ནས། ད་དེ་ནས་བློ་བཟང་སེང་གེ་གི་ལོ་10རིང་ལ་ཡ། ཨ་ནི་འདི། ས་ཡ་130ཙམ་ཕར་ཕྱིན་ནས་ས་ཡ་300ཆགས་རེད་དེ། ད་དེ་ནས་འདས་པའི་ལོ་གསུམ་བཞི་ནང་ལ་ཡ་འདི་ད་ས་ཡ་20ཕར་ནས་ས་ཡ་320འདུག་ད་ལྟ། ས་ཡ་320་30ཡོད་རེད་ད་དེ་ད། འདི་མ་གཏོགས་ཡོད་མ་རེད་ད། ང་ཚོའི་ལོ་གཅིག་གི་སྔོན་རྩིས་ཀྱི་བརྒྱ་ཆ་10རེད་དེ། ལོ་གཅིག་སྔོན་རྩིས་དེ་ས་ཡ་3500་600བརྒྱད་ཤི་ཡོད་རེད། འདི་བརྒྱ་ཆ་10མ་གཏོགས་ང་ཚོ་ད་འདི་མ་འོངས་པ་ལ་ཡ་ཡར་སྤར་བྱས་ནས་དངུལ་ག་ཚོད་ཅིག་ཏུ་ཐབས་ཤེས་བྱས་བྱས་ནས་འདི། མི་མང་། ཡག་པོ་བྱས་ནས་སོ་སོར་དྲིས་ཨ། ང་ཚོ་བོད་ས་ཤོར་ནས་ཡོང་ཡ་དེ་ང་ཚོ་ལ་ཟ་ཡ་མ་རག་ང་ཚོ་ལ་པེ་ཤག་མེད་བྱས་ནས་སླེབས་རྒྱུ་མ་རེད་ད། ཧ་གོ་སོང་ཨ། ང་རང་ཚོ་གི་སྲོག་ལ་ཉེན་ཁ་འདུག་ལབ་ནས་སླེབས་པ་རེད། རེད་བ། ང་ཚོ་གསོན་དགོས་ཡོད་ལབ་ནས་སླེབས་པ་རེད། ད་པེ་ཤག་སྒང་ལ་པེ་ཤག་པེ་ཤག་རྐྱང་རྐྱང་བཤད་ནས་ས་ཡ་དང་ས་ཡ་ས་ཡ་དང་ས་ཡ་ལབ་ནས་ཨ་ནི་ཨ་འདྲས་ག་ལབ་དགོས་རེད། བིལ་ཌིང་གི་ཐོག་བརྩེགས་འདྲ་བོ་ཅིག་ཡིན་པ་ཡིན་ན་ཐོག་བརྩེགས་བརྒྱབ་ནས་ས་ཡ་དང་ས་ཡ་ལབ་ནས་ཐོག་བརྩེགས་བརྒྱབ་ནས་མཐའ་མ་མཐའ་ཤུལ་ལ་འགྲོ་དུས་སྒང་ལ་ཁབ་དང་སྐུད་པ་ཡན་ཆད་འཁྱེར་ཡ་མེད་ལབ་དགོས་རེད། དེ་ང་ཚོ་ས་ཡ་གི་ཀམ་པི་ཊི་ཤན་མ་རེད། ཟམ་གདོང་རིན་པོ་ཆེའི་སྐབས་ལ་130འདུག་བློ་བཟང་སེང་གེའི་སྐབས་ལ་300སླེབས་པ་རེད། ད་ལྟ་320སླེབས་པ་རེད། It's not about that. དེ་དུས་དང་མཉམ་དུ་ང་རང་ཚོ་གནས་ཐུབ་པ་ཙམ་གྱིས་ཞུ་བ་རེད། གནས་པ་འདི་ལ་ད་མཐོང་གི་འདུག་བ། ད་ལྟ་འདས་པའི་རིང་ལ་ང་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་འདི་ཚོ་ལ་ཡིན་པ་ཡིན་ན་རེད། དེ་དང་དེ་འདྲ་བོ་མི་དེ་ཚོ་ཡིན་པ་ན་ག་བ་ཡིན་ནའི་གོ་སྐབས་དང་ཐོབ་ཐང་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་དངོས་གནས་དྲང་པོ་ཡིན་ད། མི་དེ་གི་ལས་ཀ་ག་རེ་ལས་ཀྱི་ཡོད་རེད་དྲི་བ་བསྐུལ་ད། ལས་ཀ་ག་རེ་ལས་ནས་ཁོས་དཔལ་འབྱོར་བཟོ་གི་ཡོད། ཁོ་ལ་ཨིན་ཀམ་ག་རེ་ཡོད་ལབ་ནས་ཁོ་ལ་སྐད་ཆ་དྲིས་ད། དེ་འདྲའི་རྐྱང་རྐྱང་སྐད་ཆ་བཤད་ནས་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་བཟོས་ནས་འགྲོ་ནས། ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གོ་བ་ཨེ་འདྲ་ཅིག་སྤེལ་ནས་འགྲོ་བ་ཡིན་ན། དེ་ག་རེ་ལབ་ན་དེ་ཁོ་རང་ན་ཚ་ཅིག་རེད། དེ་ན་ཚ་དེ་འཕེལ་གྱི་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ། Free and funding ལབ་ཀྱི་འདུག་ཨ། དེ་ན་ཚ་དེ་འཕེལ་གྱི་ཡོད་རེད། དེ་འདྲའི་ན་ཚ་ང་ཚོ་ལ་དགོས་ཡ་ཡོད་མ་རེད། ང་རང་ཚོ་ཧ་གོ་དགོས་ཡ་དེ་ང་རང་ཚོ་གི་བོད་འཐབ་རྩོད་དང་ཡིན་ག་རེ་དེ་ཨ་ཅང་ཅང་རེད། ང་ཚོ་ལ་དྲན་གསོ་ཡ་བླང་དགོས་མ་རེད། ཡིན་ན་ཡང་སོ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 ་རྐང་པ་ལ་ཡར་ལངས་ནས་སོ་སོ་གི་ཁ་དེ་སོ་སོ་གི་གསོས། གྲོད་ཁོག་དེ་སོ་སོ་གི་བདག་པོ་རྒྱབ་བྱས་ནས་ཨ་ནི་འགྲོ་དགོས་ཡ་དང་། ཨ་ནི་ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་ངོ་བོ་དེ་འཛིན་དགོས་ཡ་དང་། བོད་ནང་ལ་ཡོད་པའི་བོད་མི་མང་གི་སྐུ་ཚབ་བྱས་ནས་ང་རང་ཚོ་གི་ད་ལྟ་བར་དུ་འདས་པའི་ལོ་འདི་ག་ནང་ལོགས་ལ་མི་རྒན་པ་མི་རབས་རྒན་པ་འདི་ག་གི་ཁྲག་དེ་ང་ཚོ་འཕྲོ་བརླག་བཏང་གི་མེད་དོ་ལབ་ནས་ང་ཚོ་གི་ངོ་འཛིན་ནས་ཁྲིད་ཡ་དེ་གལ་ཆེན་པོ་རེད། ད་དེ་འདྲའི་འདྲ་བོ་སྤུ་གུ་དེ་ཚོ་ལ་ཨ་ནི་བུ་ལོན་ལོན། Education loan སྤྲད་ནས་སློབ་གྲྭ་བཏང་བཏང་སྨན་ཞབས་བྱས་བྱས་ནས་ལགས་ལ་ཁོ་རང་རང་སྤུ་གུ་ཨ་མ་བཅས་ཆགས་མ་ཐུབ། སྤུ་གུ་གི་པ་ཕ་བཅས་ཆགས་མ་ཐུབ། གནོན་ཤུགས་མང་དྲགས་ནས་བུ་མོ་དེ་ཚོ་ལ་སྤུ་གུ་སྐྱེ་གི་ཡོད་མ་རེད་ད། ཧ་གོ་གི་ཡོད་ན། དེ་འདྲས་བྱས་པ་ཡིན་ན་དེ་སྤུ་གུ་དེ་སྐྱེ་གི་ཁོ་རང་མེད་པ་ཡིན་ན་ང་རང་ཚོ་གི་མ་འོངས་པ་གི་སོན་རྩ་གི་མི་རིགས་དེ་ག་འདྲས་བསླང་གི་ཡིན་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ལ་ཡིན་པ་ཡིན་ནའི་གནོན་ཤུགས་ཟེར་མཁན་དེ་དགོས་ཀྱི་ཡོད་མ་རེད། ཅཱ་འདི་སློབ་སྦྱོང་ཨེ་ཌུ་ཀེ་ཤན་བུ་ལོན་ནས་ཡིན་པ་ཡིན་ན་ཡིན། སྤྱི་ཚོགས་ནང་ལ་ཁ་དམག་རྒྱག་ནས་ཡིན་ན་ཡིན། མ་ཉེས་ཁ་གཡོག་བྱས་ནས་ཡིན་ན་ཡིན། གནོན་ཤུགས་ཟེར་མཁན་དེ་སུ་གང་ཅིག་ལ་དགོས་ཀྱི་ཡོད་མ་རེད་ད། ངས་བཤད་དགོས་དེ་དེ་ག་རང་ཡིན། ཨ་ནི་མང་རུ་བཏང་བྱས་ནས་འདིའི་གི་མ་འོངས་པར་ཨ་ནི་ཅིག་འདི་དང་འདི་འདྲ་བོ་གནོན་ཤུགས་ཀྱིས་བྱས་ནས་ཁ་ཤས་ཀྱི་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་དེ་ཕྱི་རྒྱལ་ལ་ཡོང་ཚར་ནས་སྲོག་ཆད་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཁ་ཤས་མི་འདི་ང་སློབ་གྲྭ་ལ་འགྲོ་སོང་བཏང་མཁན་ཡོད། གཅིག་གཅིག་གཅིག་གིས་ངའི་སློབ་གྲྭ་ཕིས་སྤྲད་ཀྱི་རེད། གཉིས་གཉིས་གཉིས་ཀྱིས་ངའི་ཟ་ཡག་གི་ཕིས་སྤྲད་ཀྱི་རེད། གཅིག་གཅིག་གཅིག་གིས་ངའི་ག་དུག་ལོག་གང་ག་གོ་ལི་པཱས་གང་ག་པར་སལ་བཏང་ཡོང་གི་རེད་ལབ་ནས། ཨ་ནི་ཁོ་རང་ཚོ་དེ་ཁ་གཡང་མིག་གཡང་བྱས་ནས་ཨ་ནི་ལམ་ཁ་བརླག་གི་ཡོད་རེད། ང་རང་ཚོ་སྤུ་གུ་དེ་ང་རང་ཚོ་གི་ལམ་ཁ་བརླག་བཅུག་གི་ཡོད་རེད། ད་ལྟ་བར་དུ་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡུ་ཊུབ་ཛ་ར་བ་ར་དེ་ཚོ་ལམ་ཁ་བརླག་གི་ཡོད་རེད་ལབ་ནས་ངས་བཤད་བསྡད་དགོས་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་ཡིན། གཞན་མ་གཏོགས་སོ་སོ་ལ་དེ་སའིཌ་ཨིན་ཀམ་ལབ་ནས། སྤྱི་ཚོགས་བརྡབ་གསིག་དཀྲུག་ཡག་བྱས། སྤྱི་ཚོགས་ནང་ལ་གོ་བ་གང་ག་གོ་རྟོགས་ལོག་པ་སྤེལ་བྱས་ནས་ཡུ་ཊུབ་ལ་སའིཌ་ཨིན་ཀམ་བཟོས་ནས་ ང་རང་ཚོ་གི་བོད་པའི་གི་འཐབ་རྩོད་འདི་ཚོང་རྒྱག་གི་མ་རེད་བ། གོ་བ་གོ་ཐབས་བྱེད་ཀྱི་རེད་བ། དངུལ་ཡིན་པ་ཡིན་ན་ད་ཅིག་དེ་ད་ལྟ་བར་དུ་ང་ཚོ་FD་རྒྱ་གར་དངུལ་ཁང་ནང་བཞག་ཞོར་འདི་ཡང་ང་ཚོ་བོད་པའི་ཚོང་པ་ཚོ་ལ་ཡང་མར་གཡར་ཐུབ་པ་ཡིན་ན་ཨ་ནི་སྐྱེད་ཀ་གི་ཆེ་བྱས། དཔེར་ན་ང་ཚོ་ད་ལྟ་དངུལ་ཁང་ནང་བཞག་པ་ཡིན་ན་བརྒྱ་ཆ་6-7་མ་ཡོད་མ་རེད། འདི་བོད་པའི་ཚོང་པ་ཚོ་ལ་མར་གཡར་བ་ཡིན་ན་བརྒྱ་ཆ་10-11་ལེན་པ་ཡིན་ན་ཨ་ནི་འདི་ག་བརྒྱ་ཆ་3-4་ཐོབ་པའི་རག་འགྲོ་བ་འདི་གི་བརྒྱུད་ནས་རེད། སྤྱིར་བཏང་འདི་ད་མ་དངུལ་འདི་ཆེ་རུ་བཏང་བ་ཡིན་ན་ཨ་ནི་འདི་མ་འོངས་པ་ལ་ཡང་ང་ཚོ་འདི་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཡང་ཨ་ནི་ཕན་ཐོགས་ཆེན་པོ་ཞིག་སྒྲུབ་ཀྱི་རེད་བསམ་གྱི་འདུག་བྱས་འདི་འདྲའི་ཐོག་ནས་ང་ཚོ་ཨ་ནི་བོད་མི་སྒྲིག་འཛུགས་འདི་སྲ་བརྟན་དང་རང་ཁ་རང་གསོ་བཟོ་ཡག་གི་ཐབས་ཤེས། ད་འདི་ངའི་དོན་ཚན་ལྔ་ཙམ་རེད། ད་འདི་ནང་བཞིན། ཨོ་ཁེ། ད་ངས་ལབ་ཡ་འདི་ག་རེ་ཡིན་ལབ་ཡོད་ན། ད་ཨ་ད་ཁོ་རང་གིས་ལབ་སོང་བ། བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་ཨ་ནི་FD་ནང་ལ་བཅུག་ནས་ཨ་ནི་ག་ཚད་བརྒྱ་ཆ་3-4-5་ག་ཚོད་ཡིན་ན་ཅིག་རག་གི་འདུག་དེ་མེད་ན་གཞན་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཡར་པ་ཡིན་ན་ཚོང་བརྒྱབ་ནས་དེ་ལས་ལྷག་ཙམ་རག་གི་རེད་ལབ་ཀྱི་འདུག་ད་ཡིན་གྱི་རེད། དེ་སྐད་ཆ་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཡིན་ནའི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་འདས་པའི་ལོ་འདིའི་ནང་ལོགས་ལ་ད་འཕྲིན་ལས་དཔལ་ལྡན་ལབ་མཁན་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་རྩ་ནས་ཁོ་རང་གི་ཐོབ་ཐང་ཡིན་ལབ་ནས་ཨ་ནི་བོད་མི་སྒྲིག་འཛུགས་རྩ་ནས་པེ་ཤག་གཡར་བ་རེད། གཡར་བ་དེའི་སྒང་ལ་ཨ་ནི་གཞུག་ལ་སྲོག་བཅད་ཀྱི་ཡིན་ལབ་ནས་སྐད་ཆ་ད་ག་རང་སླེབས་སོང་བ། ངས་ལབ་ཡ་དེ་ད་ག་རང་རེད། གནོན་ཤུགས་ལབ་ཡ་དེ། དེ་འདྲའི་གནོན་ཤུགས་ང་ཚོ་ལ་དགོས་ཡ་ཡོད་མ་རེད། སོ་སོ་ག་ཚོད་དཔག་ཚོད་ལ་བྱུང་གི་འདུག་དེ་བྱས་ན་འགྲིག་གི་ཡོད་རེད། རྡ་རམ་ས་ལ་གཡས་གཡོན་སྡེ་བ་ལ་ཁ་ཟས་ཅིག་བཟོས་ནས་བཙོང་ན་ཡང་འགྲིག་གི་ཡོད་རེད། ཤ་བག་ལེབ་ཅིག་བཙོང་ནས་འགྲོ་ན་ཡང་འགྲིག་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད་ཨ། དེ་གཡས་གཡོན་ལ་དཀྲོག་རིའི་ནང་ལོགས་ལ་སྔོན་མ་ནས་ང་རང་ཚོ་མི་རྒན་པས་ཀྱི་དེ་འདྲ་མང་པོ་བྱས་ཚར་རེད། དཀྲོག་རིའི་ནང་ལོགས་ལ་ཤ་བག་ལེབ་ཁྱེར་ནས་བཙོང་ནས་འགྲོ་བསྡད་ཀྱི་ཡོད་རེད། མོག་མོག་ཁྱེར་ནས་བཙོང་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་བྱས་ན་འགྲིག་གི་ཡོད་རེད། ཚོང་ཁང་མེད་ནས་ལམ་ཁ་ལ་ཡར་རྒྱུག་མར་རྒྱུག་བྱས་ནས་སྤུ་གུ་སློབ་གྲྭ་འགྲོ་ས་དེ་བ་དང་། མི་ཊུ་རི་སི་བབས་ས་དང་དེ་བ་ལ་ཨ་ནི་མི་ཐང་ཆད་ནས་ཟ་ཆོག་ཆོག་བཏུང་ཆོག་ཆོག་མེད་ས་གི་དེ་བ་ལ་བསྡད་ནས་དེ་འདྲ་ཅིག་ཚོང་རྒྱག་ནས་འགྲོ་ནས་འགྲིག་གི་ཡོད་རེད། མ་རྩ་ཆུང་ཆུང་དེ་འདྲ་ཅིག་ལ་ཡིན་ནས་དེ་འདྲ་བྱས་ནས་ལ་ཕིང་འདྲ་པོ་ཅིག་ནས་ཁ་ཤས་ལ་ཕིང་བཙོང་ནས་ཁང་པ་རྒྱག་ཡིན་ལབ་མཁན་དེ་འདྲ་ཡོད་རེད། ཕྱི་རྒྱལ་ཡོང་ཡིན་ལབ་མཁན་དེ་འདྲ་ཡོད་རེད། ཟ་ཁང་བཙུགས་ཡིན་ལབ་མཁན་དེ་འདྲ་ཡོད་རེད། དེ་འདྲ་བྱས་ནས་འགོ་བཙུགས་པ་ཡིན་ནས་འགྲིག་གི་ཡོད་རེད། ཡིན་ནས་རྐང་བཙུགས་ནས་ཨ་ནི་བད་ཀོ་ར། བོད་མི་སྒྲིག་འཛུགས་ཀྱི་པེ་ཤག་གཡར་གི་ཡོད་རེད་ད། ཨ་ནི་བོད་པ་ཡིན་ཚད་ལ་ཨ་ནི་ཐོབ་ཐང་རེད་ལབ་དུས་སྒང་ལ། ཐོབ་ཐང་ཡིན་ལབ་དུས་སྒང་ལ་ཨ་ནི་འདིའི་ནང་ལོགས་ལ་མི་ག་འདྲས་འདྲ་བོ་ཅིག་སླེབས་ཀྱི་ཡོད། མི་གི་ཁོག་པ་ནང་ལ་ནི་ཐར་གྱི་ཡོད་མ་རེད། མི་སུ་དང་སུ་སླེབས་པ་འདི་ཚོ་ལ་ཨ་ནི་པེ་ཤག་མ་གཡར་རང་གཡར་བྱེད་ཀྱི་ཡོད་རེད། ཨ་ནི་མ་གཡར་ན་ད་ང་ཚོ་ལ་གཡར་གི་མི་འདུག་ཨ་ནི་ང་ཚོ་ལ་ཐོབ་ཐང་རྒྱས་སོང་ལབ་ནས་ཡང་ཁ་དམག་རྒྱག་ནས་ཅིག་ཐོན་ཡོང་གི་རེད། སྤྱི་ཚོགས་དྲ་རྒྱ་སྒང་ལ། ད་གཡར་བ་ཡིན་ན་གཡར་བ་གི་ལྡོག་སྟེ་ང་ཚོ་མཐོང་སོང་བ། འཕྲིན་ལས་དཔལ་ལྡན་ག་ཚོད་ག་རེ་ལབ་སོང་། ཁོ་རང་ཤི་རྒྱག་གི་ཡིན། ངས་སྤུ་གུ་མི་གཅིག་ལ་གཡར་བ་ཡིན། ཁོ་དངོས་གནས་ཚོང་རྒྱག་ཡ་ཆེད་དུ་གཡར་མི་འདུག་བ། ཁོ་ཁོ་རང་ཚོང་རྒྱག་ཡ་གི་བརྒྱུད་ནས་ཚོང་རྒྱག་ཡ་གི་དོན་དག་ལ་གཡར་རོགས་བྱེད་ལབ་ནས་བོད་མི་སྒྲིག་འཛུགས་ས་ནས་པེ་ཤག་དེ་ལེན། ཁོ་གི་རོགས་པ་དེ་ལ་སྤྲད་འདུག་བ། རོགས་པ་དེ་གི་བུང་ཡིན་ཙང་ཨ་ནི་ཁོ་གི་ལབ་གི་འདུག་བ། ད་དེ་འདྲས་ཀྱི་སྐྱག་རྫུན་མ་བིན་འཁྲབ་མཁན་ང་ཚོ་སྤྱི་ཚོགས་ནང་ལ་ཡོད་དུས་སྒང་ལ་ང་ཚོས་ཟོན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་བྱས་ནས་ཁེ་རྒྱག་ཟེར་མཁན་དེ་ཁེ་རྒྱག་མི་ཁོ་འདྲ་བོ་གི་ཨ་ནི། བོད་མི་སྒྲིག་འཛུགས་རྩ་ནས་དཔལ་འབྱོར་གཡར་སོང་ན་ཁེ་རྒྱག་སྣ་ཁ་ཁ་ཤས་ཤིག་དགོས་ཀྱི་འདུག་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་འོ་འདི་རེད་པ། ད་དེའི་སྒང་ལ་ཡ་ཁོ་ལ་ཐ་མ་ཐ་ཤུ་ལ་དཔལ་འབྱོར་བསྡུ་རུབ་སྒང་ལ་ཨ་ནི་ཡང་ཌོ་ནེ་ཤན་ལ་ནི་སྤྱི་ཚོགས་སྡིངས་ཆ་སྒང་ལ་བབས་སོང་ཨ། ཡ་དེ་ག་ས་ཊི་བེ་ཊན་ཚེ་རིང་ལབ་མཁན་སྐྱེ་དམན་འདི་གི་བརྒྱུད་ནས་ཡང་བབས་སོང་ཨ། བབས་དུས་སྒང་ལ་ཐ་མ་ཐ་ཤུ་ལ་མོས་གི་རོགས་པ་བྱས་ཡིན་ལབ་ཀྱི་ཡོད་རེད། དེ་འདྲས་བྱས་ནས་ཕན་ཐོགས་ཀྱི་མི་འདུག་ལབ་ཀྱི་ལབ་ཀྱི་ལ་མོས་ཀྱག་ཀྱག་བྱས་ནས་དེ་འདྲས་བྱེད་ཀྱི་ཡོད་རེད། བྱས་པ་མ་ཟད། ཐ་མ་ཐ་ཤུ་ལ་མོ་རང་ཟར་ཀོ་དེ་མོ་རང་གི་ལེན་དགོས་ཁེལ་སོང་བ། འཕྲིན་ལས་དཔལ་ལྡན་མོ་ལ་ཟར་ཀོ་བླུགས་སོང་བ། ཨོ་དེ་ཚོ་གང་ག་སྡུག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་དང་འདི་འདྲ་བོ་ཅིག་ཆགས་ཡོང་དུས་ག་ལ་ང་ཚོ་དེ་ཚོ་གང་ག་ལ་ད་མེད་པ་བཟོ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཕྱོགས་གཅིག་ནས་50000་སློབ་དཔོན་སྤྲད་པ་ཡིན་པ་ཡིན་ནའི་50000་གཅིག་པོ་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་བུ་ལོན་སྤྲད་རྒྱུ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་བུ་ལོན་ག་ས་བུ་ལོན་ལ་ག་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཟེར་མཁན་དེ་དེ་དང་དེ་འདྲ་བོ་དེ་འདྲ་གི་རེ་རེ་གཉིས་གཉིས་ཀྱི་བརྒྱུད་ནས་ང་ཚོར་སླེབས་ཡོང་དུས་ག་ལ་ང་ཚོར་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ང་ཚོ་དེ་ཚོ་གང་ག་སེལ་མ་ཚུགས་ནས་བསྡད་འགྲོ་བསྡད་དགོས་ཀྱི་ཡོད་རེད། ཨ་ནི་ཐ་མ་ཐ་ཤུ་ལ་གཅིག་གི་ཁ་རེད་ན་རེད། གཅིག་གི་སྣ་རེད་ན་རེད། གཅིག་གི་ག་རེ་བྱས་པ་ཡིན་ན་ཡང་ལམ་སང་བོད་མི་སྒྲིག་འཛུགས་ཀྱི་མ་བྱུང་པ་འདྲ་བོ། ཨ་ནི་ལོ་60་འདས་པའི་ལོ་འདི་ནང་ལོགས་ལ་ང་ཚོ་རང་ཁ་རང་གསོ་བྱེད་ཐུབ་མི་འདུག་ལབ་ཡ་འདྲ་བོ་སྐད་ཆ་དེ་ཚོ་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། བཤད་པ་ལ་ཨ་ལས་དང་པོ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། སོ་སོ་ཁ་ནས་ག་རེ་བཤད་ཀྱི་ཡོད། སོ་སོ་གི་འདས་པའི་རིང་ལ་ག་རེ་བྱས་ཡོད། ད་ལྟ་བར་དུ་ཁྱེད་རང་འདྲ་བོ་ཡིན་པ་ཡིན་ན། བཀྲ་ཤིས་དབང་འདུས་ཁྱོད་རང་འདྲ་བོ་ཡིན་པ་ཡིན་ན། ན་ནིང་ཀུན་དགའ་འཕྲིན་ལས་ཀྱི་མི་འགའ་ཤས་ཅིག་ཁྲིད་ནས་ཁྱེད་རང་དེ། 2023་ལ་དེ་ཨ་རི་ནང་ལ་མི་35་བརྫངས་ནས་ཁྱེར་ཡོང་ཡིན་པ། ཁྱེད་རང་ཚོ་དང་RFA་དང་Voice America་དང་གང་ག་རྒྱུ་མ་སྦྱར་འདུག་ཨ། ཞེ་པོ་ཅིག་ལྟ་སྐོར་ལ་ཁྲིད་ཡིན་མདོག་མདོག་བྱས་ནས་ཁྱེད་ཚོ་པར་དེ་འདྲ་བརྒྱབ་ནས་ཁྱེད་རང་ཚོ་ཕྱི་མི་ལ་མགོ་སྐོར་བཏང་གི་ཡོད། ང་རང་ཚོ་གི་བོད་རྩ་དོན་དེ་ཐ་སི་བི་སི་ད་བཏང་རེད། ཨ་རི་ལ་མགོ་སྐོར་བཏང་གི་ཡོད་བསམ་གི་ཡོད་རེད། ཨ་རི་གད་མོ་ཤོར་གི་ཡོད་རེད་ད། དེ་བྱས་ནས་ཨ་རི་གི་ག་ལབ་དགོས་རེད། ཨ་རི་གི་བེད་ཁོ་ར་དཔེ་བོད་མི་སྒྲིག་འཛུགས་ཡིན་ན་རེད། བོད་པ་ཡིན་ན་རེད། དཔལ་འབྱོར་གི་རོགས་པ་དགོས་ཀྱི་འདུག་ལབ་དུས་སྒང་ལ་དཔལ་འབྱོར་རོགས་པ་ཆག་ཆག་ལ་ནི་པེ་ཤ་གཡུག་གི་ཡོད་རེད། ས་ཡ་དང་ས་ཡ། ག་རེ་ལབ་ན། རང་ཕི་རི་ཊི་བེད་ལབ་མ་ཡོང་ལབ་ནི་ཁ་བཀག་གི་ཡོད་རེད། པེ་ཤ་སྤྲད་ནི་ཧ་གོ་གི་ཡོད་ན། པེ་ཤ་ཆག་དང་ཆག་ག་ལབ་དགོས་རེད། What was that? པེ་ཤ་ལ་ག་ལབ་དགོས་རེད། ཟོན་ཅི་ཡང་མེད་པ་ལ་ཆག་དང་ཆག་ལ་ནི་པེ་ཤ་གཡུག་ནི་ང་རང་ཚོ་གི་ཁ་དེ་བཀག་གི་ཡོད་རེད། ང་རང་ཚོ་སྤུ་གུ་དེ་ཚོ་གི་ཁ་དེ་བཀག་གི་ཡོད་རེད། ཧ་གོ་གི་ཡོད་ན། བོད་རྒྱལ་ཁབ་རང་བཙན་ལབ་མ་ཡོང་ཨ་ལབ་ནི་ཁ་བཀག་གི་ཡོད་རེད། ཧ་གོ་བྱེད་དགོས་རེད། དེ་གང་ག་ཡིན་གྱི་ཡིན་གྱི་ལ་ང་རང་ཚོ་སོ་སོ་ཨ་རིའི་ནང་ལོགས་ལ་ཡོང་ནས་མདང་དགོང་ད་རིང་འདོད་པ་ལ་ཕྱི་མི་འགྲོ་ག་ལབ་ཀྱི་འདུག་ཨ། ང་བོད་པ་ཡིན་ཏེ་བོད་མཐོང་མ་མྱོང་ལབ་ཀྱི་འདུག་ཨ། ཨོ་དེ་འདྲའི་འདྲ་བོ་གི། ཨ་ནི་ག་རེ་ལབ་དགོས་ལབ་ན་མོ་ག་རེ་ཁ་ནས་ག་རེ་བཤད་དགོས་ལབ་ན། ང་ག་རེ་ཟ། རྒྱལ་ཁབ་ཨིན་ཊར་ནེ་ཤ་ནལ་མི་ཡིན་ད། ང་རང་དབང་ཡོད་རྒྱུ་གི་མི་རིགས་ཅིག་ཡིན་ད་ལབ་དགོས་རེད། ད་ང་ཚོ་བོད་པ་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་རང་དབང་ཡོད་པའི་གི་མི་རིགས་ཀྱི་སྒང་ནི་ང་ཚོ་གི་འགྲོ་བ་མི་གི་ཐོབ་ཐང་ཅིག་ང་ཚོ་རྩོད་ཐུབ་ཀྱི་རེད། འདི་རྩོད་ཐུབ་ཀྱི་རེད་མ་གཏོགས་དེ་བཞག་ནི་ང་ཚོ་གི་བོད་རང་བཙན་ལ་ནི་རྩོད་ཐུབ་ཀྱི་མ་རེད། ག་ལབ་ན། ཁྱེད་རང་ཚོ་སུ་དང་སུ་མཉམ་དུ་གྲོད་ཁོག་དང་རྒྱུ་མ་སྦྱར་ནས་འགྲོ་གི་ཡོད་པ། དེ་ཚོ་གིས་རང་ང་ཚོ་བོད་རང་བཙན་བཀག་གི་ཡོད་རེད། འོ་དེ་ང་ཚོ་ཧ་གོ་གི་མི་འདུག་ཨ། ཁྱེད་རང་ཚོ་གི་འགྲོ་བ་མི་གི་ཐོབ་ཐང་སྒང་ལ་བཤད་དུས་སྒང་ལ་ཁོང་ཚོ་ཁ་ཡ་བྱེད་ཀྱི་རེད། ཁྱེད་རང་ཚོ་གི་the moment ད་ག་རང་གི་མི་དེ་ཚོ་མཉམ་དུ་བསྡད་ནས་ཁྱེད་རང་ཚོ་གི་རང་བཙན་རྩོད་དང་ཁ་ཡ་ཁོ་ར་བྱེད་ཀྱི་མ་རེད། འོ་དེ་བྱས་ནས་ང་ཚོ་འཛམ་བུ་གླིང་ལ་རང་དབང་ཡོད་པའི་རྒྱལ་ཁབ་ཕྱིར་འཛམ་བུ་གླིང་གི་ཨ་ནི་མི་རིགས་ཅིག་ཡིན་ལ་ནི་ཨ་ནི་ཡུ་ནི་ཝར་སལ་ག་རེ་ཟ། སི་ཊི་ཛན་ཡིན་ལ་ནི་ཨ་ནི་ང་ཚོ་གི་འགྲོ་བ་མི་གི་ཐོབ་ཐང་ཅིག་རྩོད་པ་ཡིན་ན་ཁ་ཡ་བྱེད་ཀྱི་རེད་མ་གཏོགས་བོད་ཀྱི་འཐབ་རྩོད་ལ་ང་ཚོ་as a བོད་པ་བྱེད་ཐུབ་ཀྱི་མ་རེད། As a international citizen ང་ཚོ་བྱེད་ཐུབ་ཀྱི་རེད། ད་ག་རང་ངས་བཤད་ཀྱི་ཡོད་རེད། ང་ཚོ་ཨ་རི་དང་ཡུ་རོབ་ཁག་ལ་སླེབས་ཚར་བའི་རྗེས་ལ་ང་རང་ཚོ་དེ་ཚོགས་པ་ཁག་གཅིག་དང་གཉིས་ཀྱི་ནང་ལོགས་ལ་འཛུལ་ཞུགས་བྱས་ནས་བོད་ཀྱི་དོན་དག་ལ་འགྲོ་བ་མི་གི་ཐོབ་ཐང་རྩོད་ཐུབ་ཀྱི་རེད། འགྲོ་བ་མི་གི་ཐོབ་ཐང་ག་རེ་དང་ག་རེ་ཡིན་པ་ཡིན་ན་ང་ཚོ་རིག་གཞུང་བརླག་གི་འདུག་དང་རིག་གཞུང་བོད་པ་བསད་ཀྱི་འདུག་དང་མི་གཞན་པ་བསད་ཀྱི་འདུག་དང་དེ་སྒང་ལ་ང་ཚོ་བཤད་ཆོག་གི་རེད། བོད་ལ་རང་བཙན་ལ་ང་ཚོ་བཤད་ཐུབ་ཀྱི་མ་རེད། དེ་བྱས་ནས་ང་ཚོ་ལ་མགོ་སྐོར་མ་བཏང་ཨ་ལ། དེ་བྱས་ནས་དེ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཅིག་ཡིན་ན་རེད། ཕྱི་རྒྱལ་ཁབ་ཀྱི་མི་རིགས་དབྱིན་ཇི་མོ་གོ་དབྱིན་ཇི་གི་ཨ་ཕ་དང་ཨ་མ་མགོ་སེར་པོ་དང་མིག་སྔོན་པོ་དེ་ཚོ་ག་ཚོད་མོ་གོ་ག་ཚོད་ཁྲིད་ནས་ཡོང་ན་ཡང་། ང་ཚོ་རྒྱལ་ཁབ་ཀྱི་སྒང་ལ་བཤད་མ་ཐུབ་དུས་སྒང་ལ་ང་ཚོ་ལ་དུས་ཚོད་འཕྲོ་བརླག་མ་བཏང་། ཡིན་པ་དེ་ཡིན་པ་བཤད་ཤོག་ཧ་གོ་སོང་ཨ། དེ་བྱས་ནས་ང་ཕྱི་མི་རིགས་ལས་ལྷག་ག་ང་རང་ཚོ་གི་མི་རིགས་ལ་ཡིད་ཆེས་ཡོད། ང་རང་ཚོ་གི་མི་རྒན་པ་གི་ཉམས་མྱོང་ལ་ཡིད་ཆེས་ཡོད། དེ་བྱས་ནས་ང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད། ཨ་ནི་དབུ་མའི་ལམ་ལབ་ཡ་འདི་ད་ལྟ་ཁྱོད་རང་ཚོ་ཕྱི་རྒྱལ་ཁབ་ལ་ཡོང་ནས་ཁ་ལ་རང་བཙན་འཁྱེར་ནས་ཨ་ནི་འགྲོ་བ་མི་གི་ཐོབ་ཐང་རྩོད་བསྡད་ཀྱི་འདུག་ཨ། འདི་དངོས་གནས་བྱས་ན་དབུ་མའི་ལམ་གྱི་སྡིངས་ཆ་རེད། མ་གཏོགས་ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་ག་བ་ཅི་ལས་སླེབས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གོ་སྐབས་དང་སྐབས་རྩོད་པ་ཡིན་ཙང་དེ་ནས་འདི་མཆོམས་དེ་ནས་འདི་མཆོམས་བྱས་ནས་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ང་རང་ཚོ་གི་འོག་ལ་ཡོད་བཞག་མཁན་གྱི་བུ་ཕྲུག་དེ་ཚོ་དང་བོད་མི་མང་དང་མ་འོངས་པ་གི་སོན་རྩ་ལ་མགོ་སྐོར་བཏང་གི་ཡོད་རེད་ཟེར་ནས་ངས་ད་ག་རང་ལབ་ཡིན། ཐུགས་རྗེ་གནང་མི་མང་། That's it. ཨ་ནི་this is རང་ཁ་རང་གསོ། རང་གི་ཁ་རང་གིས་གསོས། རང་གི་གྲོད་ཁོག་རང་གིས་གསོས། ཨ་ནི་རང་གི་རྐང་པ་ལ་རང་སོ་སོ་ལངས་ལབ་ཡ་དེ་ད་ག་རང་རེད། ཐུགས་རྗེ་གནང་།